མིག་དཔེ་སོགས་ཞིག་ལ་འཁྱེར་བྱས། འོ་ཁོ་རང་རྣམ་པས་དེ་ནས་བླ་མ་ལ་བསྟེན་ནས་དངོས་གནས་དཔེ་སྐྱིད་པོ་སྐྱིད་ཤག་ཚེ་འདི་སྐྱིད་པ་ཕྱི་མ་སྐྱིད་པ་རང་སྐྱིད་པ་གཞན་སྐྱིད་པ། འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་ག་ལ་མིག་དཔེ་ཡག་པོ་ཞིག་བསྟན་ཐུབ་ཡ་དེ་འདྲས་ཀྱི་གནས་བབ་ཡག་པོ་ཞེ་པོ་ཅིག་སྒང་ལ་ཕེབས་ཤག་ད་ངས་ཀྱང་ད་ག་རང་བྱེད་ཀྱི་བསམ་ཚུལ་ཅིག་གི་ཐོག་ནས་ད་དེ་འདྲ་སྒུག་ཡོད་རེད་པ། ད་ང་ཚོ་ད་ལྟ་དེ་ཕྱོགས་གཅིག་ནས་སོ་སོ་དང་མི་ཚེ་རིང་པོ་སྐྱེལ་བ་ཡིན་ཟེར་ནས་ཟེར་གྱི་རེད། ཕྱོགས་གཅིག་ནས་མི་ཚེ་རིང་པོ་རིང་པོ་ཟེར་ནས་འདིར་ལོ་ཁ་ཤས་ཤིག་ལས་མ་གཏོགས་ག་གེ་སྐྱེལ་ཐུབ་ཀྱི་ཡོད་མ་རེད། རེད་དེ་དེའི་ནང་ལ་ཡང་གཡས་ལ་མ་འཆམ་པ་གཡོན་ལ་མ་འཆམ་པ་བྱས་ད་ང་ཚོས་རྙོག་དྲ་རེད་དེ་ག་ས་ག་ལ་ད་མང་པོ་ཞེ་པོ་ཅིག་བཟོས་ཤག་ལ་ད། ད་སོ་སོའི་ཕར་བལྟས་དུས་ད་ཕ་གིས་ནོར་ཉན་པ་ཅིག་བྱས་མ་ཡིན་འདིས་ནོར་ཉན་པ་ཅིག་དེ་བྱས་དུས་ད་ང་ཚོའི་མི་ཚེ་སྐྱེལ་ཡ་དེ་རང་གི་གཡས་གཡོན་དུ་ཡོད་དུས་ཉོ་གི་མི་དེ་ག་ལ་ཡང་སུན་པོ་སུན་ག་ལས་དེ་ལས་སོ་ཞིག་མ་གཏོགས་མ་འཆམ་པ་ཞིག་ག་ལས་དེ་ལས་སོ་ཞིག་མ་གཏོགས་ཅང་བསྟན་ཡ་མི་འདུག་བ། དེ་རེད། བྱས་ཙང་ང་ཚོ་ད་དེ་བསམ་གཏོང་ཤོག་ད་ང་ཚོ་དངོས་གནས་ཅིག་ཐར་པ་རང་ལ་རག་ལས་ཤེས་པར་གྱིས་ཤིག་དཔེར་ན་འདི་ཚིག་འདི་མར་སྐྱོར་ཡོང་དུས་ང་ཚོས་མར་དཔྲལ་ཀོ་ལ་མར་མཛུབ་གུ་བཙུགས་ཡིན་སུ་མཐོང་གི་མི་འདུག་པས། ངས་ནི་ཁྱོད་ལ་ཐར་པའི་ལམ་འདི་ཐར་པ་རང་ལ་རག་ལས་ཤེས་པར་གྱིས་ལབ་དུས་དུ། ངས་ཁྱེད་རང་འགྲེལ་བཤད་ཆ་ཚང་བརྒྱབ་ཚར་ཡིན། ཐོབ་དང་མ་ཐོབ་དེ་ཁྱེད་རང་རེད་ད་ཟེར་འདུག་སེ་མར་ལབ་ཡོང་དུས། སྟོན་པའི་ཕྱག་མཛུབ་རིང་པོ་དེ་སོ་སོའི་དཔྲལ་ཀོ་སྒང་ལ་མར་བཙུགས་ཡིན་དེ་འདྲའི་སྣང་བ་རེ་ཤར་གྱི་མི་འདུག་པས་དོ། དེ་སོང་ད་ང་ཚོས་གཟབ་གཟབ་གནང་རྒྱུ་ཡིན་ད། གང་ཐུབ་ཅི་ཐུབ་ཀྱིས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་སྔ་མོ་ཅིག་ད། བསྟན་པ་གསར་དར་དོ་དང་ང་ཚོ་ཁམས་ཡིན་ནའི་འདྲ་འདུག་ཨ་མདོ་ངོ་ཐོག་ཡིན་ནའི་འདྲ་འདུག་ག་པར་ཡིན་ནའི་དངོས་གནས་དཔེ་སངས་རྒྱས་ཀྱི་བསྟན་པ་ཉི་མ་ནང་བཞིན་བྱས་ནས་དར་བསྡད་པའི་ཁ་ཐུག་ནས་ཡང་ང་ཚོ་མི་སྒེར་པ་ཅིག་གིས་ག་རེ་བྱས་ནས་མ་བྱས་ནས་དེ་འདྲ་དེ་འདྲ་ཞིག་རེད། ད་ད་ལྟ་སངས་རྒྱས་ཀྱི་བསྟན་པ་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ནས་དུས་ཚོད་འདི་ལས་སྐྱོ་པོ་ད་ཧ་ལམ་ཆགས་རྒྱུ་མེད་དུ་ཉོག་སོ་ཞིག་དེ་འདྲ་ཞིག་གང་སླེབས་ཡོང་དུས། སོ་སོའི་ངོས་ནས་གནད་འགག་གཅིག་ལས་མེད་ནའི་ལས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ང་ཚོ་རབ་བྱུང་ཡིན་ནའི་འདྲ་འདུག་ཁྱིམ་པ་ཡིན་ནའི་འདྲ་འདུག་སྐྱ་སེར་ཅི་འདྲ་ཅིག་ཡིན་ན་ཡང་གང་ཐུབ་ཅི་ཐུབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་སློབ་ཡག་པོ་ད་ག་མི་ཞིག་གནང་དུས་ད་ང་ཚོས་འདི་བདག་པོ་རྒྱག་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་ང་ཚོས་འདི་ཕར་ཚུར་བསྡད་ཡོད་ཤག་དེ་ལས་གལ་ཆེ་ཨ་ཅེ་ད་གཏིང་ཟབ་ཅིག་ཚུར་བལྟས་ཡོད་དོན་ཏོག་ཙམ་བྱས་བྱས་མི་ཚེ་སྐྱེལ་བ་ཡིན་ན་ད་ག་རེ་ཡོང་གི་ཡོད་རེད་བྱས་ནས་ང་ཚོ་དྲི་བ་བསྐུར་ཆོག་གི་རེད་པ། ཁྱོད་ག་རེ་བསྟན་ཡ་ཡོད་ཟེར་གྱི་འདུག་ན་གང་གལ་ཆེ་མེད་པ། ད་ང་ཚོ་འོ་འདི་ལ་ཡང་ཧུར་ཐག་པ་དང་གནང་རྒྱུ་ཡིན་ད། མ་མཐའ་ད་ད་ཅིག་བྱུང་ན་ནི་ད་མི་ཚེ་འདི་ལ་ཡང་བྱང་ཆུབ་ཀྱི་སེམས་དེ་ཚོ་སྐྱེས། དངོས་གནས་དཔེ་བྱམས་སྙིང་བྱང་ཆུབ་ཀྱི་སེམས་སྐྱེས། རང་བདེ་བ་གཞན་བདེ་བ། ཨ་མ་ལ་ན་ཚ་བཏང་བ་མི་བསད་ཟེར་བ་མི་དགོས་གོམས་པའི་དཔེ་དངོས་གནས་དཔེ་གོ་ཆོད་ངེས་ཤེས་པ་ཅིག་བྱེད་ཐུབ་ཡ། དེ་ལྟར་མ་བྱུང་ན་ལམ་སྣེ་ཟིན་ཐུབ་པ་ཅིག་དངོས་གནས་དཔེ་ངེས་འབྱུང་གཙང་མ་ཅིག་རྒྱུད་ལ་སྐྱེ། ད་དེ་འདྲ་མ་བྱུང་ན་ངེས་འབྱུང་རེད་བྱང་ཆུབ་ཀྱི་སེམས་རེད་དེ་འདྲ་ལ་ཡང་བག་ཆགས་མཐུག་པོ་ཞིག་ཚེ་ད་རེས་དམིགས་བསལ་སྐྱེ་མ་ཐུབ་ན་སྐྱེ་བ་ཕྱི་མ་ལ་ཡང་ང་ཚོ་འདི་བོད་ལུང་པ་ལྟ་བུ་བོད་པའི་སྤྱི་ཚོགས་དེ་འདྲ་ཞིག་ནང་ཚུར་སྐྱེས་ནས་ཨ་ནི་མཚན་ལྡན་གྱི་བླ་མ་བསམ་གྱིས་མི་ཁྱབ་པ་ཞིག་དང་མཇལ་བྱས་དེ་ཡིན་ནས་མ་ད་བསྟན་པ་ཚང་གིས་ཀྱང་ད་དངོས་གནས་དཔེ་མ་འདྲ་ཞེ་པོ་ཤག་ད་ཁ་སང་ཁ་ཉིན་དེ་ལས་གསུངས་སོང་ང་། བྱས་ཙང་ད་ང་ཚོས་འདི་ཐར་པ་རང་ལ་རག་ལས་ཤེས་པར་གྱིས་སུ་ད་ཕྱིས་འབྱུང་ཡག་པོ་ཞིག་ཆགས་དང་མ་ཆགས་ས་དེ་ཚོ་གང་ག་ད་རང་ལ་རག་ལས་བསྡད་ཡོད་རེད་ཤེས་ནས་འོ་ད་དེ་རེད་བ། ངའི་ལས་འགན་གྲུབ་ཚར་སོང་ཤེས་ནས། རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ནས་ཞལ་བྲལ་ཁ་ལ་མ་ལ་ཡང་བླ་མ་མར་པས་གསུངས་སོང་ང་། ཁ་རྒན་ང་ཡི་བྱ་བ་ཆ་ཚང་རྫོགས་ཟིན་པ་ཡིན་ཤེས་ནས་ད་ངའི་ལས་འགན་ཆ་ཚང་གྲུབ་ཚར་རེད་ཤེས་ནས་དེ་རེད་བ། ཨ་ནི་ང་ཚོ་སྐྱབས་སུ་མཆི་དང་མཉམ་མེད་དྭགས་པོ་ལྷ་རྗེ། རྗེ་བཙུན་མི་ལའི་སྐུ་མདུན་ནས་ཅིག་ཞལ་བྲལ་ཁ་ལ་མ་ལ་དངོས་གནས་དཔེ་ཧང་སང་ལོ་རྒྱུས་བྱུང་བསྡད་ཡོད་རེད་བ། ནམ་རྒྱུན་དུས་རྒྱུན་དུ་ནས་རྗེ་བཙུན་མི་ལས་མཉམ་མེད་དྭགས་པོ་ལྷ་རྗེ་ལ་ཡང་མན་ངག་རྩ་ཆེན་པོ་ཞེ་པོ་ཅིག་གི་ཅིག་ཡོད། དེ་ཁྱོད་རང་འགྲོ་ཁ་ལ་མ་ལ་མ་གཏོགས་རྩ་བ་ཉིད་ནས་བསྟན་གྱི་མིན་གསུང་གི་ཡོད། ཞེ་པོ་ཅིག་གི་རྩ་ཆེན་པོ། ཧ་ལས་པའི་དངོས་གནས་དཔེ་མན་ངག་དེ་བསྟན་པ་ཡིན་ན། སྲོག་ཅིག་ད་དེ་འདྲའི་ཤོར་འགྲོ་ཡག་དེ་འདྲའི་གི་ཅིག་ཕངས་སེམས་ཡོད་དུ་འགྱུར་གི་གདམས་ངག་ཁྱད་པར་ཅན་ཞེ་པོ་ཅིག་ཡོད། དེ་ཁྱེད་རང་འགྲོ་ཁ་ལ་མ་ལ་མ་གཏོགས་རྩ་བ་ཉིད་ནས་བསྟན་གྱི་མི་འདུག་ཨང་ཞེས་ནས་ནམ་རྒྱུན་དུས་རྒྱུན་དུ་ཞེ་དྲག་གསུང་གི་ཡོད། ཞུ་བོ་དེ་མཉམ་མེད་དྭགས་པོ་ལྷ་རྗེ་རྗེ་བཙུན་མི་ལའི་སྐུ་མདུན་ནས་ཚུར་ཞལ་བྲལ་ཁ་ལ་མ་ལ་ཡང་ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་ད་ཆ་ཚང་ཞུས། ཨ་ནི་བླ་མ་ལ་ཡང་ཅིག་ཕ་གིའི་ཅིག་སྐུ་ངམ་བདེ་བའི་དེ་འདྲའི་འཚམས་འདྲི་དེ་གའི་ཆ་ཚང་ཞུས་ཚར་ནས་ད། བླ་མས་དུས་རྟག་པར་བཞིན་གསུངས་བསྡད་ཡག་གི་མན་ངག་ཁྱད་པར་ཅན་དེ་ང་འགྲོ་ཁ་ལ་མའི་ཁ་ཐུག་ལ་ཡང་བསྟན་གྱི་ཡིན་ཟེར་ཡག་དེ་ད་ཅིག་བསྟན་རོགས་གནང་ཞེས་འདི་ཞུ་དུས་འགྲིག་གི་མ་རེད་གསུངས་པ་རེད། ད་དེའི་ད་དུང་མཚན་གཞི་ལ་ལན་མི་འདུག་ངས་གཞུག་གུ་སྤྲད་ཆོག་ཞེས་འདི་འདྲ་གསུངས་གནང་བྱས། གཞུག་གུ་དེ་མཉམ་མེད་དྭགས་པོ་ལྷ་རྗེ་ད་ཅིག་མན་ངག་འདི་མ་རག་པའི་དེ་འདྲས་ཀྱི་ཅིག་ཐུགས་རུ་ཅིག་ཕྲན་བུ་ཕངས་པའི་སྟེང་ནས་རྗེ་བཙུན་མི་ལ་དང་ཕར་ཁ་བྲལ་བྱས་ཕར་ཕེབས་དུས་ཨ་ནི་བསྐྱར་ཡང་རྗེ་བཙུན་མི་ལས་ཚུར་སྐད་བཏང་གནང་བྱས། ད་དྭགས་པོ་ལྷ་རྗེ་དྭགས་པོ་ལྷ་འདིར་ཤོག་དེ་ཕྱིན་ཡང་བོད་ནང་ཚུར་སྐད་བཏང་ཨ་ནི་འདིར་ཤོག་དེ་ཕྱིན་འདི་གནང་བྱས། ཨ་ནི་ཁྱེད་རང་གི་སྒོ་ཟེར་མན་ངག་དེ་ངས་བསྟན་དགོས་ཞེས་འདི་གསུངས་དུས་ཨ་ནི་རྗེ་བཙུན་མི་ལས་ན་བཟའ་ཡང་འདིར་གནང་བྱས་རྗེ་བཙུན་མི་ལས་ཞལ་འབོག་བསྟན་གནང་བ། འོ་དེ་རྗེ་བཙུན་མི་ལས་ཞལ་འབོག་བསྟན་གནང་བྱས་འདི་ཞལ་འབོག་བསྟན་ཡོང་དུས་ད་དེ་ཅིག་ང་ཚོ་ག་ཚོད་རེད་ཅིག་ཀླད་ཤ་དང་རྐུབ་དང་དེ་གཡས་གཡོན་དེ་གའི་གང་ག་ད་དཔེ་དེ་ཤ་རོ་ཆགས་ནས་དཔེ་ཡ་དཔེ་རྒྱུན་ནས་འདབ་ཏོག་ནང་བཞིན་གྱི་དེ་འདྲ་གི་མཁྲེགས་པོ་དེ་འདྲ་ཆགས་དུ་རེད། ཨ་ནི་ག་རེ་ཟེར་དུས་ང་ཨ་མའི་ཁོག་པ་ནང་ནས་དང་པོ་མ་སྐྱེས་ཡོང་དུས་ནས་དེ་ནས་མེད་ད་ཨ། ངས་ཆོས་འདི་འོ་འདི་འདྲས་ཅིག་ཆགས་ཆགས་པའི་དུ་སྡུག་རུས་བརྒྱབ་པ་ཡིན་ད་ཨ། ད་ངས་འདི་གའི་སྡུག་རུས་བརྒྱབ་ཤོག་གི་ཆོས་འདི་གའི་ངས་འདི་འདྲས་ཅིག་ཕོངས་ཤིག་ད་དཔེ་ད་འདོད་འདོད། ཤ་རོ་ཆགས་དུ་འདི་ཅིག་ཀླད་ཤའི་འཁྲིས་དུ་ཆ་ཚང་ཁོ་ད་སྐུ་རིམ་སྒྲིག་བྱས་སྡུག་རུས་རྒྱབ་རྒྱབ་ཉན་གི་ཨ་ནི་དེ་འདྲས་ཀྱི་བཞུགས་གདན་འབོལ་པོ་ད་དེ་འདྲས་ཁ་གདན་ད་དེ་འདྲས་ད་ག་བ་ག་བ་བཞུགས་གདན་ཁུར་རྩ་བ་ཉིད་ནས་མེད་པ་རྡོ་ཁོ་རའི་སྒང་ལ་ཡང་སྡུག་རུས་བརྒྱབ་བྱས་དེ་འདྲས་གནང་བྱས། ཨ་ནི་ངས་འདུག་སེ་ད་དཀའ་བ་སྤྱད་ཅིག་སྒྲུབ་བཞིན་འགྱོ་གི་ཅིག་ཆོས་རྩ་ཆེན་པོ་ཞེ་པོ་འདི་ད་ཁྱེད་རང་ལ་བསྟན་ཞུ་ད་ཨ། ཁྱེད་རང་དཀའ་བ་འདི་སྤྱད་པ་ཅིག་ཆ་ཚང་པ་ཅིག་སྤྱད་མ་ཐུབ་ན་འདི་ཕྱེད་ཀ་ཙམ་ཅིག་སྤྱད་དགོས་བྱེད་ཀྱི་རེད་ད་ཨ་ཟེར། དེ་མ་བྱས་ན་ང་གཉིས་དམ་ཚིག་ཏག་ཏག་ལྡན་གྱི་མ་ད་ཟེར། དེ་བྱས་དུས་ད་མཉམ་མེད་དྭགས་པོ་ལྷ་རྗེ་སྔ་མོ་ནས་རྗེ་བཙུན་མི་ལའི་སྐུ་མདུན་ལ་སྐྱབས་སུ་མཆི་ད་མན་ངག་མང་པོ་གསན་ཞུ་ད་ད་ཚོ་བླ་སློབ་དེ་ཚོ་ད་ཞེ་པོ་ཅིག་རེད་པ་ཡ། སྐལ་ལྡན་ཐེག་པ་ཆེན་པོའི་རིགས་རྐྱང་རྐྱང་། དེ་ནས་མ་གསན་བསྡད་པའི་ཁ་ཐུག་ལ་ཡང་དངོས་གནས་མཉམ་མེད་དྭགས་པོ་ལྷ་རྗེ་ངང་གིས་ཞུས་ཞུ། མན་ངག་འདི་གའི་གང་ག་ལ་དཔེ་གཟེར་ཐེབས་པ་ནང་བཞིན་གྱི་དཔེ་ཤུགས་ཆེན་པོ་ཞིག་བྱུང་བྱས་དཔེ་ད་ཧ་ལམ་དཔེ་ཅིག་སེམས་ནང་ལ་ཅིག་ད་ངེས་ཤེས་ད་དེ་ཚོ་གང་ག་ད་རྒྱས་སྤྲོས་པ་ལྟ་བུའི་དཔེ་བཟོད་མ་ཐུབ་པ་ལྟ་བུ་དེ་འདྲས་འདྲས་འཁྲུངས་བྱས་ཡག་པོ་ཞིག་བྱུང་འདུག་བ། ད་ང་ཚོས་དཔེ་ཕོངས་ཤིག་ད་དཔེ་ཤ་རོ་ཆག་ཆག་གི་དེ་འདྲས་དཔེ་ཤུགས་ཆེན་པོ་འདྲས་བྱེད་མ་ཐུབ་ན་གང་ཐུབ་ཤུགས་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་རིང་འདུག་སྐྱེ་སང་ཉིན་འདུག་སྐྱེ་གནངས་འདུག་སྐྱེ་ཅེས་ཚོད་ཚོད་ཚོད་ལ་སྐྱེ་བཞག་པ་ཡིན་ན་སྤྱི་ཚོགས་ཀྱི་ཐོག་ནས་ཕར་བསམ་བློ་བཏང་མེད་ན་མི་སྒེར་གཅིག་གི་མི་ཚེ་རྫོགས་འགྲོ་ཉེན་སོ་ཤ་རེད། གལ་སྤྱི་ཡོངས་ལ་འབྲེལ་བ་ཞེ་པོ་མེད་དུ་འགྱོ་ས་ཞིག་རེད། ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་ནི་ཡིན་ན། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས། ལྷག་པར་དུ་དེ་ནང་ཀྱང་བོད་ཀྱི་ཆོས་ལུགས། བོད་ཀྱི་རིག་གཞུང་། དེ་རིམ་པས་རིམ་པས་མར་རྫོགས་འགྲོ་དེ་འདྲ་ཞིག་ང་གླེང་ཡོང་གི་འདུག་བ། དེ་བཞིན་དུ་ད་སོ་སོ་སྒེར་རང་ལ་མི་ཚེ་ལ་ཐུག་ཐུབ་ཉོ་ཕྱིན་ད་ང་ཚོས་དེ་ཙམ་ལ་སྒེར་ཡོད་མ་སྡུག་སྐད་རྒྱག་དགོས་ཟེར་གྱི་མི་འདུག་བ། ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཟེར་ཡ་ཅིག་ད། ཆོས་ཟེར་ཡ་ཅིག་ད། ང་ཚོ་བོད་པ་ལ་ངོམ་རྒྱུ་ཟེར་ནས་ད་གང་ལྟར་པིང་ལ་ངོམ་རྒྱུ་རྐུབ་ཟེར་ཡ་ནས་ཕྱིན་བོད་ལ་ངོམ་རྒྱུ་ཆོས་ཟེར་དུ་ལ། དེ་རིང་ཁ་སང་འཛམ་བུ་གླིང་སྤྱི་ཡོངས་ལས་བོད་པའི་ཆོས། ཤེས་ནུས་ཡོངས་རྫོགས་ལ་གང་ག་ལ་སྐད་གྲགས་ཡོད་དུ་ཡོད་རེད། ད་དེ་འདྲས་ཀྱི་རྩ་ཆེན་དེ་འདྲས་ཅིག་ཁོ་ཉི་མ་རེ་རེ་བྱས་ནས་ང་རང་ཚོས་འཐུས་ཤོར་བཏང་བྱས། ང་ཚོའི་མིག་གིས་མཐོང་ས་ཁོ་ར་ལ་ཡ་མཐོང་མཐོང་རིག་རིག་ལ་མར་ཉམས་འགྲོ་ཅིག་གང་སླེབས་ཡིན་ན། ཨ་ནི་ང་ཚོས་དངོས་གནས་བཏང་སྙོམས་བྱས་པ་དང་སངས་རྒྱས་ཀྱི་བསྟན་པ་ལ་ལག་རྗེས་མཛད་པ་རེད། བསམ་བློ་མ་བཏང་བ་རེད། ཐབས་སྡུག་བྱས་པ་རེད་ཁོ། ག་ཚད་ཐབས་སྐྱོ་ནས་བསམ་བློ་ཞིག་བཏང་དགོས་པ་ཟེར་དེ་གང་སླེབས་འགྲོ་གི་ཡོད་རེད་པ། དེ་སོང་ད་ང་ཚོས་སྤྱོད་འཇུག་དེ་ད་རེས་འདིའི་ལེའུ་ལྔ་པ་བར་དུ་ཁྲིད་པ་རེད། ཨ་ནི་ཡག་པོ་རྐྱང་པ་བྱས་ན་ང་རང་ཚོ་གང་ག་ལ་སྤྱོད་འཇུག་གི་དཔེ་ཆ་རེ་ནི་ཡོད་རེད། ཕར་སླེབས་ས་སོང་འདི་ནས་མར་ཟིན་དགོས་ཨེ་འདུག་ཡང་བསྐྱར་དུ་ཅིག་བསམ་བློ་བཏང་འདོད་དེ་འདྲ་བྱེད་དགོས། ད་དེའི་ནང་དོན་རིགས་ཀྱི་ཀླད་པའི་ནང་ལ་མར་སླེབས་ཐུབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ག་ད་ལྟ་རྩ་བའི་སྐོར་ཅིག་ལེའུ་སྐོར་ག་རེ་ཆགས་བསྡད་ཟེར་ན་ལས། དྲན་པ་དང་ཤེས་བཞིན་གྱི་ལེའུ་བྱས་ནས་དྲན་ཤེས་བསྐྱང་ཡག་དེ་དང་ཤེས་བཞིན་བསྐྱང་གཉིས་པོ་དེ་ཆགས་བསྡད་ཀྱི་རེད་པ། ད་འདི་འདྲའི་ཅིག་གི་ཐོག་ནས་ང་ཚོས་མི་ཚེ་སྐྱེལ་མཁན་ཡིན་ན། སྤྱིར་བཏང་ནས་ང་སངས་རྒྱས་ཀྱི་བསྟན་པ་ལ་ཡང་བསམ་བློ་བཏང་གི་ཡིན། ངས་ཆོས་ལ་བསམ་བློ་བཏང་གི་ཡིན་ཟེར་ལབ་ཡོད་དོ། དེ་ང་ཚོ་ཞེན་ཁོག་གི་སྐད་ཆ་རྩ་བ་ཉིད་ནས་མ་རེད། དངོས་གནས་ངོ་མ་ངོ་ཐག་གི་འཛམ་བུ་གླིང་གི་མི་སྤྱི་ཡོངས་སུ་ལ་རྒྱ་བལ་རིས་སུ་མ་ཆད་པ་གང་ག་ལ་བསམ་བློ་བཏང་ཤེས་པའི་སྐད་ཆ་ཆགས་བསྡད་ཀྱི་ཡོད་རེད་པ། དེ་ང་ཚོ་བོད་པ་གཅིག་པོ་གཅིག་བསམ་བློ་མ་ང་ཚོ་མི་གཅིག་གཅིག་པོ་གཅིག་གི་གྲོགས་ཐུག་ཐུབ་རྒྱུ་སྐད་ཆ་ཡིན་མ་རེད། དེ་བཞིན་དུ་ད་གཞུག་གུ་ཏུ་ང་ཚོ་ག་ལ་གང་ཚང་ག་གཅིག་པའི་གལ་སྲིད་ག་ཡིན་ཟེར་ནས་བྱས་ནས་ཕྱག་འཚལ་བའི་ནང་ལ་འཚལ་མ་ཐུབ་མཁན། སྐོར་ར་གླིང་སྐོར་དུ་བ་ཕྱིན་པའི་ནང་ལ་འགྲོ་མ་ཐུབ་མཁན་དེ་འདྲས་ཀྱི་གཅིག་ད་རྒད་པོ་དེ་རྒད་མོ་ཟེར་གཅིག་དེ་འདྲས་ཀྱི་རྒས་ཤིང་འཁོགས་པ་ཟེར་ཞིག་ན་ལེན་འདོད་དོ། ཨ་ནི་སོ་སོའི་བསམ་བློའི་ནང་ནས་སོ་སོ་ལ་དྲོ་སྐྱིད་སྟེར་ཡག་ཤོར་བ། གང་ཐུབ་ཅི་ཐུབ་བྱས་ཤིག་འགྱོད་པ་མེད་ཨ་བསམ་སོ་ཞིག་ཧུར་ཐག་པ་ཐག་བྱས་ཤིག་འཇོན་ནའི་འདྲ་མ་འཇོན་ནའི་འདྲ་བསམ་བློའི་ནང་ནས་དེ་འདྲས་ཞིག་འཁྱེར་བྱས་དེ་ཡོང་ཡག་གི་ཐབས་ཤེས་ལ་ཧུར་ཐག་པ་ཐག་བྱས་ཤིག་བསམ་བློའི་ནང་ནས་ཆོས་ཅིག་བྱེད་ཨང་ཉམས་ལེན་ཤ་མ་ཅིག་བྱེད་ཨང་བསམ། གཏིང་བཙུགས་པ་ཅིག་ཁྱད་གསོད་ཡས་སེམས་དེ་ལྟ་བུ་རི་རབ་ཏུ་རབ་ཏུ་མི་གཡོ་གཟུང་བར་བྱ་ཟེར་གསུངས་པ། དེ་འདྲས་ཀྱི་སེམས་རི་རབ་ནང་བཞིན་གྱི་བརྟན་པོ་ཅིག་བཙུགས་ཤིག་འགྱོད་པ་མེད་ཨང་བསམ་བསམ་ཅིག་ང་ཚོ་སེམས་ཀྱི་གཏིང་ནས་ཐང་ཆད་ནས་ཡོང་ཆོག་གི་རེད་པ། ད་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་ཅིག་གི་སྒོ་སང་ལ་ཟ་ཆས་ཕྱིན་པ་ཡིན་ན་སྐྱེ་བ་ཕྱི་མ་ཨོ་ཙམ་ཅིག་སྐྱེ་གི་ད། ད་ལྟ་འདུག་སོ་སོའི་ཚོད་ལ་བསྡད། དེ་རིང་ཉི་མ་འདུག་སྐྱེ་སང་ཉིན་ཉི་མ་འདུག་སྐྱེ་ཞིག་འདུག་བསྡད་ཡིན་ན། ནམ་ཞིག་ང་ཚོ་སྒོ་ས་ལ་ཟ་སྤྲད་པ་ཁ་ཐུག་ཏུ་སླེབས་དུས་དུ་འགྱོད་པ་སྐྱེ་གི་གཏན་འཁེལ་རེད། སོ་སོའི་བྲང་ཁོག་ལ་སོ་སོས་སྦར་རེས་རྒྱབ་བྱས། དེ་འདྲའི་ཅིག་གི་ཐོག་ནས་འུ་ཐུག་ཅིག་འགྲོ་རྒྱུ་བྱས་ཤིང་། ཨ་ནི་སེམས་དེ་མང་ཅིག་ལྷོད་ལྷོད་ཅིག་བླ་མ་སྒོམ་ཡག་དང་ཆོས་ཀྱི་བསམ་བློ་བཏང་ཅིག་མ་ཕྱིན་པ་བྱས། ཞེད་སྣང་དངངས་སྐྲག་སོགས་དང་སེམས་ཁྲལ་སོགས་དེ་འདྲའི་ཅིག་ལ་ཕྱིན་པ་ཡིན་ན། སྐྱེ་བ་ཕྱི་མ་མདུན་ལམ་ག་འདྲ་ཡོད་རེད་ཟེར་ན་ད་ཅི་ད་ཐག་ཆད་ཚར་རེད། མོ་རྒྱག་དགོས་མ་ལྷ་ཞུ་དགོས་མ་ཀླུ་ཞུ་ཁོ་སྡུག་ཅག་ཅིག་ལ་སྐྱེ་རྒྱུ་ཡིན་པ་གཏན་འཁེལ་རེད་ད། ག་ཚོད་མང་དུ་དུས་སེམས་སྐྱག་ཅིག་ཕྱིན་སོང་ང་ལྷོད་ལྷོད་ཅིག་ཅེས་འགྲོ་ཐུབ་མ་སོང་ང་། འོ་ད་སྐྱེ་རྟགས་ལ་ཡ་འཛམ་བུ་གླིང་ལ་སྐུ་གཤེགས་མ་རེད་ཟེར་ན་ལས་ཕན་ཐོགས་དེ་ཤོར་མ་རེད། དོ་བདག་འགྲོ་ཉེན་ནི་ཕྱིན་ཚར་རེད། འོ་དེ་རེད་ད། ད་དུས་ཚོད་ད་ང་ཚོ་འདི་ཧུར་ཐག་པ་དང་གནང་རྒྱུ་ཡིན་དོ། བཟང་སོ་སི་ཞེས། ད་སྤྱོད་འཇུག་གི་ཁྲིད་ད་འདི་འདི་ཏོག་ཙམ་ཤོད་ད་འདི་ཞུ་བསམ་ས། སྤྱིར་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་འདི། དམ་པའི་ཆོས་ཉན་གྱི་ཡིན་བསམ་ས་དེ་ནང་ནས་ཀྱང་ད་སྤྱོད་འཇུག་ཆེན་མོའི་ཁྲིད་ཞུ་གི་ཡིན་བསམ་དེ་འདྲས་ཀྱི་ཅིག་ཀུན་སློང་ཅིག་གསལ་བཏབ་པའི་ངང་ནས་འདི་གསན་ཤོག་ཨ། ཁ་སང་དེ་ང་ཚོ་ཅིག་མི་ལ་བརྡ་བྱེད་སྟངས་ལ་སོགས་པ་དང་དེ་ཚོ་གང་ག་ཞེ་པོ་ཅིག་བསླབ་གནང་སོང་ང་ད་སྤྱོད་འཇུག་ཆེན་མོས། ཧ་ལས་པའི་ཤུགས་ཆེན་པོ་ཞིག་མ་ལབ། ད་འདིའི་གཞུག་དེ་ག་རེ་ཟེར་གྱི་འདུག་ན་འདྲ་ད། ང་ཚོ་དགོང་དག་མར་ཉལ་འགྲོ་བའི་ཁ་ཐུག་དེ་ག་འདྲས་སེ་ཉལ་དགོས་རེད་ཟེར་གྱི་འདུག་ན། མགོན་པོ་མྱ་ངན་འདས་སེམས་ལྟར། འདོད་པའི་ཕྱོགས་སུ་ཉལ་བར་བྱ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར་གསུངས་པ། ད་ང་ཚོ་མར་ཉལ་བསྡད་པའི་ཁ་ཐུག་ལ་ཡང་འདིའི་གློ་གཡས་པ་དེ་མར་ཕབ་བྱས་ཉལ་དགོས་རེད་གསུངས་པ་རེད། གཞོགས་གཡས་པ་དེ་མར་གདན་ངོས་དེ་མར་བཞག་གཡོན་མ་དེ་ཡར་ལྟག་ལ་ཡར་སྣ་ངོས་དེ་ཟུག་རེད་ད་ཐོག་ངོས་དེ་ཡར་བཞག་བྱས། གློ་གཡས་པ་མར་ཕབ་བྱས་འདུག་སེ་ཉོལ། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་པའི་ཁ་ཐུག་གི་དེ་འདྲས་ཀྱི་གཅིག་ད། སྐུའི་གཅིག་མར་གཟིམ་སྟངས་དང་བཞུགས་སྟངས་མར་གཟིམ་དུས་དེ་འདྲས་ཀྱི་བཟོ་ལྟ་གཅིག་ཡོད་རེད་པ། འོ་དེའི་བཟོ་ལྟ་སོར་བྱས་བྱས་མར་ཉོལ་ཤོག་གསུངས་པ་རེད། འདིའི་ལག་པ་འདི་འགྲམ་པ་འདི་འོ་དེ་བྱ། ཡིན་གཅིག་མིན་གཅིག་འདི་སྣ་ཁུང་འདི་གི་གང་ག་བཀབ་དབུ་གང་ག་བཀབ་དེ་འདྲས་དེ་འདྲས་ཟེར་གི་མ་རེད། དེ་འདྲས་བཀབ་ཡག་གི་དུས་ཚོད་ལ་ད་ལྟ་སླེབས་ཡོད་མ་རེད། འོ་ཙོ་དེ་གས་བཀབ་གི་མ། ལག་པ་འདི་འགྲམ་པ་འདི་འོ་དེ་བྱ་འདི་དེ་སྤྱན་ཁུང་འདི་ག་འདྲས་བཞག་མར་གཟུགས་པོ་མར་བསྲང་ལོག་བྱས་ཉལ་སྡོད་དགོས་པ་འདི་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་གསུངས་པ་ད། དེ་འདྲས་ཅིག་བྱས་པ་ཡིན་ན་ག་རེ་ཟེར་ལབ་ཡིན་ན། འདི་གཅིག་གཟུགས་པོ་སྒང་ལ་རྩ་རླུང་གི་འགྲོ་སྟངས་དང་དེ་འདྲས་ཀྱི་ཐོག་ནས་སང་ཉིན་སྔ་པོ་ནས་ཡང་གཉིད་སད་ཐུབ་ཡག་དང་། གཅིག་སྙིང་གི་ན་ཚའི་སོགས་དང་ཁྲག་ཤེད་ཀྱི་སོགས་དང་དེ་འདྲས་ཀྱི་ཐོག་ལ་ཡང་ཡང་ཁོ་སྔོན་འགོག་སོགས་ཤུགས་ཆེན་པོ་ཞིག་ཐུབ་ཀྱི་ཡོད་གསུངས་པ་རེད། དེ་ཁྱད་ཆོས་ཞེ་པོ་ཅིག་རེད། ད་མར་ཉལ་དུས་དུས་གཞོགས་གཡོན་མ་མར་ཕབ་སྡོད་ཡག་སོགས་དེ་དཔེར་ན་འདུག་སེ་ཉལ་སྡོད་ཡག་གསུངས་རེད་ད། ཨ་ནི་ད་ག་ནང་བཞིན་ཁ་སྦུབ་ལོག་བྱས་ཉལ་སྡོད་ཡག་གསུངས་རེད་ད། ལྟག་འགྱེལ་ལོག་བྱས་ཉལ་སྡོད་ཡག་སོགས་དང་དེ་འདྲས་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི་ཡང་གཅིག་གཟུགས་པོ་ལ་ཡང་ན་ཚ་འདྲ་མི་འདྲ་སྐྱེས་ཡོད། ཨ་ནི་སྔར་བལྟས་ཚར་འཇོག་གི་དཔེ་ཆ་དེ་འདྲ་ཡིན་ནའི་འདྲ་དེ་འདྲའི་བར་དུ་བརྗེད་འགྲོ་ཡག་ད། དྲན་ཤེས་བརྟན་པོ་མ་ཆགས་ཡག་ད། ཨ་ནི་གཉིད་དེ་དཔེ་ཤུགས་ཆེན་པོ་ཞིག་ཤོར་འགྲོ། གཉིད་མཐུག་པོ་ཤོར་འགྲོ། དེ་འདྲའི་གི་ད་ཉེན་ཁ་ཞེ་པོ་ཅིག་ཡོད་གསུངས་པ་ད། དེ་སོང་ཡིན་གཅིག་མིན་གཅིག་གི་གཞོགས་འདི་ངོས་དེ་མར་ཕབ་བྱས། གློ་གཡས་པ་དེ་མར་ཕབ་བྱས་འདུག་སེ་ཉལ་དགོས་རེད་གསུངས་པ། ད་དེ་རིང་ཁ་སང་འདི། ང་རང་ཚོ་དཔེ་ཆའི་ནང་ནས་འགྲེལ་བཤད་རྒྱབ་སྡོད་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་པོའི་གནས་སྟངས་རེད། སེམས་ཀྱི་གནས་སྟངས་རེད། དེ་འདྲའི་མང་པོ་ཞིག་གི་ཐོག་ནས་འགྲེལ་བཤད་བརྒྱབ་ནས་ཁོ་ལ་རྒྱུ་མཚན་འདི་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད་པ། ཨ་ནི་དེ་རིང་ཁ་སང་ཚན་རིག་པས་བརྟག་དཔྱད་བྱས་ནས་ཕྲན་བུ་ཅིག་གནས་ཚུལ་ཁ་ཤས་རག་གོ་བྱས། ཨ་ནི་འདི་འདྲས་བྱས་ནས་ཉལ་ཐུབ་པ་ཡིན་ན་ནི་ཁྲག་ཤེད་དེ་ལ་ཁྱད་པར་ཞིག་འདུག་ཟེར་གྱི་ཡོད། ད་ག་ནང་བཞིན་སྙིང་དེ་ལ་ད་ཁྱད་པར་ཞེ་པོ་ཞིག་འདུག་སྙིང་དེ་ལ་དཔེ་མི་སྲིད་ཀྱི་ཁྱད་པར་ཤུགས་ཆེན་པོ་ཡོང་གི་རེད། ག་རེ་ཟེར་ན་གཞོགས་གཡས་པ་མར་ཕབ་བྱས་ཉལ་བསྡད་པ་ན་ཕོ་བ་དང་མཆིན་པ་དང་གློ་བ་ཟེར་དེ་གའི་འོག་དེ་ཁྱེར། སྙིང་དེ་དེའི་སྒང་དེ་ཁྱེར་གྱི་ཡོད་རེད། དེ་བྱེད་དུས་སྙིང་དེ་སྒང་དེ་ཏག་ཏག་དེ་བསྡད་ཡོད་དུས་སྙིང་དེ་ལ་ཡ་ད་ང་ཚོ་ག་སོ་ནས་གནོན་ཤུགས་སོ་ཞེ་ན་མ་སྤྲད་པ་བྱས་བྱས་ཁོ་ར་ཁྲག་རྒྱུག་ཡག་དེ་དེ་ཡང་ཏག་ཏག་བསྡད་ཐུབ་ཀྱི་ཡོད་རེད། ད་གཡོན་ངོས་ལ་ཕར་འདུག་སེ་ལབ་ཀྱི་དེ་སྙིང་དེ་འོག་དེ་ཁྱེར། དེའི་སྐབས་དེ་ཕོ་བ་དང་མཆིན་པ་ཟེར་ཡ་དེ་དེ་ག་གང་གལ་ཆེ། སྤུ་དེ་མར་མནན་བྱས་སྡོད་ཡ། ཨ་ནི་སང་ཉིན་ཡར་ལངས་ཡོང་དུས་ད་སྐབས་རེ་སྐབས་རེ་ང་ཚོ་དེ་འདྲ་ཡོང་གི་འདུག་ཨ་ཡ། ཞོགས་པ་ཡར་ལངས་ཡོང་དུས་ནས་སུ་གཅིག་གིས་ཁོང་ཁྲོ་ལངས་མཁན་ཡོད་མ་རེད། སེམས་དཔེ་ཟང་ཟིང་རེ་ཞེ་པོ་ཅིག་འཁྲུག་བསྡད་ལེ་སོ་རེད། ཨ་ནི་མཇིང་པ་དོན་དུ་ན་བསྡད་པའི་སོ་རེད། སྟོད་ཁའི་དོན་དུ་ན་བསྡད་པའི་སོ་འདུག་བྱས་བྱས། ཨ་ནི་ཅིག་ཁྲག་རླུང་མཐུག་པོ་ཆགས་འགྲོ་ཡ། དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་སོང་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྲིམས་ལུགས་ཀྱི་ཐོག་ནས་མར་བཤད་ཞིག་འདུལ་བ་དང་དེ་འདྲའི་གི་ཐོག་ནས་མར་བཤད་ཞིག་དེ་འདྲས་མ་བརྩིས་ནས་ཨ་ནི་སྙིང་རླུང་ན་འདོད་ལངས་འདོད་ཀྱི་སུ་གང་ཡོད་མ་རེད་པ། སྲོག་རླུང་ན་འདོད་ལངས་འདོད་ཀྱི་སུ་གང་ཡོད་མ་རེད་པ། དེ་སང་ད། དུས་སུ་མ་ཉལ་བཤད་ན་ཏོག་ཙམ་ཁྲིམས་ལུགས་ཡག་ག་ཡོད་པའི་སོ་ཞིག་འོ་ད་ཉལ་སྟངས་ལ་ཐུགས་སུ་ཉིད་གསུངས་པར་གདའ། མགོན་པོ་མྱ་ངན་འདས་གཟིམ་ལྟར་བྱས། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་གྲུབ་པའི་ཁ་ཐུག་ལ་ཡང་མར་གཟིམ་སྟངས་གཅིག་གནང་སོང་ང་། གློ་གཡས་པ་མར་ཕབ་བྱས་གཞོགས་གཡས་པ་དེ་མར་ཕབ་བྱས་གཟིམ་སྟངས་གཅིག་འོ་དེ་ནང་བཞིན་བྱས་ནས་མར་ཉོལ་ཤོག་གསུངས་པ་རེད། མགོན་པོ་མྱ་ངན་འདས་གཟིམ་དང་འདོད་པའི་ཕྱོགས་སུ་ཉལ་བར་བྱ། བྱས། འདི་མར་ཉལ་གྲུབ་པའི་ཁ་ཐུག་ལ་ཡང་མགོ་དེ་ཤར་ཕྱོགས་ལ་བསྟན་ས་འདྲ་ཡོད་རེད། ཡང་བྱང་ཕྱོགས་ལ་བསྟན་ས་འདྲ་ཡོད། ད་དེ་ལྟ་ཁོ་ལྟ་རྒྱུ་རེད། སོ་སོའི་ཁང་པའི་དབྱིབས་ཅིག་ལ་ལྟ་རྒྱུ་རེད་མ་གཏོགས་ཡིན་གཅིག་མིན་གཅིག་ཤར་ལ་བསྟན་དགོས་དང་བྱང་བསྟན་དགོས་ཟེར་མཁན་ཡོད་མ་རེད། ཡིན་གཅིག་མིན་གཅིག་ཡང་ཁང་པའི་འགྲོ་སྟངས་མེད་ན་ལས་སྒོ་ཤར་ལ་མ་བསྟན་ན་ཕར་ཉལ་དུས་ཡིན་གཅིག་མིན་གཅིག་གི་ཤར་ལ་བསྟན་བྱས་དེ་འདྲ་བྱེད་དགོས་ཟེར་མཁན་ཡོད་མ་རེད། ཁོ་འགྲོ་སྟངས་དེ་འདྲ་རེད། ད་དོན་དག་ང་ཚོས་ཉལ་དགོས་ཀྱི་ཡོད། ད་ལྷག་པར་དུ་ང་ཚོ་འདི་རབ་ཏུ་བྱུང་བ་བྱས་བྱས་སྡོམ་པ་ཁས་བླངས་ཚར་རྒྱུ་བྱས་ནས་ཡིན་གཅིག་མིན་གཅིག་ཐུགས་སུ་ཉལ་དགོས་ཀྱི་ཡོད་རེད། དེ་ང་ཚོ་རབ་བྱུང་གི་བཅས་པའི་ནང་སླེབས་བསྡད་ཀྱི་ཡོད་རེད། ད་སྡོམ་པའི་ཕ་གི་ཅིག་ད་བཅས་པ་ཁས་ལེན་སྟངས་ཡོད་རེད་པ། དེ་ནང་དགོང་དག་ཉལ་སྟངས་ཡིན་གཅིག་ནས་ཅིག་བྱས་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱབས་ཆེད་དུ་ང་རང་ཚོ་ལ་ཡ་དགོངས་པ་བཞེས་བྱས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་འགྲོ་སྟངས་དེ་གའི་ད་སྤྱོད་ལམ་གྱི་འགྲོ་སྟངས་ཡག་པོ་ཞེ་པོ་ཅིག་གནང་ཤག་རེད་པ། 253། དེ་ནང་ལ་མ་ཚང་པ་ཅིག་བཅས་མེད་དེ་འདུག་ད་དངོས་གནས་ཧང་སང་རེ་ཆགས་ཀྱི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ག་མ་གསུངས་ཡོང་དུས་ད་ལོ་2560་རེ་གྲངས་འདི་འདྲ་ཞིག་སྔོན་ལ་གསུངས་པ་རེད་དེ། དེ་རིང་ཁ་སང་2560་རེ་གྲངས་ཅིག་ཕྱིན་པའི་འོག་ལས། ད་དེ་ལ་སྐྱོན་འཛུགས་ཡ་ཅི་ཡོད་མ་རེད། འོ་ད་དེ་ཡག་པོ་ཞེ་པོ་འདུག་ཟེར་ཅིག་ང་སླེབས་ཡོད་རེད་པ། གཞན་ཅིག་ལྟ་གྲུབ་མང་པོ་ཅིག་དང་གྲུབ་མཐའ་མང་པོ་ཞེ་པོ་ཅིག་ཁོ་རང་ཁ་ཐུག་དེ་ཐད་ཀ་དེ་ཁ་ཐུག་དེ་ཡག་པོ་ཞེ་པོ་འདུག་ཟེར་ཞུ་སྟེ། མི་ཐོག་ནས་མི་ཐོག་བརྒྱུད་མི་ཐོག་ནས་མི་ཐོག་བརྒྱུད་མར་སླེབས་བསྡད་པའི་ཁ་ཐུག་དེ་སླེབས་དུས་ཡང་ཁོ་སྐྱོན་འཛུགས་ཡོང་གི་འདུག་བ། ཁོ་ཡག་པོ་མི་འདུག་ཟེར་བྱས་ནས་ཁོ་དུས་ཚོད་ཡོལ་རེད་ཟེར་ནས་ཆགས་བསྡད་ཀྱི་འདུག་བ། ཆོས་ལུགས་དུས་ཚོད་ཡོལ་ཡ་མི་འདུག་བ། ཆོས་ལུགས་འཐུས་ཤོར་ཞུ་ཡ་མི་འདུག་བ། རྒན་ཡོལ་ཞུ་ཡ་མི་འདུག་བ། མུ་མཐུད་པའི་དར་སྲོལ་དེ་དེ་མེད་ངང་ནས་འགྲོ་རྒྱུ་རང་རེད་ཤག་མ་གཏོགས་ཅིག་འོ་ད་དེ་རེད། ད་ཉལ་སྟངས་དེ་དེ་ཡིན་གསུངས་པ་རེད། ཨ་ནི་མར་ཉལ་གྲུབ་པའི་ཁ་ཐུག་ལ་ཡང་ཤེས་བཞིན་མྱུར་དུ་ལྡང་སེམས་ལ་ཐོག་མ་ཉིད་དུ་ངེས་པར་སྦྱར་གསུངས་པ་རེད། མར་དང་པོ་མར་ཉལ་ཡོང་དུས་ནས་སེམས་ཀྱི་གཅིག་སོ་དེ་དཔེ་ཆ་ཚང་ཞི་ནས། སེམས་དཔེ་ཕངས་ཏེ་དཔེ་ཆ་ཚང་ཕར་ཀླད་ཅིག་ཉལ་སྡོད་ཡག་སོང་ན་མེད་པ་བྱས། ད་སང་ཞོགས་ང་དེ་ལབ་ཀྱི་ཡིན་ཨང་བསམ་ས་དེ་འདྲའི་གཅིག་གི་ཐོག་ནས་མར་ཉལ་དགོས་ཀྱི་རེད། སང་ཉིན་ཞོགས་ཉལ་སུ་རྟག་པར་སྐྱེ་བ་བསམ་ས་རེད། དེ་འདྲའི་གཅིག་གི་ཐོག་ནས་ཉལ་ད་དེ་ནས་སང་ཉིན་དཔེ་གཉིད་དཔེ་འགྲོ་གི་རེད། ད་སང་ཉིན་སྔ་པོ་ཅིག་ལངས་དགོས་ཡོད་ཨང་བསམ་ས་དེ་འདྲའི་གཅིག་གི་བསམ་བློ་བཏང་རྗེས། ཤེས་བཞིན་མྱུར་དུ་ལྡང་སེམས་ལ་ཟེར་འདུག་བ། སང་ཉིན་མྱུར་དུ་ཡར་ལྡང་གི་ཡིན་བསམ་ས། ལྡང་ཟེར་ཡ་དེ་ང་ཚོས་མཁྱེན་གྱི་མི་འདུག་ན། ད་སང་ཉིན་སྔ་པོ་ཅིག་ཡར་ལངས་ཨང་བསམ་ས། དེ་འདྲའི་གཅིག་གི་བསམ་བློ་བཏང་བྱས་ཨ་ནི་མར་ཉལ་སྡོད་གསུངས་པ། ཤེས་བཞིན་མྱུར་དུ་ལྡང་སེམས་ཀྱི། འདི་ཕན་ཐོགས་འདུག་སྐབས་རེ་སྐབས་རེ་ང་ཚོ་གནས་སྐོར་སོང་ནས་ད་ཅིག་གསོ་སྦྱོང་སོང་ནས་དེ་འདྲས་སྔ་པོ་དེ་འདྲས་ཚོགས་དུས་ད་སང་ཉིན་སྔ་པོ་ཅིག་འགྲོ་གི་ཡོད་ཨ་བསམ་ཞིག་ད་གཉིད་སྔ་པོ་ནས་སད་ཡོང་གི་འདུག་ག་ད་སང་ཉིན་ནི་སྐྲག་མ་ཅིག་ཉལ་ཡོད་བསམ་བསམ་བློ་བཏང་དུས་ནི། སྒེའུ་ཁུང་དེ་གའི་ཆ་ཚང་མ་བརྒྱབ། ཤེལ་རས་དེ་གའི་ཆ་ཚང་བརྒྱབ། ནག་ཁུང་རེ་ཞེ་པོ་ཟེར་ཅིག་ཉལ་དུས་ད་ཨ་ནི་དཔེ་ཕར་9་པ་དང་10་པ་དེ་དེ་ཡ་ཡིན་འདུག་ག་རེད། གཉིད་ཡར་སད་ཡ་དེ་ཁག་པོ་འདུག་ག་འོ་དེ་ཁོ་དང་པོ་ནས་སེམས་མར་ཕངས་ཏེ་མར་ཀླད་ཅིག་ལྷོད་ལ་ཀླད་ཚར་འདུག་ག་ད། དཔེར་ན་ང་ཚོ་ད་ལྟ་འདུག་ཙོག་ཙོག་བྱས་ཡར་འདུག་སྒྲིམ་བྱས་བསྡད་ཤི་ད་གཉིད་ཅོག་རྒྱག་མི་འདུག་ག་ད་མར་གཉིད་རྐང་པར་བརྐྱངས་བྱས་དུས་ད་ལམ་སང་གཉིད་ཅོག་རྒྱག་གི་རེད། ཁོ་རང་གཟུགས་པོ་ལྷོད་དེ་བབས་ཚར་འདུག་ག་གཟུགས་པོ་ཞིག་ཚར་འདུག་ག་འོ་དེ་ནང་བཞིན་བྱས་ནས་ད། སང་ཉིན་ཡར་སྔ་ཙམ་ཡར་ལངས་ཀྱི་ཡིན་ཨང་བསམ་ས་དེ་འདྲའི་གི་བསམ་བློ་བཏང་པའི་སྟེང་ནས་དོ་མར་ཉལ་བསྡད་དགོས་རེད་གསུངས་པ་ད། ཤེས་བཞིན་མྱུར་དུ་ལྡང་སེམས་ལ་ཐོག་མ་ཉིད་དུ་ངེས་པར་སྦྱར་བྱས། ད་འདི་ང་ཚོ་རབ་ཏུ་བྱུང་བ་གཅིག་པོ་མ་གཏོགས་འདི། ཁྱིམ་པ་མི་ནག་དང་བཅས་པ་གང་ག་ལ་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། ཉལ་སྟངས་དེ་འདྲས་དེ་འདྲས་རེད་ཞེས་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། ད་འདི་དོན་བསྡུ་རེད། ད་ང་ཚོ་སྤྱོད་འཇུག་སྤྱི་བཏང་ཞུ་དོགས་འགྲོ་གི་ཡོད་རེད། ད་འདིའི་དོན་བསྡུ། བྱང་ཆུབ་སེམས་དཔའི་སྤྱོད་པ་དང་ཚད་མེད་པ་ནི་གསུངས་པ་ལས་སེམས་སྦྱོང་བ་ཡི་སྤྱོད་པ་ནི་ངེས་པར་དེ་ཚེ་སྤྱད་པར་བྱ། ད་འདི་ཡིན་ནོ་ཤག་སེམས་སྦྱོང་རེད། སེམས་སྤྱོད་བྲིས་ཤག་སེམས་སྦྱོང་བ་ཡི་སྤྱོད་པ་ནི་སེམས་སྦྱོང་བརྡར་བྱེད་ཡག་གི་ཐབས་ཤེས་དེ། སེམས་སྦྱོང་ཡག་གི་སྤྱོད་པ་ཐབས་ཤེས། ངེས་པར་དེ་སྲིད་སྤྱད་པར་བྱ་ཞེས་ད་འདི། སྤྱོད་འཇུག་མཁན་པོའི་སྐྱབས་སུ་མཆི་རྒྱལ་སྲས་ཆེན་པོ་ཞི་བ་ལྷས། མདོར་བསྡུས་བྱས་བསྟན་ཡོང་གི་འདུག་ག་ད་སྤྱིར་བཏང་བྱང་ཆུབ་སེམས་དཔའི་གནང་སྟངས་གནང་ལུགས་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡག་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པའི་དོན་ནང་ལ་ལྟ་ཉན་ཡིན་ན་ད་དངོས་གནས་དཔེ་རྒྱ་ཆེ་མུ་མེད་པ། ཞེ་པོ་ཅིག་གི་གྲ་རྒྱས་པོ་ཅིག་དང་གཏིང་ཟབ་པོ་ཅིག་གི་ཐོག་ནས་བཤད་བཞག་རེད་གསུངས་པ་རེད། རེད་དེ་ད་འདི། ད་རེས་ང་ཚོ་དེ་སྤྱོད་འཇུག་ཁྲིད་པའི་སྐབས་དུ་དེ་ད་འདི་ག་ཚོད་ཅིག་ལ་མཚམས་བཞག་གི་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་ནི་ཚད་མེད་པ་ནི་གསུངས་པ་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་དོན་ནང་ལ་བྱས་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་དངོས་གནས་དཔེ་ཚད་དང་མཐའ་གཞལ་དུ་མེད་པ་ལྟ་བུ་ཞིག་ཞེ་པོ་ཅིག་གི་ད་གྲངས་མང་པོ་ཅིག་ཡོད་རེད་གསུངས་པ་རེད། རེད་དེ། སེམས་སྦྱོང་བ་ཡི་སྤྱོད་པ་ནི་ངེས་པར་དེ་ཚེ་སྤྱད་པར་བྱ། ད་ད་ལྟ་ང་ཚོ་འདིར་ལས་དང་པོ་བའི་སེམས་སྦྱང་སྟངས་དང་། ལས་དང་པོ་བའི་ཕ་གི་ཅིག་སྤྱོད་འཇུག་ཉམས་ལེན་བྱེད་སྟངས་འདི་འདྲས་ཀྱི་ཅིག་གི་དབང་དུ་བྱས་ནས་བཤད་བསྡད་ཀྱི་ཡོད་ཙང་། ད་ད་རེས་འདི་འདི་ག་ཚོད་ཅིག་གི་འགྲིག་པ་ཞིག་ཡིན་ཕྱིར། ད་ང་ཚོ་བྱས་ན་ད་འདི་ག་ཚོད་ཅིག་གི་འགྲིག་པ་ཞིག་ཡིན་ཕྱིར་ནས་ཉུང་ཉུང་ཞེ་པོ་ཅིག་བཤད་ཤེས་པས་གསུངས་ཏེ་ང་ཚོ་བྱས་ན་མང་པོ་ཞེ་པོ་ཆགས་སོང་ང་། ཨ་མ་ད་འདི་འདྲ་འདི་ངས་སྦྱོང་ས་མ་རེད་བསམ་བསམ་ཅིག་ལ་སླེབས་སོང་ང་། སྤྱོད་འཇུག་མཁན་པོས་ཞེ་དྲག་གསུངས་མེད་ཟེར་གྱི་འདུག་ག་དཔེ་ཆའི་ནང་དེ་གའི་གང་ག་མ་མཁྱེན་ཡོད་ཅེས་གསུངས་མེད་ན་དེ་ཞེ་པོ་ཅིག་ཆགས་ས་རེད། ཚད་མེད་པ་ལྟ་བུ་རེད། རེད་དེ་ད་ད་རེས་འདིར་མདོར་བསྡུས་ཉུང་ཉུང་བཤད་ཀྱི་ཡིན་ཞེས་ནས་འོ་འདི་གསུང་གི་འདུག་ག་སེམས་སྦྱོང་བ་ཡི་སྤྱོད་པ་ནི་ངེས་པར་དེ་ཚེ་སྤྱད་པར་བྱ་ཞེས། དེ་ཕྱིར་ད། ད་ང་ཚོ་དགོང་དག་ཉལ་ཁ་ལ་མ་ལ་ག་ཞིག་རེད་ཟེར་ན་དགོང་དག་ཉལ་ཁ་ལ་མ་ལ་ཡང་སོ་སོས་ཡང་ཨ་ལ་ཡང་བསྔོ་གྲངས་བྱས། དེ་རིང་ངས་ཉི་མའི་གུང་ལ་ཡང་མི་ལ་ཡང་ཁ་བརྡ་ནང་དུ་བསགས་ཤིང་སུ་འདྲའི་གལ་འདུག་གས། ཡང་ཅིག་གྲོགས་ཚངས་པ་ཚངས་པ་སྤྱོད་པ་དེ་འདྲ་ལ་ཡང་མ་གུས་པ་དེ་འདྲ་ཤོར་དུ་ཡོང་ས་རེད། ཨ་ནི་ལྷག་པར་དུ་དེའི་ནང་ནས་ཀྱང་རང་གི་མཁན་སློབ་བླ་མ་དགེ་འདུན། འོ་ད་དེ་ཚོ་ལ་ཡང་ཅིག་མ་གུས་པ་ཤོར་དུ་ཡང་དེ་འདྲའི་གལ་འདུག་གས། ངག་གི་ཐོག་ནས་ཡིན་ནའི་འདྲ་འདུག་ལུས་ཀྱི་རྣམ་འགྱུར་དེ་ནང་དུ་ཡིན་ནའི་ཡང་འདྲ་འདུག་ད་ཡང་ངས་དེ་རིང་འདིའི་ཉི་མ་འདི་སྐུ་གཞུག་ལ་ཡང་ཅིག་ཤེས་ལ་མ་ཤེས་ཀྱི་ཐོག་ནས་ཆོས་ལ་ཅིག་ཁ་བཏང་ཞིག་འཇོག་ས་རེད། ད་དེ་འདྲའི་རེད་དེ་འདྲའི་རེད་ཟེར་ནས་ཤེས་ལ་མ་ཤེས་ཀྱི་ཐོག་ནས་ཁ་བདེ་པོ་བྱས་རྗེས་ཉེས་དམིགས་བསགས་ཤོག་སུ་འདྲ་དེ་འདྲའི་གལ་འདུག་གས། དེ་གས་མ་ཞུ་དག་བྱེད་དང་། ད་དེ་འདྲའི་འདི་འདུག་ཕ་གི་འདུག་འདི་འདུག་ཕ་གི་འདུག་ཟེར་འདི་འདྲའི་གི་བསྟན་ཡ་ཡོད་པ་དེ་འདྲ་རེད་འདུག་ན། ད་ང་ཚོ་ངེས་པར་དུ་ག་རེ་བྱེད་དགོས་ཟེར་ན་ཕུང་པོ་གསུམ་པ་འདོན་བྱས་བཤགས་སྡོམ་བྱེད་དགོས་རེད་གསུངས་པ་ད། ཕུང་པོ་གསུམ་པ་འདོན་བྱས་བཤགས་སྡོམ་བྱེད་དགོས་འདུག་གསུངས་པ་ཉེས་སྐྱོན་ཡོད་མ་རེད་གསུངས་པ་རེད། རྒྱ་མཚོ་ཞེས་ད་ཁ་སང་ང་ཚོ་ཉི་མ་དང་པོ་ཉིད་ལ་ཞུས་ཡིན་པ། གྲུབ་དབང་དགེ་ལེགས་རྒྱ་མཚོ་ད་ང་ཚོ་དཔེ་རི་བོ་དགེ་ལུགས་པའི་ལམ་རིམ་ཡོངས་རྫོགས་ལ་གང་ག་ད་དཔེ་མངའ་བདག་ཆགས་བསྡད་ཡོད་རེད་པ། ལམ་རིམ་གྱི་ཐོག་ལ་ཁོང་ལ་དཔེ་ཁུངས་གཏུགས་ས་མེད་པ་ད་ཧ་ལམ་ད་མེད་པ་འདྲ་པར་ཞིག་རེད། གྲུབ་དབང་དགེ་ལེགས་རྒྱ་མཚོ། འོ་ཁོང་དགོང་དག་ལ་གཟིམ་ཁང་ལ་མར་དེ་ནས་གནང་གི་འདུག་ག་སོ་སོས་སོ་སོ་མར་ཅིག་ཞུ་དག་ཅིག་བཏང་བྱས། ངས་དེ་རིང་འགྲིག་བསྡད་པ་ག་རེ་འདུག་ནོར་བསྡད་པ་ག་རེ་འདུག་མི་ལ་ཕར་སྐད་ཆ་བཤད་བསྡད་པའི་ཁ་ཐུག་ལ་སྐད་ཆ་རྩུབ་དྲགས་ནས་ཕར་ཕྱོགས་ཀྱི་ཅིག་སེམས་བསད་ཤོག་གསུངས་འདུག་ད་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཆོས་དང་འགལ་བ་དེ་འདྲ་གལ་བྱུང་འདུག་གས། ད་དེ་འདྲས་བྱུང་འདུག་ན་ནི་བཤགས་སྡོམ་ཆ་ཚང་ན། སོ་སོར་ཐར་པའི་སྡོམ་པ་དང་འགལ་འདུག་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་འདུག་གསང་སྔགས་སྡོམ་པ་དང་འགལ་འདུག་དེ་གས་དེ་གས་སོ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 འི་སྡོམ་པ་སོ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 ་ཁ་ཐུག་གི་བཅས་པ་དང་བཤགས་སྡོམ་གྱི་ཐོག་ནས་ཕར་གཙང་མ་ཡག་པོ་ཅིག་ཕར་གནང་ཤག་བྱས། ཨ་ནི་དགོང་དག་མར་གཟིམ་བསྡད་པའི་ཁ་ཐུག་ལ་བློ་བདེ་པོ་ཞིག་གཟིམ་དུས་ད་ལྟ་ཤི་ནས་འགྱོད་པ་རྒྱུ་ནི་མེད། སྡིག་པ་དེ་གས་ནི་བཤགས་སྡོམ་ཆ་ཚང་བྱས་ཚར་ཡིན། དགེ་བ་དེ་གས་ལ་རྗེས་སུ་ཡི་རང་བྱེད་ཡ་དེ་དེ་གས་གང་ནི་གོང་འཕེལ་དུ་ཡང་སྤེལ་ཚར། ད་ཤི་ནས་ལས་འགྱོད་པ་མེད་བསམ་དེ་འདྲ་ཅིག་གི་ཐོག་ནས་གཙང་མ་ཅིག་དང་བློ་བདེ་པོ་ཅིག་གི་ཐོག་ནས་མར་ཉལ་ཡ་ཅིག་དགོས་ཀྱི་ཡོད་རེད་ད། དེ་སོང་ད་ང་ཚོ་དགོང་དག་ཉལ་ཁ་ལ་མ་ལ་ག་རེ་བྱེད་དགོས་རེད་ཟེར་ན་ཉལ་ཐག་དེ་དེ་གི་ཡི་གེ་རྟགས་ཡི་གེ་གསུངས་སོང་ང་། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་གཟིམ་ཐག་ནང་བཞིན་ནས་མར་ཉལ་དགོས་རེད། ད་དེ་མ་ཉལ་བའི་སྔ་དྲོ་ལ་ག་རེ་བྱེད་དགོས་རེད་ཟེར་ན་ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་ཞིང་ཞེས་པ་སྟེ། ཉི་མའི་གུང་ལ་ཡིན་ན་ཡང་འདྲ་འདུག་མཚན་ནག་གུང་ལ་མར་ཉལ་ཁ་ལ་མའི་ཁ་ཐུག་ལ་ཡིན་ན་ཡང་འདྲ་འདུག་ཕུང་པོ་གསུམ་པ་འདོན་དགོས་རེད། ད་ཕུང་པོ་གསུམ་པ་གསུམ་དེ་ང་ཚོ་གཞན་པ་ག་གེ་ལ་བསམ་བློ་མ་གཏོང་བ་དེ་ཉིད་ང་ཚོ་ཁྲིད་ཡིན་པ། ལྟུང་བཤགས་ད། ཕུང་པོ་གསུམ་པ་གསུམ་དེ་ལྟུང་བཤགས་མིང་རེད། འཕགས་པ་ཕུང་པོ་གསུམ་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ཟེར་གྱི་ཡོད་པ། འོ་དེ་རེད། ཕུང་པོ་གསུམ་པའི་མདོ་ཟེར་འདུག་ད་འདི་མ་གཞི་གྲངས་ཀ་བྱས་ན་མང་པོ་ཞིག་ད་རེད་ད། མ་དུ་མ་མང་པོ་ཞེ་པོ་ཞིག་མཁས་པ་འདྲ་མ་འདྲ་མང་པོ་ཁྱད་མི་འདུག་ད་ག་ལབ་ཤེས་ན་ལས་གང་ལྟར་གཅིག་པ་རེད། ཕྱག་འཚལ་བའི་ཕུང་པོ་ཟེར་ནས་གཅིག་བྱས། སྡིག་པ་བཤགས་པའི་ཕུང་པོ་ཟེར་ནས་གཅིག་བྱས། བསྔོ་བའི་ཕུང་པོ་ཟེར་ནས། འོ་ཕུང་པོ་གསུམ་ཟེར་བ་དེ་རེད། མགོ་ཡིན་ནའི་མ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཟེར་ནས་མ་ཕྱག་འཚལ་ཡོང་གི་འདུག་ག་དེའི་གཤམ་དེ་གས་གཅིག་ཕྱག་སོགས་མི་འཆབ་བོ་མི་སྦེད་དོ་ཟེར་གི་འདུག་སྟེ་སྡིག་པ་བཤགས་ཡོང་གི་འདུག་ག་གཤམ་མི་གི་རྗེས་སུ་རང་གི་ཡིན་རྩིས་གཅིག་ལ་བསྔོ། ཨ་ནི་གང་ལྟར་འདས་པ་དང་ད་ལྟ་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་ཇི་ལྟར་བསྔོ་བ་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་ཟེར་གི་འདུག་ལ་བསྔོ་བ་དེ་རེད། དེ་སོང་ཕྱག་འཚལ་བ་བྱས། སྡིག་པ་བཤགས་པ་བྱས། བསྔོ་བ་བྱས། དེ་གས་ལ་ཡང་ཕུང་པོ་གསུམ་ཟེར་ད། ད་དེ་འདོན་དགོས་རེད་གསུངས་པ་ད། ལྟུང་བཤགས་འདི་གཅིག་གལ་ཆུང་ལ་ཞེ་པོ་ཅིག་ལ་ཡ། ལྷག་པར་དུ་ལྟུང་བཤགས་འདི་གཅིག་མི་ཉེས་པ་ཕོག་དེ་འདྲ་ཅིག་གིས་ལྟུང་བཤགས་སྐྱོར་ཡ་ཡིན་པའི་བཟོ་ཞིག་མ་གཏོགས། ཨ་ནི་མི་ཉེས་པ་མེད་ན་ལྟུང་བཤགས་སྐྱོར་ཆོག་གི་མེད་བཟོ། དེ་ནི་བསམ་ཐག་སྐྱོར་མ་ད། ལྟུང་བཤགས་སྐྱོར་ན་སྡུག་པ་ཡིན་པའི་བཟོ་རེད། འོ་དེ་མེད་དེ་ཅོག་ལགས་དེ་ལྟུང་བཤགས་ཞེ་པོ་ཅིག་སྐྱོར་གི། ཅོག་ལགས་དེ་སྡུག་པ་རེད་བྱས་པ་འདྲ་ཟེར་གྱི་གསུངས་རེད། དེ་འདྲ་ང་ཚོ་ཟེར་གྱི་ཡོད་མ་རེད། ལྟུང་བཤགས་སྐྱོར་ན་ཡག་རེད་མ་གཏོགས་ལྟུང་བཤགས་སྐྱོར་ན་སྡུག་པ་ཟེར་མཁན་མ་རེད་ད། དེ་ང་ཚོ་མགོ་མ་ཚོས་དེ་འོ་དེ་འདྲ་ཞིག་བསྡད་ཀྱི་རེད་བ། དེ་ང་ཚོ་སེམས་ལ་མར་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། ད་འོ་དེ་ལྟུང་བཤགས་དེ་མར་སྐྱོར་ཤོག་གསུངས་པ་དང་ཕུང་པོ་གསུམ་པའི་མདོ་ཟེར་དུས་ལྟུང་བཤགས་དེ་རེད། དེ་མར་སྐྱོར། བྱུང་ན་ནི་ཉིན་ལན་གསུམ་དང་མཚན་ལན་གསུམ་བྱས། ཉི་མའི་གུང་ལ་ལན་ཚར་གསུམ་གཅིག་བྱས། ད་ལྟུང་བཤགས་ཚར་གསུམ་ཟེར་ད་ཉིན་ང་ཚོ་སྐྱོར་ཡིན་པ། ཡི་གེ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར་ནས་བྱས། སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་གསུངས་པ་དང་སྐྱོར། དེ་ནས་ཡང་ཡར་ལོག་རྒྱབ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར་ནས་ཡར་བྱས། ཡང་དེ་ནས་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བ་དང་བྱས། དེ་ནས་ཡང་ཡར་ལོག་རྒྱབ། དོན་དུ་ཞུ་གི་དེ་དེ་ནས་མར་ཆ་ཚང་མར་སྐྱོར་བཞག་ན་དེ་ལ་ཚར་གསུམ་ཟེར། ལྟུང་བཤགས་སྐྱོར་སྟངས་འདུག་ཟེར། འོ་ད་དེ་གའི་ཐོག་ནས་ལྟུང་བཤགས་ཀྱི་ཐོག་ནས་མར་སོ་སོ་ལ་ཡ། དཔེར་ན་ང་ཚོ་རབ་ཏུ་བྱུང་བ་ཡིན་ན་ནི། བཅོམ་ལྡན་འདས་ཀྱིས་འདུལ་བ་དང་འགལ་དུ་ཉོ་གི་ལྟུང་བ་མང་པོ་ཡོང་ཆོག་གི་རེད་བ། ཕར་ཚུར་དུ་ལག་པ་གཡུག་ཡག་སོང་ན་ད། ལྟོ་ཆས་ཟ་དུས་དུ་ཅག་ཅག་ཕུ་ཕུ་ཧ་ལ་ཧ་ལ་ཧུ་ལ་ཧུ་ལ་ས་འདྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་དེ་འདྲའི་གི་ཐོག་ནས་ད་ལྟུང་བ་མང་པོ་ཡོང་ཆོག་གི་རེད་བ། ཁྱིམ་པ་མི་ནག་བྱས་ན་ད་དེ་འདྲའི་གི་ཐོག་ནས་ལྟུང་བ་ཟེར་ནས་དམིགས་བསལ་ཅིག་ད་དགེ་བསྙེན་སྡོམ་པ་སྒྲུབ་ཐུབ་མེད་ན་དེ་འདྲའི་གལ་ཡོད་མ་རེད་དེ། དེ་འདྲའི་མེད་ན་ལ་ཡང་ཅིག་སྡིག་པ་དེ་འདྲ་ཅིག་ད་ངག་ཐོག་ནས་བསགས་རེད། ལུས་ཐོག་ནས་བསགས་འདྲ་མ་འདྲ་ཐོག་ནས་བསགས་སྲིད་པ་རེད་བ། དེ་གའི་ཕར་ཁ་ཐུག་ཁ་ཐུག་བཤགས་སྡོམ་བྱེད་ཡག་དེ་གལ་ཆེན་པོ་ཡོད་རེད་གསུངས་པ་རེད་ད། ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པོ་འདོན་བྱ་ཞིང་ཞེས། ད་དངོས་གཞི་དངོས་གཞི་རེད་དེ། སྡིག་པ་བཤགས་ཡག་གི་ཐབས་དངོས་གཞི་རེད་དེ་ག་རེ་ཆགས་བསྡད་ཡོད་ཟེར་ན་བྱང་ཆུབ་སེམས་སྒོམ་ཡག་དེ་རེད། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་བའི་ལྷག་མ་དེས་ཞི་བྱ། ཨ་ནི་ལྟུང་བཤགས་ཅིག་ང་ཚོས་ཚིག་སྐམ་པོ་ཞིག་མར་སྐྱོར་བྱས་བཞག་ལྟུང་བཤགས་བྱས་པའི་གཅིག་གཅིག་ལ་ཕྱག་འཚལ་ལོ། གཉིས་གཉིས་ལ་ཕྱག་འཚལ་ལོ་ཟེར་ནས་ལྟུང་བཤགས་དེ་མང་པོ་ཞེ་པོ་ཞིག་སྐྱོར། ཨ་ནི་ས་ལེ་ན་ལ་ཡང་ཡི་གེ་རྒྱལ་བ་མདུན་ལ་ཡང་ཅིག་གསལ་བཏབ་ཤིང་ཡོད་པའི་སྐྱབས་ཡུལ་རབ་འབྱམས་རྒྱ་མཚོ་དེ་གས་ལས་ཅིག་མོས་གུས་རེ་དད་པ་རེ་དེ་འདྲའི་གི་ཐོག་ནས་འགྲོ་སྟངས་དམིགས་བསལ་ཟེར་མཁན་མེད་པ་བྱས། ཡང་གསོལ་བ་ཅིག་ཡང་བཏབ་ཡོང་དུས་སེམས་ཀྱི་ནང་ནས་ཅིག་ཕར་ཅིག་ཡང་གསོལ་བ་བཏབ་དུས་ཀྱི་ཐིམ་འགྲོ་བ་འདུག་དད་པ་སྐྱེས་ཅིག་མོས་གུས་དེ་སྐྱེས་ནས་ཅིག་ངུ་ཤོར་ནས་གཟུགས་པོ་ཡང་ཅིག་ཙོག་ཙོག་བྱས་སྡོད་མ་ཐུབ་པ་འདུག་དེ་འདྲའི་གི་ཅིག་དད་པ་དག་སྣང་ཤུགས་ཆེན་པོ་དེ་འདྲའི་གང་མེད་པ་བྱས། ཨ་ནི་དེ་འདྲའི་གི་དད་པ་དག་སྣང་སྒོམ་ཡག་དེ་ཐམས་ཅད་ལོ་གང་ག་བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་ས་དེ་འདྲའི་གི་བསམ་པ་སེམས་བསྐྱེད་དང་སྙིང་རྗེ་སོགས་ནས་དམིགས་བསལ་གང་མེད་པ་བྱས། དེ་འདྲའི་ཅིག་གི་ཐོག་ནས་ང་ཚོས་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་ད་ནང་གི་དེ་ནས་ཕྱག་འཚལ་ལོ་ཟེར་ཚིག་ད་ག་རང་གཅིག་པོ་ལ་བརྟེན་ནས་ཕན་ཡོན་བྱུང་གི་ཡོད་ན་མ་གཏོགས་སེམས་དང་དེ་འདྲའི་གི་ཐོག་ནས་འགུལ་སྐྱོད་རྒྱག་ས་གི་མི་འདུག་བ། དེ་མཉམ་དུ་རྒྱལ་དང་བྱང་ཆུབ་སེམས་བརྟེན་ནས་ཟེར་གཅིག་ཞུ་ན། རྒྱལ་དང་ཟེར་དེ་རྟེན་གྱི་སྟོབས་དེ་རེད་བ། ད་ནི་བྱང་ཆུབ་ཀྱི་སེམས་བརྟེན་ནས་ཟེར་དེ་རྟེན་གྱི་སྟོབས་ཆགས་བསྡད་ཀྱི་རེད། འོ་དེ་ཡག་པོ་ཞིག་སྒོམ་ཡག་ཅིག་བྱུང་ན་ད་ལྟུང་བའི་ལྷག་མ་དེས་ཞི་བྱ། ལྟུང་བ་དངོས་གནས་དཔེ་ལྷག་མ་མེད་པ་དཔེ་གཙང་མ་ཡག་པོ་དག་ཐུབ་ཡག་ཅིག་ཡོང་གི་རེད་གསུངས་པ། ད་ལྟུང་བའི་ལྷག་མ་དེས་ཞི་བྱ། དེ་བྱུང་གི་རེད་གསུངས་པ་ད། དེ་བཞིན་དུ་ད་སྡིག་པ་བཤགས་ཅིག་མ་བཤགས་ཟེར་ན་ནི་སེམས་ཀྱི་ནང་ནས་འགྱོད་སེམས་བཤགས་ཏེ། ལྷག་པར་དུ་སེམས་ཀྱི་ནང་ནས་བྱུང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ངས་བཤགས་ཡིན་བསམ་བསམ་ནས་དེ་འདྲས་ཀྱི་ཅིག་འགན་འཁུར་གྱི་བསམ་བློ་ཤུགས་ཆེན་པོ་ཞིག་འཁྱེར་ཡག་ཅིག་དེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་རེད། དེ་འདྲས་ཅིག་ཡོད་པ་ཡིན་ན་ཁྱེད་རང་ལ་སྡིག་པ་རི་རབ་ཙམ་བྱས་ནས་ལས་ཁ་ཐུག་དེ་དག་གི་རེད། ད་དེ་མེད་ཚར་བའི་གཞུག་གུ་ཅིག་ཁ་ནས་སྐྱོར་ཡག་གཅིག་པོ་བྱས་ན་ད་སྐྱོར་ཤིང་སྐྱོར་གྱི་ཚིག་དེ་ལ་བལྟས་ཅིག་ཅིག་དག་གི་ཡོད་ན་ཡོད་པ་རེད་མ་གཏོགས། ཁ་སང་ང་ཚོ་ཟེར་ཡག་ནང་བཞིན་ཞིང་གི་མཐུ་ལ་བརྟེན་ནས་ཅིག་ཐོབ་ཐུབ་ཡག་གལ་ཆེན་ཅིག་མ་གཏོགས་བསམ་པ་ད་དེ་འདྲས་ཀྱི་ཐོག་ནས་ད་རེ་བ་རྒྱག་ས་གལ་མེད་པའི་བཟོ་ཆགས་སོང་ང་། ད་བྱུང་ན་བསམ་པ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། ད་ནས་སྤྱོད་འཇུག་གི་མི་ཡང་ཟུར་དུ་ཅིག་གསུངས་འདུག་བ། ཉིན་དང་མཚན་མོ་ལན་གསུམ་དུ། ཕུང་པོ་གསུམ་པོ་འདོན་བྱ་ཞིང་ཞེས། དེ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་བའི་ལྷག་མ་དེས་ཞི་བྱ་ཞེས། ད་ཨ་ནི་དེ་འདྲ་ཡིན་ན་བསླབ་པའི་གཞི་ཐམས་ཅད་ལོ་གང་ག་ལ་ང་ཚོ་བསླབ་དགོས་རེད་པས། ཡོངས་རྫོགས་ལོ་གང་ག་ལ་ངས་སློབ་སྦྱོང་བྱེད་དགོས་རེད་པས། ཡོངས་རྫོགས་ལོ་གང་ག་ལ་ངས་ལག་བསྟར་བསྟར་དགོས་རེད་པས། གང་ག་ལ་ངས་སྦྱང་དགོས་རེད་པས་ཟེར་གྱི་འདུག་ན་དེ་འདྲས་མ་རེད་གསུངས་པ་རེད། ད་ག་འདྲས་རེད་ཟེར་གྱི་འདུག་འདི་འདྲས་རེད་གསུངས་པ། ད་འདིར་བསླབ་གཞི་ངོས་བཟུང་བ་དང་འདི་གཤམ་གྱི་ཚིག་དེ་ཕལ་ཆེར་བསླབ་གཞི་ངོས་བཟུང་བ་ལབ་ན་འགྲིག་གི་ཡོད་ས་རེད་ད། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་ཞུགས་ཀྱང་། བསླབ་པར་གསུངས་པ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ་གསུངས་པ། རང་དོན་གྱི་བསམ་བློ་བཏང་ནས་བཅོས་ཀྱི་ཡིན་ན་ཡང་འདྲ། གཞན་དོན་གྱི་བསམ་བློ་བཏང་ནས་བཅོས་ཀྱི་ཡིན་ན་ཡང་འདྲ། ག་འདྲས་ཅིག་མ་ཆགས་བཞག་ན་ལས། ད་ལྟ་ང་ཚོའི་ཁ་ཚ་དགོས་གཏུགས་ཀྱི་ལས་ཀ་དེ་ག་རེ་ཟེར་ན། ད་ལྟ་སོ་སོ་སློབ་སྦྱོང་ག་འདྲས་ཅིག་ལ་བྱེད་ཀྱི་ཡོད། ད་ལྟ་སོ་སོ་ལག་ལེན་ག་འདྲས་ཅིག་ལ་སྐྱེལ་བསྡད་ཀྱི་ཡོད། གནས་སྐབས་ང་དེ་ཕར་ཁུངས་འཁྱོལ་བ་བྱེད་ཤོག་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་སོང་ང་། དཔེར་ན་མ་ཎི་བསགས་ཀྱི་ཡོད་པས། དམིགས་བརྩེ་མ་བསགས་ཀྱི་ཡོད་པས། བཛྲ་གུ་རུ་བསགས་ཀྱི་ཡོད་པས། མཎྜལ་བསགས་ཀྱི་ཡོད་པས། ཨ་ལས་གནས་སྐབས་དེ་ཕར་ཤུགས་སྐྱོན་ཤོག་ད་འདི་འགོ་ཚུགས་ཤ་ལས་སོ་རེ་གཞན་དག་འདི་འགོ་ཚུགས་ཨ་ལས་ཅང་སྤུས་དག་བསྟན་རྒྱུ་མེད་དེ། དེ་ལ་ང་ཚོ་སྔོན་མ་ཆ་བྱད་13་ཟེར་བྱེད་ཀྱི་རེད། ཆ་བྱད་13་ཟེར། ཕན་ཐོགས་དང་ཁུངས་འཁྱོལ་བ་ཅི་ཡང་དེ་ཡང་མེད་པ་བྱས། ཨ་ནི་དེ་ཡིན་པས་སོ་རེ། ཕ་གི་ཡིན་པས་སོ་རེ། ཡི་གེ་ཡིན་པས་སོ་རེ། མི་གེ་ཡིན་པས་སོ་རེ། དེ་འདྲ་ཞིག་ཨ་ནི་དཔེ་ཆ་བྱད་ཆ་བྱད་ཆགས་འགྲོ་གི་རེད། ཚད་དེ་མ་སོང་ནས་དཔེ་རྫ་རྫས་རེད་བ། ཕར་ཅིག་ཟ་སྙིང་འདོད་པ་ཅིག་ཁམས་གཙང་ང་ཅིག་ཡིན་མདོག་ཁར་ཅི་ཡོང་། ད་དེ་ནང་ལ་ཕིང་ལུག་ཤ་རེ་སོ་རེ་ཅིག་ཙམ་མ་འདྲ་སྤྲད་ནས་ཨ་ནི་ལྟ་དུས་ནས་སྐྱོ་ང་ལངས་ཡང་སོ་ཞིག་མ་གཏོགས་ཅིག་ཕན་རྒྱུ་ནི་མ་གཏོགས་ཉེ་ཆགས་འགྲོ་གི་རེད་པ། ད་དེ་འདྲ་མ་བྱེད་གསུངས་པ་ད་ཡང་། ད་ཁ་ཅིག་ཡང་འདྲ་བྱེད་ཀྱི་འུ་ཞུ་འདུག་བ། ཕ་གི་ཅིག་སྒོར་ཅིག་བཙུགས་ཅིག་ཨ་ནི་སྤུས་དག་ཅིག་བསྟན་ཡང་མེད་པ་བྱས། མི་ཡིས་ཇི་ཡིན་ཟིན་ཟིན་ལོག་གང་དེ་འདྲ་ང་ཚོ་གང་ཡང་དཔེར་ན་ཨེམ་ཆི་ཏོག་ཙམ་ལོག་གང་ང་ཚོས་ཟ་ཡོང་མ་རེད་ད། ན་ཚ་ཨོ་ཙི་ཅིག་ཆགས་འདུག་ད་གཡུག་ལྟ་ཅིག་རེད། ད་ཨེམ་ཆི་གང་ག་ཏོག་ཙམ་ལོག་གང་ང་ཚོས་ཟ་གི་བསྡད་ནས་ཨ་ནི་སོ་སོ་གསོན་པོ་སྡོད་དགོས་རེད་པ། སྨན་གང་ག་ང་ཚོས་ཟ་ཡ་མ་རེད། སོ་སོའི་ན་ཚ་དེ་ཕན་གྱི་འདུག་ན་འོ་དེ་ཟ་དགོས། དཔེར་ན་ངའི་ངོས་ནས་ད་ལྟ་ག་རེ་རེ་ཅིག་ཤུགས་ཆག་འདུག་ངས་ད་ལྟ་ག་རེ་བྱེད་ཐུབ་འདུག་བྱེད་ཐུབ་ནའི་འདྲ་མ་ཐུབ་ནའི་འདྲ་གང་ག་སྒོར་ཅིག་ཅིག་བཙུགས་བྱས་ཅིག་དེ་ང་ལ་ལྟར་ཡོང་གི་འདུག་ཡ་དེ་དེ་ཡག་པོ་ཞིག་ཡོད་མ་རེད་གསུངས་པ་ད། འོ་དེ་འདྲ་ད། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་ཞུགས། ད་གནས་སྐབས་ཁྱེད་རང་ག་པར་སླེབས་ཀྱི་ཡོད། དཔེར་ན་ང་ཚོའི་སོ་ཆ་ཚང་མ་ནི་གནས་སྐབས་ད་ནི་དཔེ་ཆ་ལྟ་གི་ཡོད་རེད་པ། ད་དཔེ་ཆ་རེད་པ། དཔེ་ཆ་ལྟ་དེ་ང་ཤུགས་རྒྱག་དགོས་རེད། ད་གནས་སྐབས་དོ་དེ་ཅིག་ཆང་རེ་བསགས་ཅིག་ཤོག་ཨ་ལན་ཆང་དེ་ཕར་ཤུགས་རྒྱོབ་ད། ཡང་ཆང་དེ་ཕར་བཞག་ཡང་དེ་མ་ཡིན་པའི་གཞན་དག་རེ་ཅིག་ཅིག་འགོ་བཙུགས་ཅིག་དེ་པཱ་ལགས་ཅིག་ཅིག་གིས་དེ་ཞེ་པོ་ཅིག་ཡོད་རེད་ཟེར་ནས་ཟེར་གྱི་ཡིན་ཟེར་ནས་དེ་འདྲ་ལབ་ཀྱི་དེ་ཨ་དེ་ང་ཚོ་ཏོག་ཙམ་མ་ཡོང་ངེས་དེ་ད། གཅིག་བྱས་ན་བར་ཆད་རེད་འདི། གཅིག་གཞུག་གུ་མ་འཇུག་པའི་ཆ་ཁ་སང་ཁ་ཐང་གི་དུས་ཡ་དེ་དེ་བར་ཆད་རེད། རྒྱུ་ནས་ཁུངས་གཙང་ལ་བསྟན་ཡ་མེད་དེ་འཇུག་དེ་འདྲའི་ཆགས་ཡག་གི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་རེད་པ། འོ་དེ་འདྲ་རེད། དེ་སོང་ད་གནས་སྐབས་ཨ་ནི་སོ་སོས་གཅིག་འོ་དེ་གཅིག་བཙུགས་བྱས་ཕར་གཞུག་གུ་སྐྱེལ་ག་ནས་ལས་དེ་སྐྱེལ་བཞག་ན་དེ་ཡག་གི་ཡོད་རེད། དེ་གང་ལྟར་གང་ལྟར་ནས་ང་ཚོ་རྒྱ་ཆེ་ཁུ་མ་ཐུབ་ས་བྱས་ཀྱི་རེད། ཇི་ལྟར་འདྲ་ཁ་ཅིག་འོ་འདྲ་བྱེད་ཀྱི་འདུག་ཨ་རྒྱ་ཆེ་ནས་ཁུ་ནས་གང་ལྟར་ནས་ཁུ་ཅི་མ་ཐུབ་བྱས། ཨ་ནི་གང་ལྟར་གང་ལྟར་ནས་སོ་སོ་སོ་འུ་རུ་ཐུག་བྱས་ད་ཡིན་ན་ང་སུན་གྱི་བྱས་ནས་ཨ་དགོང་དག་ཚེ་ནམ་ཚེ་སླེབས་ཚེ་ད་དཔེ་ད་ཉེ་དེ་ཉེ་དེ་ཉེ་འདྲ་རེད་པ། ང་གསོད་པ་ཟེར་ད་ནི་ལས་ཀ་དེ་གས་ཏོག་ཙམ་རྒྱ་ཆེ་འགྲོ་གི་ཡོད་རེད། སྤུས་དག་བསྟན་ཡག་བཅས་མེད་བྱས་ཁ་སང་ཁ་ལ་འགོ་བཙུགས་བྱས་འདི་བྱས། འོ་ད་དེ་འདྲ་བྱེད་གསུངས་པ་ད་གནས་སྐབས་དེ་ལ་འབད་དེ་ལའང་བྱས། ཕུགས་ནས་བསམ་བློ་བཏང་ན་ནི་དེ་འདྲ་རེད། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། སྤྱིར་བཏང་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་སློབ་སྦྱོང་མ་བྱས་པའི་གནས་ས་དེ་རྩ་བ་ཉིད་ནས་ཡོད་མ་རེད་ད། ཁ་སང་ཞུས་སོང་ང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་རང་རྒྱལ་གྱི་ལམ་གང་ཡིན་པ་དང་། ཉན་ཐོས་ཀྱི་ལམ་གང་ཡིན་པ་དང་། ལམ་ཐམས་ཅད་ཤེས་པར་བྱ་ཞིང་བསྐྱེད་པར་བྱ་ཞིང་། དེ་དག་གི་བྱ་བ་ཡང་བྱ་ལ། ད་འདིའི་གཞུག་དེ་ཡང་ཚད་བཤད་ཡོང་གི་འདུག་ག་སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ་དང་། སེམས་ཅན་གྱི་ཞིང་ཡོངས་སུ་སྨིན་པར་མ་བྱས་པ་དང་། སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱང་བར་མ་བྱས་པ་དེ་སྲིད་དུ་ཡང་དག་པའི་མཐའ་མངོན་དུ་མི་བྱའོ། ཡང་འདི་འདྲ་ཡིན་ན་དེ་འདྲ་མ་བྱ་ས་ཅིག་ཡང་དེའི་ཁ་ཐུག་དེ་སྤྱིར་བཏང་གང་ག་ཇི་བཞིན་གཅིག་ལབ་ཡང་ཁོ་དེ་གཅིག་མཚམས་དང་ཚོད་རེ་གཅིག་འདུག་ག་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རྣམ་དཔྱོད་བེད་སྤྱོད་བཏང་ནས་བྱེད་དགོས་པའི་ཆོས་ལུགས་ཅིག་ཆགས་བསྡད་ཡོད་རེད་པ། དེ་སོང་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སློབ་སྦྱོང་མ་བྱས་པའི་གནས་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ག་རེ་རེད་ཟེར་གྱི་འདུག་ན། རྒྱལ་སྲས་བྱང་ཆུབ་སེམས་དཔའི་མཐར་ཐུག་གི་དམིགས་ཡུལ་དེ་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་དེ་རེད་པ། ཁོ་རང་རང་རང་གི་ཅིག་ཐེག་པ་ཡར་བགྲོད་ཡག་ཆེད་དང་རང་ཉམས་ལེན་བྱེད་ཡག་ཆེད་དུ་ཕན་གྱི་མེད་ན་ཡང་སེམས་ཅན་དེ་དག་དེ་ལ་ཕན་ཐོགས་ཡག་གི་ཐབས་ཤེས་ལ་ཡང་དེ་དག་དེ་སློབ་སྦྱོང་བྱེད་སྲིད་རེད་པ། དེ་བྱེད་སྲིད་རེད་པ། སྔ་མོ་མཁན་ཆེན་ཞི་བ་འཚོ་སྐྱབས་སུ་ཕྱིན་དང་མཁན་ཆེན་ཞི་བ་འཚོ་དང་ཨ་ནི་ཀ་མ་ལ་ཤཱི་ལ་བསམ་ཡས་ལ་ཚུར་ཕེབས་ཡིན་པའི་ཁ་ཐུག་ལ་མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་བོད་སྐད་སྦྱང་གི་འདུག་བ། དངོས་གནས་བྱས་ན་བོད་སྐད་སྦྱང་བ་མ་རེད། ཁོ་རང་རྣམ་པ་དགེ་རྒན་ལ་གདན་འདྲེན་ཞུས་ཡོད་རེད། སློབ་གྲྭ་མ་རེད་པ། སྦྱང་ག་མ་རེད་པ། ཡིན་ནའི་ལས་འདི་ཁྲིད་གཞི་འདི་གའི་ནང་བོད་པ་རྐྱང་རྐྱང་ཆགས་བསྡད་ཡོད་ཙང་བོད་སྐད་སྦྱང་གི་འདུག་བ། ཀ་མ་ལ་ཤཱི་ལ་ད་བོད་སྐད་ཡག་པོ་བྱས་ཡོད་ས་རེད་པ། ད་དཔེ་མི་སྲིད་ཡག་པོ་ཡོད་ས་རེད་འདུག་བ། ཨ་ནི་ང་ཚོ་ད་ལྟ་མི་སྒེར་རྫ་ཆུ་ཁ་ངོ་རེད། སྲིད་གཞུང་ངོ་ཐོག་མ་ཕེབས་དེ་ཉིད་ཀྱི་མི་དེ་རྒྱ་ནག་གི་དེ་དྲན་པ་ཡེ་ཤེས་གྲགས་པ་རྒྱ་གར་མཁས་པ་ཆེན་པོ་ཞེ་པོ་ཅིག་ཕེབས་རེད་པ། འོ་ཁོང་གིས་ད་ཞུ་གོ་བོད་སྐད་སྦྱངས་བྱས་ད་ཞེ་པོ་ཅིག་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ། ཐོག་མ་ཐོག་མ་ལ་ཡ་བོད་ལ་ཡ་མཛོད་ཀྱི་ད་ང་ཚོ་བཀའ་པོད་ལྔའི་ནང་མཛོད་ཟེར་བ་དེའི་ཁྲིད་རྒྱུན་སྤེལ་མཁན་དེ་ཁོ་རང་རེད། ཁོ་རང་བོད་ལ་ཕེབས་དགོས་དེ་ག་རེ་ཟེར་དུས་ད་ཁོ་རང་མངོན་ཤེས་ཀྱི་ཐོག་ནས་གཟིགས་ནས་ཁོ་རང་གི་ཨ་མ་ལགས་དེ་རྒྱ་གར་ནས་དགོངས་པ་རྫོགས་རྗེས་བོད་ཀྱི་ད་ལྟ་མི་སྒེར་རྫ་ཆུ་ཁ་སྐྱེ་རྒུ་ཟེར་གྱི་འདུག་བ། སྐྱེ་རྒུ་ཡོད་སའི་དེ་འདྲའི་གི་ཅིག་ས་ཆ་ལུང་ཚན་བྱེ་བྲག་པ་ཅིག་ནང་ལ་ཡ་སྦལ་པ་ལ་སྐྱེ་བ་བླངས་འདྲ་རེད། འོ་དེ་ཚོའི་འདྲེན་ཡག་གི་ཐབས་ཤེས་ལ་ཡ་རྒྱ་གར་ནས་ཚུར་ཕེབས་བྱས། ད་མི་ཅིག་མངོན་ཤེས་ཀྱི་ཐོག་ནས་ག་རེ་གནང་གི་ཡོད་ན་ད་ང་ཚོ་ད་ལྟ་དྲན་གི་མ་བླ་མ་དེ་ཚོ་ད་བསམ་གྱིས་མི་ཁྱབ། དངོས་གནས་ཀྱི་ད་བླ་མ་མཚན་ཉིད་ཚང་པ་རེད། གྲུབ་ཆེན་རང་རེད། ད་རྫ་ཆུ་བུ་ཚུ་འདྲ་མ་ད་ར་སི་ཏི་ཉིག་སུ་འདྲ་ཁུངས་ལུང་མེད་འདྲ་འདྲ་མ་རེད། དངོས་གནས་མ་རེད། བླ་མ་དངོས་གནས་ཀྱི་མཚན་ལྡན་རེད་ད། ཁོང་གིས་བོད་སྐད་ཞེ་དྲག་སྦྱངས་འདུག་ག་དེ་སོང་ད་ཁོ་རང་ལ་ཕན་ཐོགས་ཡོད་ཟེར་ན་ཁོ་རང་ཕན་ཐོགས་ཡོད་མ་རེད་བོད་སྐད་སྦྱངས། ད་ཡིན་ནའི་འདི་ཤོད་སྲོལ་དེ་གའི་བོད་པ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་ཙང་སྦྱང་དགོས་འདུག་ག་ད་ག་ནང་བཞིན་བྱང་ཆུབ་སེམས་དཔའ་ལ་ཡང་སོ་སོ་ལ་ཕན་ཐོགས་མེད་པ་ཡིན་ནའི་ཕ་གིའི་དོན་སྟེར་སའི་གདུལ་བྱ་དེ་གའི་ཕན་ཐོགས་ལེན་ཡོང་དུས་དེ་དེ་དེའི་དོན་སྟེར་ཡག་ཐབས་ཤེས་ལ་ཡང་དེ་དང་དེའི་ཅིག་རིག་གནས་དང་དེ་དང་དེའི་སྐད་ཡིག་གི་ཐོག་ནས་སྦྱང་བསྡད་ཡག་སོང་སྟེ་དེ་ནས་ཡོང་བསྡད་ཀྱི་ཡོད་རེད་གསུངས་པ། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ག་རེ་གནང་གི་ཡོད་རེད་གསུང་གི་འདུག་ན། སྐབས་རེ་སྐབས་རེ་ཅིག་ག་རེ་དེ་འདྲ་ལྕགས་རྡུང་ས་དེ་འདྲ་ཡོད་རེད་པ། ད་ང་ཚོ་བོད་པས་སྡུག་པོ་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། རུ་སྐོར་ནི་དཀར་པོ་རེད། ཁྲག་ནི་དམར་པོ་རེད། དེ་འདྲས་དེ་འདྲས་ཅིག་རེད་བ། ད་དེ་ང་ཚོ་བོད་པས་ག་རེ་ཟེར་དུས་སྡུག་པོ་ཞེ་པོ་བརྩིས་བསྡད་ཀྱི་ཡོད་རེད་བ། རྒྱུ་མཚན་ནི་ཞུ་ཡག་གི་ཡོད་མ་རེད། ད་རྒྱ་གར་ལ་ལན་འདེབས་བྱེད་མགྱོགས་སུ་ཞིག་རེད་མ་གཏོགས་དམིགས་བསལ་གྱི་ཞུ་ཡག་གི་ཡོད་མ་རེད། ད་བཤད་པ་དེ་སྡུག་པོ་རེད་ཟེར་ནས་ཅིག་དེ་ཡག་འདུག་བ། སེམས་ཅན་མང་པོ་སྲོག་བསད་བསྡད་ཀྱི་ཡོད་རེད་ན་གང་ལྟར་ཟེར་ན་ཁོ་སུ་གང་ལ་མ་བརྩི་ཉིད་པའི་ག་རེ་མེད་ལ་གཏུབ་ཤག་ཤག་བསད་ཤག་ཤག་ཆགས་འགྲོ་དུས་ད་ག་རེ་ལ་དེ་ནས་ཁྱེད་དེ་དེ་ཡག་མེད་དུ་ཡོད་སུ་འདུག་དེ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ཇོ་བོ་རྗེ་ག་གནང་གི་ཡོད་རེད་ཟེར་ན་དེ་དུས་སྐབས་རེ་སྐབས་རེ་ཅིག་ཁྲོམ་དེ་འདྲ་ལ་ཕར་ཚུར་ཕེབས་དུས་དུས་ག་རེ་དེ་ནས་ལྕགས་གཏུབ་ས་དེ་འདྲའི་ཁང་པ་དེ་ནང་ཡང་འཛུལ་བྱས་ཐོག་ཏུ་དེ་འདྲའི་ཚུར་དཀྲུག་བྱས་པད་སྐོར་ལ་གཏུབ་གནང་བྱས། ད་འདི་ཡང་ཡོན་ཏན་ཅིག་རེད། རིག་གནས་ཅིག་རེད། དེ་ཡང་ཤེས་པ་ཤོག་ཆེ་ཆེ། དེ་ནས་སྨོན་ལམ་དེ་རེད་ཀྱང་ཨ་ནི་ཕར་རང་འཇགས་བཞག་ཞུ་དགོས་རེད། ཡང་ང་དེ་ཉི་མ་ཁ་ཤས་ཤིག་ཉར་རོགས་གྱིས། ལྕགས་རྡུང་ཡག་བསླབ་རོགས་གྱིས། དེ་ནས་གནང་གི་ཡོད་མ་རེད་ད། ད་ང་དང་རྒྱལ་སྲས་བདག་ཉིད་ཆེན་པོས་སློབ་སྦྱོང་མ་བྱས་པའི་གནས་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། གཞན་དོན་སྒྲུབ་དགོས་ཀྱི་ཡོད་ཙང་དེའི་ཆེད་དུ་སློབ་སྦྱོང་གནང་གི་ཡོད་རེད་གསུངས་པ་རེད་བ་ད། རྒྱལ་སྲས་རྣམས་ཀྱིས་མི་བསླབ་པ་དེ་ནི་གང་ཡང་ཡོད་མིན་ཏེ། དེ་ལྟར་གནས་པའི་མཁས་པ་ལ་བསོད་ནམས་མི་འགྱུར་གང་ཡང་མེད་ཅེས། ད་ང་ཚོས་འདུག་སེ་ཚིག་གྲོགས་ཉིད་ཡིན་ན་ཉམས་ལེན་དེ་ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་ཅིག་སྤྱི་ཚོགས་ཀྱི་ཅིག་བཀའ་མོལ་གྱི་ཐོག་ནས་བློ་རྒྱ་ཆེན་པོ་ཤུགས་ཤུགས་ཡོད་དུ་འཇོག་གི་ཅིག་ད་ང་ཚོ་ག་ཚོད་རེད་ཅིག་རིག་ག་ནས་མར་བལྟས་བལྟས་པའི་སོ་ཅིག་རྒྱ་ཆེན་པོ་ཅིག་གི་ཐོག་ནས་ཕར་ཅིག་བལྟས། གཉིས་ནས་ཡང་སྐབས་འཕྲལ་སོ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 འི་ཅིག་རྣམ་དཔྱོད་ཀྱི་འཇུག་པ་དང་དེ་འདྲས་བེད་སྤྱོད་བཏང་ནས་ཉམས་ལེན་གང་འདྲ་གང་འདྲ་བྱེད་དགོས་ཡིན་མིན་བྱེ་བྲག་གི་ཐོག་ནས་ཧ་ཅང་ཐལ་ཆ་མ་ཤོར་བ་ཅིག་གི་ཐོག་ནས་འགྲོ་སྟངས་ཀྱི་ཡང་ཅིག་འདི་འདྲས་ཀྱི་ཅིག་འདི་དེ་འདི་བྱས་ནས་ད་དབྱེ་འབྱེད་རེ་ཅིག་བཏང་ཡག་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་འཇུག་པ་ཅིག་ཡོད་དུས་ད་མི་དེ་མཁས་པ་ཟེར་ཆགས་འགྲོ་གི་ཡོད། ད་དེ་འདྲས་ཡོད་དུས་འཇོག་གི་མཁས་པ་དེ་ལ་ཡང་ད་བསོད་ནམས་ཞེ་པོ་ཅིག་བསགས་ཐུབ་ཀྱི་རེད་གསུངས་པ་རེད། དེ་ལྟར་གནས་པའི་མཁས་པ་ལ་བསོད་ནམས་མི་འགྱུར་གང་ཡང་མེད། ག་རེ་ཡིན་ནའི་ལ་བསོད་ནམས་འགྲོ་བ་ཞིག་ཡོང་གི་རེད། ཁོ་ཀུན་སློང་གི་ཐོག་ནས་སླེབས་ཡོང་དུས་ད་བསོད་ནམས་འགྲོ་བ་ཞིག་ཡོང་ཆོག་གི་ཡོད་རེད་གསུངས་པ་རེད་པ། ད་ནི་བསྔོ་བ་རེད། ང་ཚོ་གཞུག་གུ་གཞུག་གུ་དེ་བསྔོ་བ་སྨོན་ལམ་ཟེར་ཅིག་ཡོད་འོ་དེར་ད། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད་ཟེར། ད་དེ་དངོས་གནས་རེད། ད་ང་ཚོ་བསམ་བློ་དེ་འདྲ་བཏང་གནང་ཤོག་ཨ། ཁྱེད་རྣམ་པས་འབྱུང་གི་ཡོད་ཀྱང་རུང་འབྱུང་གི་མེད་ཀྱང་དེ་གནས་ཚུལ་ཁག་རེད། འབྱུང་མ་བྱུང་ས་དེ་ང་ཚོ་དོན་དག་གཞན་དག་ཅིག་གམ་ཕྱིན་པ་རེད། ཡིན་ནའང་བསམ་བློ་དེ་ག་རེ་བཏང་དགོས་ཟེར། ད་ངས་དངོས་སུ་སེམས་ཅན་གྱི་དོན་དག་བྱེད་ཐུབ་ཀྱི་ཡོད་ནའང་འདྲ། གང་ལྟར་དངོས་སུ་སེམས་ཅན་དོན་དག་བྱེད་ཐུབ་ཀྱི་མེད་ནའང་འདྲ། ཡིན་ནའི་རྩ་བའི་བསམ་བློ་འདི་ད་ང་སེམས་ཅན་ལ་དོན་དག་བྱེད་ཀྱི་ཡིན་ཡང་བསམ་བསམ། རྒྱ་ཆེ་ས་ཅིག་གི་ཐོག་ནས་ཕན་ཐོགས་པ་ཅིག་སེམས་ཅན་ལ་ཕན་ཐོགས་པ། གཞན་ལ་ཕན་ཐོགས་པ། བསྟན་པ་ལ་ཕན་ཐོགས་པ། དགོན་པ་གྲྭ་ཚང་ལ་ཕན་ཐོགས་པ་ཡག་པོ་བྱུང་ཤོག་ཨ་བསམ་བསམ། སོ་སོའི་མི་རིགས་རེད། རིག་གཞུང་རེད། དེ་འདྲ་ལ་ཕར་ཕན་ཐོགས་མཁན་ཡག་པོ་བྱུང་ཤོག་ཨ་བསམ། དེ་འདྲའི་སྨོན་ལམ་རྒྱག་དགོས་ཀྱི་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའང་དེ་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཇི་སྲིད་ནམ་མཁའ་མ་རྫོགས་པ་དེ་སྲིད་བར་དུ་འགྲོ་བ་གནས་ཀྱི་རེད། དེ་སྲིད་བར་དུ་ང་རང་གནས་བྱས། ང་རང་གནས་ཡག་དེ་ག་གི་ཆེད་དུ་རེད་ཟེར་དུས། སེམས་ཅན་གྱི་ཕ་གི་ཅིག་བློས་བཀལ་ས། ཆ་བཞག་ས། དཀའ་ངལ་འཕྲད་ཡོང་པའི་ཁ་ཐུག་དེ་ལ་ཁོ་སྡུག་སྐད་རྒྱག་ས་རེ་ཅིག་དེ་འདྲ་ཅིག་གི་ཐོག་ནས་ཁོ་ཕ་གི་ཅིག་ཆགས་ས་དང་རེ་ས་དེ་བརྟེན་ས་ཅིག་ཆགས་བྱས། དེ་འདྲ་ཅིག་གི་ཐོག་ནས་གནས་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་དེ་རྒྱབ་ཡོད་རེད་པ། ས་དང་ཆུ་དང་མེ་དང་རླུང་། སྨན་དང་སྒོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དཀའ་ངལ་སྤྱད་ཕྱིར་ཤོག་ད་སྨོན་ལམ་དེ་ཚོ་ཤུགས་དུ་ཧ་ལས་པ་བྱས་རེད་པ། ད་འདི་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་གྱི་ན། བསམ་བློ་ག་འདྲས་བཏང་ན་ལས་གཞན་ལ་ཕན་ཐོགས་མཁན་ཅིག་ཡོང་ཤོག་བསམ་བསམ། རང་དོན་རྩ་བ་ཉིད་ནས་མ་སྒྲུབ་མཁན། ད་ང་ན་ཕན་ཐོགས་ཐུབ་ཀྱི་ཡོད་ནའི་འདྲ། ཕན་ཐོགས་ཐུབ་ཀྱི་མེད་ནའི་འདྲ། རྩ་བའི་བསམ་བློའི་ནང་ནས་འོ་དེ་འདྲ་ཞིག་བཏང་ཐུབ་ཀྱི་ཞིག་དགོས་ཀྱི་ཡོད་གསུངས་པ་རེད་པ། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། གང་ལྟར་གསོན་པོ་བསྡད་ཀྱི་ཡོད་ན་ལས་བྱ་རྒྱུ་སེམས་ཅན་གྱི་དོན་མ་གཏོགས་མེད། ཤི་འགྲོ་གི་ཡོད་ན་ལས་བྱ་རྒྱུ་སེམས་ཅན་གྱི་དོན་མ་གཏོགས་མེད། ཐ་ན་བར་དོ་འགྲིམ་བསྡད་པའི་གནས་སྐབས་དེ་ཇི་ཡང་སེམས་ཅན་གྱི་དོན་མ་གཏོགས་ག་གེ་ཅིག་མེད་ད་བསམ་བསམ། སྟོན་པ་སངས་རྒྱས་བཅོམ་ལྡན་འདས་བསམ་གྱིས་མི་ཁྱབ་པ་ད་ག་རང་མ་དེ་གནང་ཡང་སེམས་ཅན་གྱི་དོན་མ་གཏོགས་ག་གེ་མི་འདུག་ད་ངས་སྟོན་པ་དེ་ལད་ཟློས་བྱེད་དགོས་ཡོད་ཙང་། ང་ཚོ་སྟོན་པ་དེའི་དགེ་ཕྲུག་སོང་ཙང་། ད་དགེ་ཕྲུག་དགེ་ཕྲུག་ཟེར་ཡ་དེ་གཞན་པ་ག་གེ་ཡོད་མ་རེད། དོ་ག་འདྲ་པོ་གི་དོ་དཀར་དང་བཀྲ་ཤིས་དཀྲུག་ག་དཀྲུག་ཟེར་གི་དེ་ནི་ཆོག་མདོག་ཁ་པོ་རེད་པ། དགེ་རྒན་དེའི་དགེ་བ་དེ་གི་དཀྲུག་སྡོད་མཁན་ཟེར་གི་རེད་པ། དེ་འདྲ་མ་རེད་པ། ད་ང་ཚོ་དགེ་ཕྲུག་ཟེར་ནས་དོ་ག་འདྲ་པོ་གི་ཕར་དང་བཀྲ་ཤིས་དཀྲུག་ག་དཀྲུག་དེ་རེད་པ། དགེ་རྒན་དེའི་དགེ་བ་བྱེད་མཁན་གྱི་ཕྲུ་གུ་ཅིག་ད་ཡར་ཁ་ལོག་ཅིག་འགྲོ་ག་ཞིག་རེད་པ། ད་དེ་བཞིན་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡག་ཡིན་ནའི་འདྲ། དགོངས་ཡག་ཡིན་ནའི་འདྲ། གནང་ཡག་ཡིན་ནའི་འདྲ། སེམས་ཅན་གྱི་དོན་མ་གཏོགས་ག་གེ་ཅིག་མེད་དུས། ད་ང་ཚོས་འོ་ད་ག་རང་བསམ་སྟངས་ཤིག་འགྲོ་ཡ་ཅིག་ད་དེ་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་སྙིང་གི་དཀྱིལ་ཏག་ཏག་དེ་ཉར་ཐུབ་པ་ཅིག་ཁྱོད་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་འདུག་གས། སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མི་འདུག་གས་ཟེར། ཐུབ་ཐུབ་མ་ཐུབ་ཟེར་གནས་ཚུལ་ཁ་ཁ་རེད། ཡ་དེ་དེ་ཡང་ང་ཚོ་རྩིས་ཁྲ་དེ་མ་སོང་རྩིས་ཁྲ་ལོགས་ཀ་བྱས། བསམ་བློ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་གཏོང་ཤོག་ཟེར། འོ་ད་འདི་ཟེར་གྱི་ཡོད་རེད་པ། ཁ་སང་ངས་ཞེ་དྲག་ཞུས་ཡིན་པ། སྤུ་གུ་སློབ་གྲྭ་ཅིག་མར་ཆ་བཞག་ན། སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཟེར་གནས་ཚུལ་ཁ་ཁ་བྱས། ཡིན་ནའང་ད་ཕ་མས་འགྲོ་སོང་ད་ག་རང་བཏང་གི་ཡོད་རེད། རྒན་ལགས་སྐུ་ལས་ད་ག་རང་སྐྱོན་གྱི་ཡོད་རེད། ངས་སློབ་གྲྭ་ནང་སླེབས་ཙང་སློབ་སྦྱོང་ཅིག་བྱེད་དགོས་རེད་ཡ་བསམ་དེ་དགོས་རེད་པ། ད་ང་དེ་སློབ་གྲྭ་ནང་ལ་ཡོང་ཡ་དེ་འཁྱམ་ཁ་བཏང་ཞིག་བསམ་བཏང་ཞིག་ཨ་ནི་དཔེ་ཆུང་མདོག་ལོག་ཚར་རེད། ཡང་ཡང་ཁོ་རང་བསམ་བློ་དེ་འདྲ་འཁྱེར་དེ་ནི་རྒྱུན་ནས་ཡོང་ཡ་མེད་པ། འོ་དེ་དེ་ལྟར་གཅིག་པ་གཅིག་རྐྱང་རེད་གསུངས་པ། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད་ཅེས། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོ། ད་ངས་ད་ལྟ་བར་དུ་བསགས་བཞག་དགེ་བ། དཔེར་ན་ཚེ་འདི་ལ་ཡང་སོ་སོས་དྲན་སྟོབས་ཀྱིས་རྟོགས་པའི་བསགས་བཞག་གི་དགེ་བ་རྣམ་སྨིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ཡང་མ་དྲན་པ་ཞིག་སྐྱེ་བ་སྔ་མ་ཕན་ཆད་ལ་བསགས་བཞག་དགེ་བ་མང་ཐག་ཆོད་ཅིག་ཡོང་ཆོག་གི་ཡོད་རེད་པ། ད་དེ་ཐམས་ཅད་ལོ་གང་ག་ག་གི་ཆེད་དུ་ཡིན་པ་ཟེར་ན་བྱང་ཆུབ་ཐོབ་ཡག་གི་ཐབས་ཤེས་ནི་ཡང་ཡིན་ཞེས་དེ་ཡིན་པ། ཁ་སང་ང་ཚོ་ཡོད་ཉི་མ་དང་པོ་ཉིན་ཀ་དེ་མཉམ་མེད་དྭགས་པོ་ལྷ་རྗེས་གསུངས་སོང་ང་། སྐྱབས་འགྲོ་དེ་ལ་ཡང་ཁྱད་པར་ཅན་གཅིག་དང་ཁྱད་པར་ཅན་མ་ཡིན་པ་གཉིས་ཡོད་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་ཡིན་ན་ནི་ཁྱད་པར་ཅན་ཆགས་པ་རེད། ཇི་སྲིད་འཚོའི་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གྱི་དེ་ནི་ཕལ་པ་ཆགས་པ་རེད་ཟེར་དེ་ལ་ཡོང་གི་འདུག་བ། ང་མ་ཤི་བར་དུ་སྐྱབས་འགྲོ་བྱེད་ཀྱི་བསྡད་པ་ཡིན་ཟེར་ན་ད་དེ་འདྲ་ཆགས་སོང་བ། ད་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་བ་དེ་ཁྱད་པར་ཅན་ཆགས་མི་འདུག་བ། ད་ད་ག་ནང་བཞིན་ང་ཚོས་བསྔོ་བ་དེ་ད་ག་ནང་བཞིན་བསམ་སྟངས་ཤོད་ཀྱི་རེད་པ། ང་རང་འདོད་པ་དེ་གཅིག་ཆགས་ཡ། ང་རང་འདོད་པ་དེ་གཉིས་ཆགས། དེ་འདྲའི་གི་ཆེད་དུ་བསྔོ་གི་ཡིན་ཟེར་ལབ་བཤད་པ་ན་བསྔོ་བ་ཕལ་པ་ཟེར་ཆགས་རེད། སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་། སངས་རྒྱས་ཀྱི་བསྟན་པ་དར་ཡ། མདོར་ན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཡ། དེའི་ཆེད་དུ་ངས་བསྔོ་གི་ཡིན་ཟེར་ལབ་བཤད་ན་བསྔོ་བ་ཁྱད་པར་ཅན་ཟེར་ཆགས་སོང་ང་། འོ་ད་དེ་འདྲ་ཞིག་དགོས་རེད་གསུངས་པ་ད། ཐམས་ཅད་བྱང་ཆུབ་ཕྱིར་བསྔོ། ད་ང་ཚོ་དེ་ནས་མ། བཤེས་གཉེན་བསྟེན་ཚུལ་སྐོར་ཏོག་ཙམ་ཐོན་གྱི་རེད་དེ། སྤྱིར་བཏང་བྱས་ན་འདི་ལམ་རིམ་གྱི་གཞུང་གི་ཟིན་ན་འདྲ་ཁུངས་གཏུགས་ས་འདྲ་བ་རེ་ཅིག་ཆགས་བསྡད་ཡོད་རེད་པ། རེད་དེ་བཤེས་གཉེན་བསྟེན་ཚུལ་རྒྱས་པོ་རང་ཡོད་མ་རེད། བཤེས་གཉེན་བསྟེན་ཚུལ་ད་ལྟ་སྤྱོད་འཇུག་ནང་ལ་ཡང་ད་འདི་ཏོག་ཙམ་ཅིག་ཐོན་གྱི་རེད། བླ་མ་ཡག་པོ་རེད་དམ་མ་རེད་དང་དགེ་བའི་བཤེས་གཉེན་ཡག་པོ་རེད་དམ་མ་རེད་ཟེར་ཐིག་ཚད་རེད་དེ། དེ་གཉིས་གཉིས་ཁྱད་ཆེ། ཐེག་ཆེན་གྱི་དོན་ལ་མཁས་པ་དེ་དང་། མཁས་པ་ཙམ་མ་ཡིན་པར་དོན་ནང་བཞིན་བྱས་ནས་ཉམས་ལེན་དུ་བསྟར་ཐུབ་མཁན། འོ་དེ་འདྲས་ཅིག་གི་ཐོག་ནས་འགྲོ་ཐུབ་མཁན་ཞིག་དགོས་ཡོད་རེད་པ་ད། དེ་མེད་ན་ད་དེ་འདྲས་དེ་འདྲས་རེད། སྲོག་གི་ཕྱིར་ཡང་མི་གཏོང་ངོ་ཅེས། ད་ནི་བླ་མ་འདི་འདྲས་ཤིག་རྙེད་ཅིང་བླ་མ་དེ་བསྟེན་རྒྱུ་ལ་རྦད་དེ་ཐག་བཅད་ནས། ད་ངས་བླ་མ་དེ་སྲོག་ལ་ཐུག་པའི་ནང་ནས་བསྟེན་གྱི་ཡིན་བསམ་བསམ་ནས་དེ་འདྲས་ཀྱི་ཐག་ཆོད་ཀྱི་བསམ་བློ་བརྟན་པོ་ཅིག་སྐྱེས་སོང་ན། བསྟེན་ཚུལ་དེ་ག་འདྲས་རེད་ཟེར་གྱི་འདུག་ད་དེ་དེ་འདྲས་ཡིན་གསུངས་པ་ད། པད་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་དེ་ལ་སྐྱབས་སུ་མཆི། ད་ཞེ་པོ་ཅིག་ལབ་ཀྱི་འདུག་བ་དེ། ད་འདི་པད་འབྱུང་ཟེར་ཡ་དེ་སྡོང་པོ་བཀོད་པའི་མདོ་ཟེར་དེ་རེད། སྡོང་པོ་བཀོད་པའི་མདོ་ནང་ལ་ཡང་ཁྱེའུ་པད་འབྱུང་། ཁྱེའུ་པད་འབྱུང་ཟེར་དུས་དང་། སྤུ་གུ་བུ། ད་མིང་ལ་པད་འབྱུང་ཟེར་ཞིག་འོ་འདིས་བླ་མ་བསྟེན་སྟངས་བསྟེན་ལུགས་སྐོར་དེ་སྡོང་པོ་བཀོད་པའི་མདོ་ནང་ལ་མར་རྒྱས་པོ་ཞེ་པོ་ཅིག་ཡོད་རེད། ད་སྡོང་པོ་བཀོད་པའི་མདོ་མར་ལྟོས་ཤིག་ད་སྡོང་པོ་བཀོད་པའི་མདོ་ནང་ལ་ཡང་གཞོན་ནུ་ནོར་བཟང་གིས་བླ་མ་བསྟེན་སྟངས་སྐོར་དེ་གས་ཨ་མོ་ད་འདི་ནང་ལ་དཔེ་ཧང་སང་ཞིག་མར་འགྲེལ་བཤད་རྒྱབ་ཡོང་གི་འདུག་ག་ཞེ་པོ་ཅིག་འགྲེལ་བཤད་རྒྱབ་ཡོང་། འོ་ད་དེ་ཚོ་མར་ལྟོས་ཤོག་གསུངས་པ་རེད། པད་འབྱུང་བ་ཡི་རྣམ་ཐར་ལས། དེའི་པད་འབྱུང་དེ། སློབ་དཔོན་པདྨ་འབྱུང་གནས་ལ་ཡང་པད་འབྱུང་ཟེར་དེ་མ་ད། པདྨ་འབྱུང་གནས་ཟེར་དོ་པ་ད་པས་འདུག་ག་ནི་དོ་པ་ལ་པས་ཟེར་འདུག་ག་པད་འབྱུང་ཟེར་ཁྱེའུ་པད་འབྱུང་ཟེར་ཡོད། ཁྱེའུ་པད་འབྱུང་གིས་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་སྐོར་དེ་སྡོང་པོ་བཀོད་པའི་མདོ་ནང་ལ་གསལ་པོ་ཞེ་པོ་ཅིག་དེ་ལ་ལྟོས་ཤོག་གསུངས་པ། ད་དེ་ལ་ཕར་ཞལ་པར་གནང་བ་རེད། ད་འདི་ལྟ་སྟངས་ལ་བལྟས་ཡོང་དུས་གཞུང་གཞན་དང་གཞན་དག་གི་ཐོག་ལ་ཡང་བཤེས་གཉེན་བསྟེན་ཚུལ་དེ་ཁ་བསྐངས་ནས་གསལ་པོ་ཞེ་པོ་ཅིག་ཡོད་པ་དེ། དེ་ལྟར་གཞན་དག་ཅིག་ནང་ལ་ཕར་ལྟོས་ཤོག་ཟེར་ནས་མ་གཏོགས་དེ་བཤད་ཡག་རྩིས་རྒྱག་གི་མི་འདུག་ག་བླ་མ་བསྟེན་པའི་ཚུལ་དེ་ལ་ཞེས། ད་འདི་དང་སངས་རྒྱས་བཀའ་སྩལ་བཞིན་ད་ག་ནང་བཞིན། ད་ལྟ་འདི་བཤད་བསྡད་ཡག་གི་སྡོང་པོ་བཀོད་པའི་མདོ་དེ་བཤད། སྡོང་པོ་བཀོད་པའི་མདོ་མ་ཡིན་པའི་སངས་རྒྱས་རང་གིས་བཀའ་སྩལ་ཞུ་གི་མདོ་སྡེ་གཞན་དག་དེ་ཚོའི་ནང་ལ་ལྟོས་ཤོག་གསུངས་པ། ད་འདི་མདོ་སྡེ་གཞན་དག་ཟེར་དུས་མདོ་སྡེ་དཀོན་མཆོག་སྤྲིན་རེད། ད་མདོ་སྡེ་དཀོན་མཆོག་སྤྲིན་ནང་ལ་ཞེ་པོ་ཅིག་ཡོད་ད། དཀོན་མཆོག་སྤྲིན་ཁྱེད་རང་ཚོ་ཀློག་ཤོག་རེད། བཀའ་འགྱུར་ཀློག་དུས་ད་དེ་ནང་ཤོག་ཐོ་དུ་གི་རེད། དེ་ནང་ལ་བླ་མ་བསྟེན་སྟངས་བསྟེན་ལུགས་ཀྱི་སྐོར་ད་མོ། ཧང་སང་ཞིག་མར་ཐོན་དགོས་རེད་པ། མདོ་སྡེ་རྣམས་ལས་བསླབ་པར་གནང་ཞེས། དེ་བས་མདོ་སྡེ་བཀླག་པར་བྱ། ད་འདི་མདོ་སྡེ་བཀླགས་ནས་ཤེས་པར་བྱ་ཟེར་དུས་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ད། ད་ང་ཚོ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ལམ་རིམ་ནང་རྒྱས་པོ་ཞེ་པོ་ཅིག་ཡོད་རེད་པ། གཞུག་གུ་ང་ཚོ་དུས་ཚོད་རག་བྱུང་འདི་སྤྱོད་འཇུག་དེ་ཕར་ཚར་སོང་ན། ཨ་ནི་ང་ཚོ་ལམ་རིམ་འགོ་འཛུགས་ཆོག་གི་རེད་པ། འདི་འདྲའི་གི་ཐོག་ནས་མར་ཡང་ང་ཚོ་བཤེས་གཉེན་བསྟེན་ཚུལ་སྐོར་ད་དེ་གའི་གང་ལ་ཆ་ཚང་ཡོང་གི་རེད་པ། འོ་ད་འདི་ནང་ཕྱོགས་བསྡུས་ཡོད་རྒྱས་པོ་ཞེ་པོ་ཅིག་ཡོད་དེ་གས་མར་ལྟོས་ཤོག་གསུངས་པ། རྗེ་རིན་པོ་ཆེ་ཡིན་ནའི་མར་ལམ་རིམ་ནང་ས་བཅད་བྲིས་ཡོད་ད་ཁོ་རང་ལ་ཧང་སང་ཤག་རེད། བཤེས་གཉེན་བསྟེན་ཚུལ་མར་འགོ་བཙུགས་ཡིན་པའི་ཁ་ཐུག་དེ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར་དེ་དང་པོ་བཤད་པ་རེད། དེ་ནས་བསྟེན་བྱེད་སློབ་མའི་མཚན་ཉིད་བཤད། དེ་ནས་དེས་དེ་ཇི་ལྟར་བསྟེན་པའི་ཚུལ། ད་ལས་ཀའི་གཅིག་མར་འཆར་གཞི་བཏིང་སྟངས་ཁོ་རང་ལ་ད་ཅིག་རྩོམ་གྱི་དོན་དག་དང་དུ་བ་བསམ་བློ་བཏང་ཅིག་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཅིག་བཏང་ཉིན་འདི་ལྟར་དཔེ་དེ་དུས་ནས་ཡིད་དབང་འཕྲོག་ཡག་དང་ཨ་མོ་ཡག་པོ་ཞེ་པོ་ཅིག་རེད་པ། ད་དང་པོ་དེ་བསྟེན་བྱ་དགེ་བའི་བཤེས་གཉེན་དང་དེ་མིན་ཡིད་ཤ་མེད་ཀྱི་ས་བཅད་གཉིས་པོ་དེ་ལེན་འདོད་དོ། གསང་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་པ་ཟེར་ནས་ཡང་གཉིས་བཞག་དེའི་གཅིག་གི་ཐོག་ནས་མར་ཅིག་རྩིས་ཐུབ་ཐུབ་དོ། ད་དགེ་རྒན་ལ་ཁྱད་ཆོས་ག་འདྲ་ག་འདྲ་ཚང་དགོས་རེད། དགེ་ཕྲུག་ལ་ཁྱད་ཆོས་ག་འདྲ་ག་འདྲ་ཚང་དགོས་རེད། དེས་འདི་ག་འདྲས་བསྟེན་དགོས་རེད། དེ་གས་གསལ་པོ་ཞེ་པོ་ཅིག་གསུངས་དགོས་འདུག་ག་ད་ང་ཚོ་དེ་ཚོ་ལྟ་དགོས་རེད། ད་དེ་ཚོ་འདུག་ཞོག་སྐྱོ་མ་རེད། ང་ཚོ་ཆོས་བྱེད་མཁན་རེད་བ། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་དགོས་ཀྱི་ཡོད་རེད་བ། ད་དེ་ཚོ་རིམ་པས་རིམ་པས་ལྟ་དགོས་ཀྱི་ཡོད་རེད། འོ་ད་མདོ་སྡེ་རྣམས་མང་པོའི་ནང་ལ་ཡང་བཤེས་གཉེན་བསྟེན་ཚུལ་སྐོར་འདུག་དེ་ཚོ་མར་ལྟོས་ཤོག་གསུངས་པ་རེད། ད་མདོ་སྡེ་རྣམས་ལས་བསླབ་པར་གནང་ཞེས། དེ་བས་མདོ་སྡེ་བཀླག་པར་བྱ། ད་ནི་མདོ་སྡེ་དེ་དཀོན་མཆོག་སྤྲིན་བྱས། ནམ་མཁའི་སྙིང་པོའི་མདོ་སྡེ་ནི་ཐོག་མ་ཉིད་དུ་བལྟ་བར་བྱ་ཞིང་། ད་མདོ་སྡེ་ནམ་མཁའི་སྙིང་པོ། མདོ་སྡེ་ནམ་མཁའི་སྙིང་པོ་འདི་དང་པོ་ཁོ་རང་ལ་ལྟོས་ཤོག་གསུངས་པ། མདོ་སྡེ་ནམ་མཁའི་སྙིང་པོ་མར་ལྟོས་ད་སྤྱོད་ལམ་གྱི་ཐོག་ལ་རིག་པ་སྒྲིམ་ཡག་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་དགོངས་པ་སོ་སོའི་ཅིག་ལས་སྣེ་སོ་ལ་བྱེད་མཁན་ཡིན་ན་ནམ་མཁའི་སྙིང་པོ་མདོ་སྡེ་ཅིག་མ་ལྟ་རང་ལྟ་རེ་ཅིག་ཁྱེར་བསྡད་ཀྱི་ཡོད་རེད། ད་དེ་ནང་ལ་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མིན་དགེ་འདུན་གྱི་ཚིག་དེ་གའི་འགྲོ་སྟངས་དེ་གའི་ཐོག་ནས་ཆ་ཚང་དེ་ནི་དེ་རྒྱས་པོ་ཞེ་པོ་ཅིག་ཧ་ལས་པ་རེ་ཅིག་ལྟ་བུ་ཅིག་གི་ཐོག་ནས་གསུངས་བསྡད་ཀྱི་ཡོད་རེད་པ། ནམ་མཁའི་སྙིང་པོའི་མདོ་སྡེ་ནི་ཐོག་མ་ཉིད་དུ་བལྟ་བར་བྱ་ཞེས། འདི་བས་ཀྱང་བླ་མ་བསྟེན་ཚུལ་མདོ་ལ་བརྟེན་ནས་ག་འདྲ་ག་འདྲ་སུ་དེ་གའི་ལྟོས་ཤོག་གསུངས་པ་ད། མདོ་ལ་ཡང་བླ་མ་བསྟེན་ཚུལ་ག་འདྲ་ག་འདྲ་གསུངས་ཞུས་ཡོད་རེད། ད་དེ་གའི་མར་ཀློག་ཅེས་ཤེས་པ་ཞིག་ཞུ་བཞིན་འོ་ད་དེ་རེད། ད་འདིའི་གཤམ་གྱི་དེ་བསྟན་བཅོས་ཀྱི་ནང་ལ་ཡང་ག་འདྲ་ག་འདྲ་གསུངས་ཞུས་རེད། ད་བསྟན་བཅོས་ཟེར་ན་ང་ཚོ་ད་ལྟ་ལམ་རིམ་ཆེན་མོ་དང་དེའི་གྲས་ཀྱི་དེ་ག་རེད། ད་དེ་ནང་ལ་ག་འདྲ་ག་འདྲ་གསུངས་ཞུས་རེད། རྣམ་འགྲེལ་རྩ་བ་དང་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དང་མཛོད་རྩ་བ་དང་དེ་ནས་ནང་ལ་ཡང་བླ་མ་བསྟེན་ཚུལ་སྐོར་ཤུགས་ཆེན་པོ་ཞིག་བཏོན་ཡོང་གི་རེད་བ། འོ་ད་དེ་གའི་མར་ལྟོས་ཤོག་ཟེར། ད་དེ་ནས་མར་བསྟན་བཅོས་རེད། གང་ཕྱིར་རྟག་ཏུ་གཅེས་པ་ནི། དེ་ལས་རྒྱ་ཆེར་རབ་བསྟེན་པས། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ་གསུངས་པ། ང་ཚོ་དུས་རྒྱུན་དུ་གཅིག་བླ་མ་བསྟེན་སྟངས་བསྟེན་ལུགས་དང་དེ་ཉིད་རྟག་ལ་ཡང་བཤད་ཞུ་གི་གཅིག་དྲན་པ་དང་ཤེས་བཞིན་བསྐྱངས་སྟངས་བསྐྱངས་ལུགས། སྤྱོད་ལམ་ཐམས་ཅད་དུ་ཆུ་ཚོད་24རིང་ལ་ག་འདྲའི་བྱེད་སྟངས་བྱེད་ལུགས་དེ་གའི་གང་ག་ད་ལྟ་སྤྱོད་འཇུག་འདི་ལས་ཀྱང་རྒྱ་ཆེ་བའི་རབ་ཏུ་བསྟེན་ཞུ་བ་བསླབ་བཏུས་དེ་ནང་ལ་རྒྱས་པོ་ཞེ་དྲག་ཡོད་གསུངས་པ། འདི་སློབ་དཔོན་ཁོ་རང་གིས་བརྩམས་ཞུས་ཡོད་ད། སློབ་དཔོན་ཁོ་རང་གིས་ད་ལྟ་དེའི་བྱང་ཆུབ་སེམས་དཔའི་ཉམས་ལེན་སྐོར་ལ་ཡང་དཔེ་ཆ་གསུམ་བརྩམས་ཞུས་རེད། བསླབ་པ་ཀུན་ལས་བཏུས་པ་ཟེར་གཅིག་བྱས། མདོ་སྡེ་ཀུན་ལས་བཏུས་པ་ཟེར་གཅིག་བྱས། སྤྱོད་འཇུག་འོ་དེ་གས་གསུངས་པ་དེ་རེད། ད་ང་ཚང་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་དེ་ཞེ་པོ་ཅིག་རེད་ཤག་མདོ་སྔགས་ཡོངས་སུ་རྫོགས་པ་གྲུབ་ཆེན་མཁས་པ། ཡང་གྲུབ་ཆེན་བཤད་བྱས་རི་ལ་ཡར་འཛུལ་བྱས་ཅིག་ས་བྱས་བསྡད་པ་མ་གཏོགས་ཀ་ཁའི་ངོ་མ་ཤེས་ཀྱི་རེད། ཀ་ག་འདྲས་བཏགས་པ་རེད་ཟེར་དུས་ཐོག་རྐང་པ་དེ་གའི་ལྟག་ལ་ཡར་ལོག་བྱས་བལྟས་བྱས་ཀློག་དེ་ཉིད་འདྲ་ཡོད་རེད་པ། ཡི་གེ་ཕྱི་ནང་ལོག་བྱས་ཀློག་དེ་ཉིད་འདྲ། དེ་འདྲས་མ་ཡིན་པ། མཁས་གྲུབ་གཉིས་ལྡན་པའི་དངོས་གནས་པའི་གང་ག་ཤེས་ཀྱི་ཞིག་རེད་འདུག་བ། ད་ཁོ་རང་གིས་ག་རེ་ཟེར་དུས་ཐོག་ད་ལྟ་སྤྱོད་འཇུག་ལས་རྒྱས་དེ་ཞིག་ད་ད་ལྟ་ང་ཚོ་འདི་གའི་གསུམ་པོ་དེ་གའི་གུང་དེ་ནས་ལྟ་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་པ། བསླབ་བཏུས་གཅིག་བྱས། མདོ་སྡེ་ཀུན་ལས་བཏུས་པ་གཅིག་བསླབ་པ་ཀུན་ལས་བཏུས་པ་དེ་ང་ཚོ་བོད་སྐད་ནང་ཡོད་རེད། བོད་སྐད་ནང་བསྟན་འགྱུར་ཁྲོད་དུ་ཡོད་རེད། མདོ་སྡེ་ཀུན་ལས་བཏུས་པ་འདི་བོད་སྐད་ལ་བསྒྱུར་ནི་བསྒྱུར་ཡོད་པ་རེད། བསྟན་འགྱུར་ཁོང་ཚོ་ལ་མི་འདུག་བསྟན་འགྱུར་ཁོང་ཚོ་ལ་ཡོད་མ་རེད། བསླབ་བཏུས་དེ་བསྟན་འགྱུར་ཁོང་ཚོ་ལ་ཡོད་རེད། སྤྱོད་འཇུག་མི་བསྟན་འགྱུར་ཁོང་ཚོ་ལ་ཡོད་རེད་པ། སྤྱོད་འཇུག་ང་ཚོ་ད་ལྟ་ལག་པ་ལ་ཡོད་རེད་པ། བསླབ་པ་ཀུན་ལས་བཏུས་པ་ཟེར་དེ་དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་གི་ཤེས་བཞིན་བསྟེན་སྟངས་དང་དྲན་པ་བསྐྱང་སྟངས་དང་བྱང་ཆུབ་ཀྱི་སེམས་བསྟེན་སྟངས་དང་དེ་འདྲའི་སྐབས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་མདོ་དེ་གའི་མདོ་ཚིག་དེ་གའི་གང་ག་ཁ་ཐུག་ཁ་ཐུག་ཚུར་གཏོང་བྱས་དེ་འདྲའི་རུག་རུག་བཟོས་བཞག་ཅིག་ལ་ཡང་བསླབ་པ་ཀུན་ལས་བཏུས་པ་ཟེར་གྱི་རེད་པ། ད་དེ་མང་ཅིག་ལྟ་མཁན་ཡིན་ན་མདོ་ཆ་ཚང་ཅིག་བལྟས་པའི་གོ་བ་ཆོད་མཁན་དེ་དཔེ་ཆ་མ་འདྲ་ཞེ་པོ་ཅིག་རེད་དེ། ད་འདི་བསླབ་པ་ཀུན་ལས་བཏུས་པ་ལྟོས་ཤོག་གསུངས་པ་འདི་སློབ་དཔོན་ཁོ་རང་གིས་བརྩམས་ཞུས་དེ་རེད་ད། དེ་ལས་རྒྱ་ཆེར་རབ་བསྟེན་པས། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ་ཞེས། ད་ལྟ་སྤྱོད་འཇུག་འདི་ལས་ཀྱང་ད་རྒྱ་ཆེན་པོ་ཅིག་གི་ཐོག་ནས་བཤད་ཞུ་བསླབ་བཏུས་འདི་ལས་ཀྱང་གྲ་རྒྱས་པ་ཡོད། ཡང་ན་རེ་ཞིག་མདོར་བསྡུས་པའི་མདོ་རྣམས་ཀུན་ལས་བཏུས་པ་དང་། དེ་ཡང་སློབ་དཔོན་ཁོ་རང་གིས་བརྩམས་ཞུས་རེད། ཡང་ན་འདི་ལས་ཀྱང་མདོར་བསྡུས་པ། ད་ང་ཚོས་འདུག་བལྟས་ཡོང་དུས་ད་རྒྱས་ཤོས་དེ་བསླབ་པ་ཀུན་ལས་བཏུས་པ་བྱས། དེ་ནས་སྤྱོད་འཇུག་དེ་འབྲིང་པ་རེ་བྱས། དེ་ནས་མདོ་ཀུན་ལས་བཏུས་པ་དེ་བསྡུས་པ་རེ་ཆགས་སོང་བ། དེ་ལས་རྒྱས་པ་དེ་བསླབ་བཏུས་ཡིན། དེ་ལྟོས་ཤོག་བྱས། དེ་ལས་བསྡུས་པ་དེ་མདོ་སྡེ་ཀུན་ལས་བཏུས་པ་ཡིན། དེའང་ལྟོས་ཤོག་ཟེར་ནས་གསུངས་ཡོང་དུས་ཁོ་རྒྱས་བསྡུས་ལ་ཆེ་འབྲིང་ཆུང་གསུམ་རེ་བྱས་སོང་ན་རྗོད་བྱེད་རྒྱན་ལ་ཁོ་ངོས་ནས་འོ་འདྲ་ཡེ་ཆོག་གི་འདུག་བ། མདོ་རྣམས་ཀུན་ལས་བཏུས་པ་ལྟ་ཞེས་འདི་གས་སློབ་དཔོན་ཁོ་རང་བརྩམས་ཤོག་དེ་ག་རེད། བསྟན་བཅོས། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་སྙིང་པོའང་འབད་པས་བལྟ་བར་བྱ་གསུངས། ད་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་ཤོག་ཡང་གཉིས་ཀ་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་བཞིན་ཡོད་མཁན་བསླབ་པ་ཀུན་ལས་བཏུས་པ་ཟེར་ཡང་དཔེ་ཆ་ཅིག་ཡོད་རེད། མདོ་སྡེ་ཀུན་ལས་བཏུས་པ་ཟེར་ཡང་དཔེ་ཆ་ཅིག་ཡོད་རེད། འདིའི་གཉིས་པོ་ཟེར་ཡང་དེ་གཉིས་རྟགས་ཀྱི་ཨ་ནི་བསླབ་པ་ཀུན་ལས་བཏུས་པ་དང་མདོ་སྡེ་ཀུན་ལས་བཏུས་པ་ཟེར་དེ་གཉིས་གཉིས་ལ་ཡང་འཇུག་རྒྱུ་གདའ། འོ་གཉིས་ཀ་ཡོད་རེད། དེ་གཉིས་གཉིས་པོ་དེ་ལྟོས་ཤོག་གསུངས་པ། སྔ་མ་ནཱ་ལེནྡྲ་ལ་ཡང་སྤྱོད་འཇུག་མཁན་པོ་ཁོ་རང་གིས་སྤྱོད་འཇུག་གསུངས་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་ཞུ་བ་ལེའུ་དགུ་པའི་ཁ་ཐུག་དེ་ལས་དུས་སློབ་དཔོན་དང་བཞུགས་ཁྲི་དེ་བཅས་པ་དང་ནང་ཀ་ལ་ཡང་ཕར་བྱས་ཕིར་བྱས་ཨ་ནི་རྒྱ་གར་ལྷོ་ཕྱོགས་མ་ལ་ཕར་ཕེབས་གསུངས་པ་རེད་བ། གཞུག་གུ་དེ་མར་བལྟས་ཡོང་དུས་ད་འོ་འདིའི་ནང་ལ་ཡང་ད་ལྟ་འདི་བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་དང་ཡང་དུ་བལྟ། ཡང་ན་རེ་ཞིག་མདོར་བསྡུས་པའི་མདོ་རྣམས་ཀུན་ལས་བཏུས་པ་ལྟ་ཟེར་འདྲ་འདུག་དཔེ་ཆ་དེ་རེད། ད་དེ་བསླབ་བཏུས་དང་མདོ་ཀུན་བཏུས་ལྟོས་ཤིག་ཟེར་དུས་དེ་བསླབ་བཏུས་དང་མདོ་ཀུན་བཏུས་སློབ་དཔོན་ཀླུ་སྒྲུབ་བརྩམས་ཤོག་ད་ག་རང་ཟེར་གྱི་ཡོད་རེད། དེ་མིན་པ་ག་རེ་ཟེར་གྱི་ཡོད་ཟེར་ན་ཡོང་དུས་ད་དེ་ངས་སྔོན་མ་སྔོན་མ་ནས་པཎྜི་ཏའི་ཡི་གེ་རྣམས་བརྩམས་ཚར་ཤོག་ང་སྡོད་སའི་ཤག་གི་འདི་སྤྱང་ཀི་སེང་ལ་ཟེར་ཤོག་ཁྱེད་རང་ཚོས་འདི་ནས་ལེན་རྗེས་པར་རྒྱབ་བྱས་ལྟོས་ཤོག་ད་བརྩམས་ཚར་ཤོག་གསུངས་པ་ད། འོ་དེ་ད་ཉེ་ག་ནང་བརྩམས་ཤོག་གསུངས་པ་རེད་བ། ད་ནི་ཤང་གི་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཤོག་གཉིས་པོ་ཟེར་དུས་པ་ན་རོ་པོ། གཉིས་པོ་ཟེར་ན་མང་ཚིག་རེད་བ། བསླབ་པ་ཀུན་ལས་བཏུས་པ་དང་མདོ་སྡེ་ཀུན་ལས་བཏུས་པ་བྱས། ཡང་ན་ནི་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པའང་འབད་པས་བལྟ་བར་བྱ་ཟེར་ནས་པོ་དེ་ཡོད་མ་རེད་ཟེར། ན་རོ་ཡོད་མ་རེད། གཉིས་པའང་ཟེར་དེ་གཉིས་ཀྱི་བསླབ་པ་ཀུན་ལས་བཏུས་པ་དང་མདོ་སྡེ་ཀུན་ལས་བཏུས་པ་གཉིས་ཡོད་པའི་ནང་ནས་དེའི་གཉིས་པ་མདོ་སྡེ་ཀུན་ལས་བཏུས་པ། སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཤོག་མདོ་སྡེ་ཀུན་ལས་བཏུས་པ་དེ་ལྟོས་ཤོག་ཟེར་དེ་འདྲས་རེད་ཟེར་ནས་ད་དཔེ་ཆ་ཁ་ཤས་ནང་ཡང་ཅིག་བྱས་དེ་འདྲས་བརྒྱབ་ཤག་མཁས་པ་ཆེན་པོ་དེ་འདྲས་ཀྱིས་དེ་འདྲས་བརྒྱབ་ཤག་ད་དེ་ཡིན་གྱི་རེད། བཏུས་པ་དང་བྱས། ད་འདིའི་གཤམ་གྱི་ཚིག་དེ་མཇུག་བསྡུ་རེད། མདོར་བསྡུས་ནས་བཤད་སོང་ན། གང་ལས་གང་ནི་མ་བཀག་པ་དེ་ཉིད་སྤྱད་པར་བྱ་བ་འདི། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་ཐོབ་ནས་ཡང་དག་སྤྱད། ད་མདོར་བསྡུས་ནས་བཤད་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀག་མི་འདུག་ན། འོ་འདི་འདྲས་ཅིག་བྱེད་མ་ཆོག་ཟེར་ནས་བཤད་མི་འདུག་ན་དེ་ཁྱེད་ཀྱིས་བེད་སྤྱོད་བཏང་འགྲིག་གི་རེད། ལག་ལེན་རྒྱག་འགྲིག་གི་རེད། སངས་རྒྱས་བཅོམ་ལྡན་འདས་བཀག་ཕྱིན་ཆད་ད་འདི་རྩ་བ་ཉིད་ནས་བྱེད་མ་ཆོག་ཟེར་འདུག་ན་ད་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་རྡོག་རྡོག་ལ་བཤད་ན་འོ་དེ་རེད་གསུངས་པ། ད་དུས་སྤྱོད་འཇུག་ཞེ་པོ་ཅིག་ཁྲིད་ཡོད་རེད། ཞེ་པོ་ཅིག་ཁྲིད་ཡོད་མ་རེད་ཟེར་ནས་ག་ཚད་བཤད་ནས་མ་བཤད་ནས་རྡོག་རྡོག་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་བྱེད་གསུང་ཡག་དེ་གས་བཀག་ཤིག་ཡོད་དེ་གས་མ་བྱེད་ཨང་ཟེར་ནས་གསུང་ཡག་དེ་གས་མ་བྱེད་ད་འགྲིག་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་བྱེད་ཨང་ཟེར་ནས་གས་དམིགས་བསལ་གས་གསུངས་མི་འདུག་ན་ད་གཞན་འགྲིག་གི་རེད་གསུངས་པ། ད་སངས་རྒྱས་བཅོམ་ལྡན་འདས་རྐུན་མ་མ་རྐུ་ཨང་གསུངས་ཤོག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱག་རྫུན་མ་ཤོད་ཨང་གསུངས་ཤོག་རེད་པ། འོ་དེ་བྱས་ཀྱི་དེ་གས་ང་ཚོས་མ་བྱེད་པ་བཞག་དེ་གས། ཁྱེད་རྟག་ཏུ་ང་ཚོ་རབ་ཏུ་བྱུང་བ་རྣམས་གནང་བཀག་གི་ཁྱད་པར་དེ་འདྲ་ཞེ་དྲག་ཐོན་སོང་ང་། སྤྱིར་བཏང་ནས་རབ་བྱུང་བ་ལ་ཡང་བཀག་བྱས་པའི་བཟོ་བྱས། ཡང་སྐབས་རེ་སྐབས་རེ་དམིགས་བསལ་གྱི་ཐོག་ལ་ཡང་གནང་བྱས་ཡང་ང་ཚོ་བྱེད་ཆོག་ཡག་དང་ལག་ལེན་བཀལ་ཆོག་ཡག་བཟོ་འདྲ། ཡང་ནམ་རྒྱུན་དུས་རྒྱུན་དུ་གནང་བྱས་པའི་བཟོ་བྱས་ནས་ཡང་དུས་ཚོད་ཁག་ཅིག་སླེབས་དུས་དང་བཀག་བྱས་ཆོག་གི་མ་རེད་ཟེར་ནས་དེ་འདྲའི་ལབ་ཤེས་པའི་བཟོ་འདྲ་ཁ་ཤས་ཁ་ཤས་ད་དེ་ཚོ་ང་ཚོ་བསྡུ་བ་བལྟས་ནས་ཤེས་ཡག་ཅིག་ཆགས་འགྲོ་གི་ཡོད་རེད་པ། ད་མདོར་བསྡུས་ནས་བཤད་སོང་ན་འོ་དེ་ཡིན་གསུངས་པ་རེད། ད་འདི་མཇུག་བསྡུ་རེད། ད་སྤྱོད་འཇུག་ལེའུ་ལྔ་པའི་མཇུག་བསྡུ། གང་ལས་གང་ནི་མ་བཀག་པ་དེ་ཉིད་སྤྱད་པར་བྱ་བ་འདི། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་ཐོབ་ནས་ཡང་དག་སྤྱད། ད་མདོར་བསྡུས་ནས་བཤད་སོང་ན་སྟོན་པས་བཀག་མི་འདུག་ན་དེ་བྱས་ན་འགྲིག་གི་རེད། སྟོན་པས་འདི་སྐྱོན་ཡིན་འདི་བྱེད་མ་ཆོག་ཟེར་འདི་འདྲ་དམིགས་བསལ་གས་གསུངས་མི་འདུག་ན་ད་ལག་ལེན་བསྟར་བཞག་ན་འགྲིག་གི་རེད། ད་སྟོན་པས་འདི་བྱས་ན་འགྲིག་གི་མ་རེད་འདི་བྱེད་ཆོག་མ་ཆོག་གསུངས་དུས་དེ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ཉིད་སྤྱད་པར་བྱ་བ་འདི། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་ཐོབ་ནས་ཡང་དག་སྤྱད། ད་འདི་ཤེས་བཞིན་གྱི་མཚན་ཉིད་རེད། ལེའུ་འདི་ནང་བཤད་དེ་ཡག་གི་ཤེས་བཞིན། ད་ཨ་ནི་ད་ལྟ་བར་དུ་ཤེས་བཞིན་ལག་ལེན་ལ་བསྟར་དགོས་རེད། ཤེས་བཞིན་ཉམས་ལེན་བྱེད་དགོས་རེད། དྲན་པ་དང་ཤེས་བཞིན་བསྐྱང་དགོས་རེད་ཟེར་ནས་མང་པོ་ཞེ་དྲག་གསུངས་སོང་ང་། ཨ་ནི་ག་འདྲས་ཅིག་ལ་ཤེས་བཞིན་ཟེར་གི་རེད་ཟེར་ལབ་ན་ད་དེ་འདྲས་ཅིག་ལ་ཤེས་བཞིན་ཟེར་གི་རེད་ཟེར་ནས་འདི་མ་གསུངས་དགོས་ད། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ་འདི་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དུ་སྐྱབས་སུ་མཆི། ད་སློབ་དཔོན་གྱི་དཔེ་བསྒྱུར་ནས་མཁས་པ་ཆེན་པོ་ཡིན་པའི་རྟགས་འདི་ལ་ཡང་དོན་དག་ཚང་པོ་ཚིག་ཉུང་ཉུང་སྙན་པོ། འོ་འདི་དཔེ་ཅིག་ཞེ་པོ་ཅིག་གསུང་རྒྱུ་འདུག་བ། ད་འཇུག་པ་བདེ་པོ་ཞེ་པོ་ཅིག་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ་གསུངས་པ། ད་མདོར་བསྡུས་ནས་བཤད་སོང་ན་སོ་སོའི་ལུས་ཀྱི་སྤྱོད་ལམ་ག་འདྲ་ག་འདྲ་ཅིག་བྱེད་ཀྱི་འདུག་ཆོས་དང་མཐུན་པའི་རང་བཞིན་ཅིག་གི་ཐོག་ནས་ཕན་པའི་རང་བཞིན་ཅིག་ལ་འགྲོ་བསྡད་ཀྱི་འདུག་ཆོས་དང་མི་མཐུན་པའི་ཐོག་ནས་གནོད་པའི་རང་བཞིན་ཅིག་ལ་འགྲོ་བསྡད་ཀྱི་འདུག་གས། ངའི་ལུས་ཀྱི་རྣམ་འགྱུར་དེ་ཆོས་དང་མཐུན་གྱི་འདུག་མཐུན་གྱི་མི་འདུག་དེས་མ་འོངས་པ་ལ་ང་རྣམ་སྨིན་སྡུག་ཅག་ཅིག་འབྱིན་ཡག་གི་དེ་འདྲ་གི་གནོད་པ་རྒྱག་གནས་ཚུལ་གང་སླེབས་འགྲོ་གི་འདུག་ཕན་ཞེ་པོ་ཅིག་ཐོགས་དུས་དེ་འདྲ་གི་གནས་ཚུལ་གང་སླེབས་བསྡད་ཀྱི་འདུག་ད་ངའི་ཁ་དེ་སྐད་ཆ་ཤོད་སྟངས་དེ་ག་ཅིག་འདུག་འགྲིག་གི་འདུག་འགྲིག་གི་མི་འདུག་དེ་སྐད་ཆ་ཡག་པོ་བཤད་ཀྱི་འདུག་སྡུག་ཅག་བཤད་ཀྱི་འདུག་མིའི་སེམས་ལ་ཕོག་ཡག་གི་སྐད་ཆ་བཤད་ཀྱི་འདུག་སེམས་ལ་མ་བབས་ཡག་ཡག་པོ་ཞིག་ཁ་སང་ཡེ། སྨྲ་ན་ཡིད་འབེབས་བྲལ་བ་དང་འཇམ་ཞིང་རིམ་པ་སྨྲ་བར་བྱ་ཞེས་སྐད་ཆ་ཏག་ཡོད་གསུངས་སོང་ང་། སྐད་ཆ་རྩུབ་པོ་ཞེ་པོ་བཤད་དུས་ཡག་སོང་དེ་འདྲ་བྱེད་ཀྱི་འདུག་གས། ད་ངའི་སེམས་ཀྱི་གནས་ཚུལ་དེ་ཏག་ཏག་ཅིག་ཕ་གིའི་ཆོས་དང་མཐུན་པ་ཅིག་གི་ཐོག་ཏུ་ཏག་ཏག་བསྡད་ཐུབ་ཀྱི་འདུག་གས། འོ་འདི་གས་བརྟག་དཔྱད་བྱེད་ཡག་དེ་ལ་ཤེས་བཞིན་ཟེར་གྱི་རེད་ཟེར། ད་མདོར་ན་ཁ་སང་ངས་ང་ཚོ་ཞེ་དྲག་ཞུས་ཡིན་པ། སོ་སོའི་ཉེན་རྟོག་པ་སོ་སོས་མཐོང་རྒྱུ་དེ་རེད། སོ་སོའི་པུ་ལི་སི་པ་སོ་སོས་མཐོང་རྒྱུ་དེ་རེད། ད་སོ་སོས་སོ་སོ་སྲུང་རྒྱུ་དེ་རེད། འོ་ལུས་ངག་ཡིད་ག་རེ་སྲུང་དགོས་རེད་སུ་ད་ལུས་ངག་ཡིད་གསུམ་སྲུང་ཡག་དུག་གསུམ་ངོ་ལ་ཕར་མ་བཏང་བ་བྱས། ཆོས་དང་འགལ་བ་སྡིག་པ་འདི་ངོ་ལ་ཕར་མ་བཏང་བ་བྱས། ད་དེ་འདྲའི་སུས་སྲུང་དུས། འདི་ཤེས་བཞིན་གྱི་མཚན་ཉིད་ཡིན་གསུངས་པ་ད། ད་དེ་འདྲ་ཅིག་ལག་ལེན་བསྐྱལ་ཐུབ་པ་ནི་ཤེས་བཞིན་སྲུང་ཐུབ་ཀྱི་ཡོད། དེ་བསྐྱལ་ཐུབ་ཀྱི་མི་འདུག་ན་ཤེས་བཞིན་སྲུང་ཐུབ་ཀྱི་ཡོད་མ་རེད། ད་འདི་སློབ་དཔོན་གྱིས་འདི་སྤྱི་ཡོངས་ཀྱི་སྤྱོད་འཇུག་སྤྱི་ཡོངས་ཀྱི་དོན་བསྡུས་ཡིན་གསུངས་ན་འགྲིག་གི་མེད་འགྲོ། ཡང་དེ་ལེའུ་ལྔ་པ་འདི་གཅིག་པོ་གཅིག་པོ་གི་དོན་བསྡུས་ཡིན་གསུངས་ན་འགྲིག་གི་འདུག་ཡང་ན་ང་རང་ཚོ་ལ་ཡང་སློབ་དཔོན་གྱིས་ཚུར་བཅོས་ཤིག་ཡོད་ཐུགས་རེ་ཟེར་ནས་མི་འདུག་ད་བཀའ་སློབ་མདོར་བསྡུས་ནས་བཤད་སོང་ད་ཁྱོད་འདི་ཞུ་ཤོག་ཨ་ཟེར་ནས་དེ་འདྲའི་གསུང་སྟངས་སོགས་བཤད་བྱས། ལུས་ཀྱི་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ་ཞེས། ད་མདོར་བསྡུས་ནས་བཤད་སོང་ན་ལུས་ཀྱི་འདི་དག་སྤྱད་པར་བྱ་ཟེར་དུས་ད་དངོས་གནས་རང་ལག་ལེན་ལ་བསྐྱལ་བྱས། ལུས་ངག་རང་གི་ཐོག་ཏུ་མར་ཐོན་ཐུབ་པ་ཞིག་ལག་ལེན་གྱི་ཐོག་ནས་འགྲོ་ཐུབ་པ་ཞིག་འདི་དགོས་རེད་གསུངས་པ་རེད། ཚིག་གཅིག་པོ་ཞིག་མར་བརྗོད་ཤེས་པ་གིས་ཕན་ཐོགས་ཀྱི་མ་རེད་ད། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། དེ་གིས་ཕན་ཐོགས་ཀྱི་མ་རེད། ད་ཡི་གེ་བཏགས་ཡོད་ལ་སློབ་དཔོན་ཁོ་རང་གིས་ཞེ་དྲག་གསུངས་སོང་ང་། ལུས་ངག་སྤྱད་པའི་འབྲས་བུ་ཡང་། སྤྱོད་པ་ཤེས་མེད་དེ་ལྟ་མིན། བཟླས་བརྗོད་དང་ནི་དཀའ་ཐུབ་ཀྱིས། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་ཤིན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར། ཁ་སང་ལེའུ་འདི་བཏགས་ཡོད་ཤོག་ཏུ་གསུངས་སོང་ང་། ལུས་ངག་གི་ཐོག་ནས་ཤུགས་ཆེན་པོ་རེ་ཞེ་པོ་ཅིག་བྱེད་ཐུབ་ཀྱི་འདུག་ནའི་ལས་སེམས་ཀྱི་ཐོག་ནས་གོ་ག་གེ་ཆོད་དེ་མེད་ན། ཨ་ནི་དགེ་བ་རླབས་ཆེན་པོ་ཟེར་མཁན་ཡོང་གི་མ་རེད་ཟེར། ཆོས་ལ་འགྲོ་དང་མ་འགྲོ་དེ་ཐེ་ཚོམ་རེད་ཟེར་འདི་གསུངས་སོང་ང་། ད་ལུས་ངག་གི་ཐོག་ནས་དེ་ཙམ་གྱི་ཤུགས་ཆེན་པོ་ཟེར་མཁན་མེད་ན་ལས་སེམས་ཀྱི་ཐོག་ནས་ཞེ་པོ་ཅིག་གོ་ཆོད་པ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཐུབ་ཡིན་ན། དགེ་བ་རླབས་ཆེན་པོ་ལ་འགྲོ་གི་རེད། ག་རེ་ཟེར་དུས་ཁ་སང་བདག་གིས་དགེ་བ་རླབས་ཆེན་པོ་འགྲོ་ཡ་དེ་ལ་སྒོ་གསུམ་ར་ཞེ་དྲག་བཤད་སོང་ང་། རྟག་པར་མངོན་ཞེན་གྱིས་བླངས་པའམ། གཉེན་པོ་ཡིས་ནི་བླངས་པ་ཉིད། ཡོན་ཏན་དག་ནི་ཕན་འདོགས་ཤིང་། སྡུག་བསྔལ་བ་ལ་དགེ་ཆེན་འགྱུར། སྒོ་བཞི་རེད་པ། དེ་ལ་མངོན་ཞེན་གྱིས་བླངས་པའམ་ཟེར་དུས་ཀུན་སློང་གི་སྟོབས་ཀྱིས་ཞེ་པོ་ཅིག་འགྲོ་གི་རེད་ཟེར་ནས་ཁ་སང་བདག་གིས་ཞེ་པོ་གསུངས་སོང་ང་། ད་ང་ཚོས་ཚིག་འདི་ཚིག་འདྲ་ཆགས་པོ་ཞིག་མ་སྐྱོར་ཞེས་པས་དེ་གས་ཕན་ཐོགས་མ་རེད་གསུངས་པ། དཔེར་ན་ང་ཚོ་གཅིག་ཡི་གེ་བསྡད་བྱས་གཅིག་མཆོད་པ་དེ་ཚོ་གང་ག་ཡར་བཞེངས། ཨ་ནི་གཅིག་འདུག་བ་དེ་གཅིག་རིགས་ལྔ་དང་དེ་ཚོ་གང་ག་ཆ་ཚང་གཅིག་གོང་གཅིག་འདུག་གཅིག་མིག་རིལ་དེ་ཆ་ཚང་གོང་བྱས་རང་ཉིད་ཀྱིས་གཅིག་གི་དཔེ་ཏོག་ཙེ་གཅིག་གཅིག་ལག་གིས་བྱས་ནས་ལས་རང་ཉིད་ནི་རང་ཉིད་རང་རེད། དེ་དང་དེ་ཚིག་ཆུང་གཅིག་དེ་ཕན་ཐོགས་ཟེར་དེ་དེ་ཡོང་གི་མ་རེད། ད་ནང་དོན་རྩད་གཅོད་བཏང་དགོས་རེད། ནང་དོན་རྩད་གཅོད་བཏང་ཐུབ་སོང་ན་ལུས་ཀྱི་འདི་ལྟར་སྤྱད་པར་བྱ། ལུས་ངག་ཁོ་རའི་སྟེང་ནས་ཅིག་སྒྲུབ་ཐུབ། ད་མདོར་བསྡུས་ནས་བཤད་སོང་ལག་ལེན་ནང་ལ་སྐྱེལ་དགོས་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། སེམས་ཀྱི་ནང་ལ་ཡང་འདོད་ཆགས་ཟེར་མཁན་ཁོང་ཁྲོ་ཟེར་མཁན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ད། དེའི་སེམས་ཀྱི་ཤུགས་ཚད་ཀྱི་ནུས་པ་འདི་སེམས་ཁོ་རང་གཅིག་པོ་གནས་བྱས་ལུས་ངག་གཉིས་ལ་གང་ལ་མ་ཐོན་པ་དེ་འདྲ་རེད་མི་འདུག་ག་ང་ཚོ་སེམས་ནང་ལ་གཅིག་སླེབས་ཚར་དུས་ད་ཁོ་ཤུགས་ག་གི་ཚོད་སུ་ལུས་ངག་ནང་ལམ་སང་ཐོན་ཡོང་གི་འདུག་ག་ནམ་རྒྱུན་ས་ལམ་སང་སྐྱུར་བྲོ་ནི་ཤག་བསྡད་ཀྱི་འདུག་ག་ད་ང་ཚོས་དགེ་བ་བྱེད་དུས་འོ་དེ་ག་ཚོད་བྱེད་ཐུབ་པ་བྱེད་ད། སེམས་ནང་ལ་འདུག་དྲན་པ་དང་དེའི་ཤུགས་ཚད་རེ་གཅིག་གིས་ལུས་ངག་གཉིས་པོ་དེ་གཉིས་དཔེ་དེ་འགྱུར་བྱེད་འདྲ་ཞིག་བྱུང་ན། སེམས་ནང་ལ་བྱང་ཆུབ་ཀྱི་སེམས་འདུག་བསམ་བཏང་པ་དང་དེའི་གཅིག་ཤུགས་ཚད་རེ་གཅིག་གིས་མ་གནས་ནས་ལས་གནས་མ་ཐུབ་པ་ཞིག་གི་སྟེང་ནས་རྒྱབ་ཤོག་ཡག་སོང་ཡོང་གི་འདུག་ན་ད་རྩིས་རེད་བ། ད་ལྟ་གཅིག་དུག་གསུམ་ངོ་དེ་ནས་ཁོ་ཉེས་པ་ཐོན་ནས་མྱོང་ཐོན་ནས་དུག་གསུམ་ངོ་ལ་མྱོང་དངོས་གནས་ཐོན་ཐོན་ད། ཤུགས་ཚད་དེ་ག་སོ་ད་གཅིག་རྐྱེན་དེ་ཕི་དམིགས་རྣམ་དེ་འདུག་ཤག་སོང་ན་ད་ལམ་སང་སྐྱེ་ཤི་ཆོག་དེ་འདྲའི་མྱོང་ཡ་ཤུགས་དུ་ཤུགས་ཆེན་པོ་ཞིག་གང་སླེབས་ཡོད་རེད་བ། མྱོང་དེ་ཡང་ཤུགས་ཆེན་པོ་ཞིག་གང་ད་ཡང་སོང་ངོ་ནས་མྱོང་རྒྱུ་ཐོན་གི་མི་འདུག་ག་ག་ཚད་བཤད་ནས་ག་ཚད་བཤད་ནས་ད་སོ་སོའི་དཔེ་ཆ་ཀློག་གི་ཡོད་རེད། གསུང་བ་སྨོན་ལམ་བཏབ་གི་ཡོད་རེད། ཅིག་འདྲ་མི་འདྲ་བྱེད་ག་ཅིག་ཡོད་རེད་དེ་གལ་ཅིག་ཁག་པོ་འདུག་ག་འདི་ཁག་པོ་ཞིག་འདུག་ག་དེ་ཡོང་གི་མ་རེད་གསུངས་པ། དེ་སོང་ད་འདི་ཕན་ཐོགས་ཀྱི་ཡོད་མ་རེད། ཚིག་གཅིག་པོ་ཅིག་སྐྱོར་བ་ཟེར་ན་ཕན་ཐོགས་ཅི་ཡོད་མ་རེད་གསུངས་པ། ཕན་ཐོགས་ཅི་ཡོད་མ་རེད། གལ་སྲིད་ངས་ཞུས་མ། ང་ཚོའི་ཆོས་བྱེད་སྟངས་དེ་དང་ང་ཚོའི་ཤེས་ཡོན་སྦྱང་སྟངས་འདི་གློག་ཀླད་ནང་ལ་ཕར་བླུགས་ཤེས་ལས་སོ་བྱས་བྱས་པ་གཅིག་རྒྱབ་བྱས་ང་ཚོ་ནུས་ཤུགས་གཅིག་རྒྱག་བྱས་རེད་པ། ག་མི་རེ་རྒྱབ་བྱས་དེ་ནང་ལ་ཕར་བླུགས་ཤོག་ཡག་སོ་ཆགས་སོང་ན་ད་དེ་གི་ཆོས་བྱས་མི་འདུག་ག་ཨ་ནི་ཁོ་རང་གནས་ཤིག་ད་ཁོར་ཁུ་ཐུག་ལ་ཡོང་བསམ་བློ་བཏང་ཁ་སྐད་རྒྱག་གི་བསམ་ཤེས་མེད་པ། ང་ཚོ་ག་ནང་ལ་ཞལ་བླུགས་ཤེས་ལས་སོ་ཞིག་གནས་པ་དང་ཨ་ནི་ཁ་ཐུག་དོན་གཉེར་ཆགས་སོང་ན་དེ་ཆོས་སྐད་མེད་པ། ད་ང་ཚོའི་ཆོས་ཡོན་ཏན་སྦྱང་སྟངས་དེ་འོ་དེ་འདྲས་སུ་ཞིག་མ་གཏོགས་བསམ་བློ་བཏང་རྗེས་རྒྱ་སྐྱེད་ནས་འགུལ་སྐྱོད་དེ་ཡག་སོང་དེ་ཤེས་མེད་པས་ན་ད་དེ་དེ་འདྲས་དེ་འདྲས་རེད་ཅེས་ཆགས་འགྲོ་གི་ཡོད་རེད་ད། ལུས་ཀྱི་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། ག་གེ་ཕན་ཐོགས་མ་རེད་ད། སྟོང་པ་སྟོང་པ་གཅིག་གིས་ག་གེ་ཕན་ཐོགས་མ་རེད། དེ་ང་ཚོ་ཡིན་པ་ཡ། ང་ལ་ད་དེ་འདྲས་བྱས་མྱོང་མེད་དེ་ཀ་རུ་ཀ་རུ་ས་ག་བཏང་དང་བོད་ཟླ་ལྔ་པ་དྲུག་པ་ནས་ཚེས་པ་མ་བཏང་དེ་ང་ཚོ་ཆང་ཕུད་ལ་ཞེ་པོ་འགྲོ་གི་རེད་པ། ཨ་ནི་ཆང་ཕུད་བཤད་ཅིག་སྐྱོར་དང་མ་སྐྱོར་སྐྱོར་ཅིག་རྡུང་དང་མ་རྡུང་རྡུང་བྱས་དེ་ད་ང་ཚོས་ཅིག་ཆུ་ཚོད་4པ་5པ་ལ་སླེབས་ད་ཆང་བ་འབབ་རྒྱུ་ཕར་བཞག་བྱས་སེར་འབབ་ཤོག་འདྲེན་དགོས་འདུག་པ། འདི་ག་རེ་ལན་པ་རེད་ང་བསམ་དོན་ད། ད་འདི་ང་ཐབས་ཤེས་བྱས་མེད་ད་ངས་མི་ལོང་ཡག་པོ་རྒྱག་ཤེས་ད་ད་དཔེ་ཆ་ཁོ་ན་ནུས་མི་འདུག་ག་ཟེར་ནི་མི་སྐད་ཆ་ཁྱད་མཚར་ཆགས་སོང་ང་། དཔེ་ཆ་ནི་མི་སངས་རྒྱས་བཀའ་རེད་བ། ཕ་དེ་ད་སངས་རྒྱས་ནུས་མི་འདུག་ག་ཟེར་སུ་ཅི་ཆགས་སོང་ང་། ད་ཕ་དེ་ཚུལ་དེ་ཕ་དེ་ང་རང་ནུས་མེད་ང་གླེང་དགོས་འདུག་ག་བྱས་ཙང་དེ་ཕན་ཐོགས་ཀྱི་ཡོད་མ་རེད་བྱས། ལག་ལེན་ཉམས་མྱོང་ཅིག་མེད་ཚར་བའི་གཞུག་གུ་ཁ་ཅིག་གཅིག་པོ་བཤད་ཤེས་པ་གཅིག་པོ་ད་དེ་ཕན་ཡག་ཁག་པོ་རེད་ད། ད་དེ་དཔེ་བཤད་ཀྱི་ཡིན་གསུངས་པའི་རྒྱལ་སྲས་ཞི་བ་ལྷས། སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ། སྨན་དཔྱད་མ་ཟེར་བ་བྱས། སྨན་དེ་སྨན་ཕན་སྟངས་ཕན་ལུགས་དང་སྨན་དེ་བཟོ་སྟངས་བཟོ་ལུགས་སྐོར་རྐྱང་རྐྱང་བཤད་བསྡད་པ་ཡིན་ན། དེ་ནད་ན་བཞག་མེད་པ། ལག་ལེན་མ་བྱས་མ་སྐྱེས་པ་བྱས། འོ་ད་དུ་གསུངས་ཡོད་རེད། སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ་ཟེར། ད་དེ་ཕན་གྱི་མ་རེད་གསུངས་པ་དང་ད་དེ་སོང་ཙང་ག་ན་ཚིག་ནས་མ་ཐོས་དེ་ཡ་དེ་ཉམས་ལེན་སྐྱེ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། སྔ་མ་བཀའ་གདམས་དགེ་བའི་བཤེས་གཉེན་ཞིག་གིས་པོ་ཏོ་བའི་ནང་ཤར་བའི་ནང་ཅིག་ཅིག་གསུངས་འདུག་ག་ཁྱེད་རང་སྡེ་སྣོད་གསུམ་ཤེས་མཁན་ཅིག་དང་སྡེ་སྣོད་གསུམ་གྱི་ནང་ནས་གནད་ཀ་རེ་རེ་རེ་ལག་ལེན་སྐྱེལ་མཁན་ཅིག་ལག་ལེན་རྩ་བ་ཉིད་ནས་མ་ཤེས་མཁན་གསུམ་ཀ་ལ་དཔེ་ཆུ་རྒྱུག་རྒྱུག་པའི་སྐྱོ་བ་ཡོད་དོན་ཅིག་ཤེས་མཁན་ཅིག་ཟེར་ན་ག་རེ་གཏམ་ཡིན་པ་ཟེར་ལབ་དུས་དུ་ལག་ལེན་སྐྱེལ་མཁན་དེ་གཏམ་ཡིན་གསུངས་འདུག་ག་ད་ང་ཚོ་འོ་དེ་རིགས་ཤིག་དགོས་ཀྱི་ཡོད། ད་ལས་དཔེ་རྟགས་གསལ་དང་ཞི་བོ་དེ་ནས་ང་ཚོ་གྲྭ་ས་ཅིག་མི་ཅིག་ཞི་བོ་དེ་ནས་མ་བྱུང་ནས་གང་ཐོས་དེ་འདྲ་དེ་ཉི་མ་རེ་རེ་བཞིན་ནས་ལག་ལེན་སྐྱེལ་ཐུབ་པ་ཞིག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཆོས་བཞིན་ཤེས་པ་ཤེས་པ་ཙམ་ཟེར་འདུག་བ། ཆོས་བཞིན་བྱེད་པ་མཁས་པ་ཡིན་གསུངས་པ་ད། ད་མཁས་དང་མ་མཁས་ཟེར་དེ་ཆོས་ནང་བཞིན་བྱས་ནས་བྱེད་མཁན་ཞིག་འདུག་གས། དེ་བྱེད་ཀྱི་འདུག་ན་མཁས་པ་རེད། ཆོས་པ་རེད། ཆོས་ནང་བཞིན་བྱས་ནས་བཤད་མཁན་ཞིག་འདུག་ན་མཁས་པ་རེད་པས་ཟེར་ན་ད་དེ་མཁས་པ་ཡིན་དེ་མིན་ཡང་ང་ཚོ་ལྟ་རྒྱུ་རེད། ད་འདི་སོང་ད་དེ་ང་ཚོ་གང་གས་གང་ཐུབ་ཅི་ཐུབ་ཀྱི་ཐུབ་ན་ད་སྤྱོད་འཇུག་མཁན་པོས་ང་རང་ཚོ་ཚུལ་བཅོས་ཤིག་ཡོང་གི་རེ་བ་ཟེར་ནི་མི་འདུག་ད་ད་རེས་འདི་ཉི་མ་10འི་ནང་ལ་ཡང་བཀའ་སློབ་ཡག་པོ་ཞེ་པོ་དེ་གནང་སོང་ང་སྤྱོད་འཇུག་མཁན་པོས། འོ་འདི་གས་མ་ཐུགས་ལ་མ་བཞག་རྒྱུ་ཡིན་ད། བྱང་ཆུབ་སེམས་དཔའི་བཅོས་མ་ལ་འཇུག་པ་ལས་ཤེས་བཞིན་བསྲུང་བར་བྱ་སྟེ། ད་འདི་བ་ཆད་འདུག་ག་ཤེས་བཞིན་བསྲུང་བར་བྱ་བ་སྟེ། བྱ་བ་སྟེ། བ་ཆད་ཤག་ལེའུ་ལྔ་པའོ། ཆུང་ངུ་དེ་ཆད་མི་འདུག་ཕྱག་དེ་ནང་ལ་ཡང་བ་ཆད་ཤག་དཔེ་ཆའི་ཕྱག་དེ་ནང་སྲིད་ཚུགས་དེ་ནང་ལ་ཡང་ཤེས་བཞིན་བསྲུང་བར་བྱ་བ་སྟེ་ཟེར་ཆེ། འོ་དོ་ཆེ། ད་ཁྱེད་རྣམ་པ་འདི། ཨ་ནི་བསང་ཟིག་ཆེ་ཆེ་བསང་ཞིག་གནང་ཤོག་ཨ་ནི་ང་ཚོ་ཡར་ཚོགས་ཆེ། ཨ་ནི་འདི་དགེ་བསྙེན་སྒྲུབ་ཡ་དེ་ཚོ་དེ་གྲུབ་ཚར་སོང་། ཨ་ནི་ང་ཚོ་སེམས་བསྐྱེད་ཚོགས་ཤོག་ཡིན་ད། ཨ་ནི་ང་ཚོ་དགེ་བསྙེན་ཟེར་ལབ་ཀྱི་རེད་དོ། སྡོམ་པ་གང་རུང་གཅིག་ལ་ཡང་མིང་བཏགས་ནས་དགེ་བསྙེན་ཟེར་ལབ་འགྲིག་གི་རེད་པ། དགེ་བསྙེན་ཟེར་ཡང་དེ་སྡོམ་པ་གཅིག་གི་མིང་རེད། ད་དཔེར་ན་ང་ཚོ་སོ་ཐར་རིགས་བརྒྱད་ཟེར་ཡག་ཡོད་རེད་པ། སོ་ཐར་རིགས་བརྒྱད་ཀྱི་ནང་ནས་དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་ཕ་མ་གཉིས་བྱས། དགེ་སློང་མ་བྱས། བསྙེན་གནས་བྱས་བྱས་སོ་ཐར་རིགས་བརྒྱད་གྲངས་ཀ་རྒྱག་སྟངས་དེ་འདུག་སེ་རྒྱབ་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོ་དགེ་བསྙེན་གྱི་སྡོམ་པ་སྒྲུབ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཉིན་ཞིག་ནས་ང་ཚོ་སོ་སོ་དགེ་བསྙེན་གྱི་སྡོམ་པ་སྒྲུབ་ཚར་ཆོག་བྱས་ནས་ལས། ད་ནས་ང་ཚོ་དེ་བསྐྱར་དུ་ད་ནི་སེམས་བསྐྱེད་ཀྱི་མདུན་དེ་ལ་ཡང་དགེ་བསྙེན་གྱི་སྡོམ་པ་ཁས་ལེན་སྐྱོར་སྐྱོབ་ཟེར་ད་ག་འགྲིག་གི་ཡོད་རེད། ཡང་དགེ་སློང་གྲུབ་ནས་ལོ་མང་པོ་ཕྱིན་རྒྱུ་ཕྱིན་པ་ཆ་བཞག་ནས་ལས། ཡང་ང་ཚོ་དགེ་བསྙེན་སྒྲུབ་སྐྱོར་བརྒྱབ་ནས་སངས་རྒྱས་ཀྱི་ཁ་ཐུག་ལ་ཡང་སྒྲུབ་སྐྱོར་བརྒྱབ་བཞག་ན་ད་ག་ཏག་ཏག་བྱེད་ཀྱི་ཡོད་རེད། ད་འདྲས་ད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་སོ་སོས་ཅིག་སྤང་བྱ་གང་ཡིན་རུང་ཅིག་སྤང་གི་ཡིན་ཟེར་ནས་ཁས་ལེན་བྱས་ནས། དཔེར་ན་ང་ཆང་སྤང་གི་ཡིན་ཟེར་འདྲ་དང་། ང་ད་ག་ནང་བཞིན་རྐུ་མ་སྤང་གི་ཡིན་ཟེར་འདྲ་དང་། སྲོག་གཅོད་སྤང་གི་ཡིན་ཟེར་འདྲ། སོ་སོས་ཅིག་སོ་སོ་སྒེར་གྱི་ཁས་ལེན་བྱས་བྱས་ཅིག་དེ་འདྲས་བྱས་པ་ཡིན་ན། ང་ཚོ་ཡག་པོ་ཞེ་པོ་ཅིག་རེད་བ། དངོས་གནས་ཧ་ལས་པའི་ཡག་པོ་རེད། མི་ཉེས་པ་ལ་ཉེས་པ་མཐོང་ནས། ང་འདི་འཇུག་གི་མེད། ང་འདི་སྤང་གི་ཡིན་ཟེར་ནས་ཕར་ལབ་ཙང་ཡག་པོ་ཞེ་པོ་ཅིག་རེད་བ། ཡིན་ནའང་སྡོམ་པ་ལ་འགྲོ་དང་མ་འགྲོ་ཟེར་ཡ་ཅིག་དེ་འདྲ་ཅིག་གང་འགྲོ་གི་ཡོད་མ་རེད་ད། སྡོམ་པ་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་བླ་མ་གཅིག་སྐུ་མདུན་ལ་བཅར་བྱས། བླ་མ་གཅིག་གི་སྐུ་མདུན་ནས་མར་དེ་ནས་བཟུང་སྟེ་ངས་འདི་ཁས་ལེན་པ་ཟེར་ཡ་ཅིག་དེ་འདྲ་ཅིག་གི་ཐོག་ནས་སྡོམ་པ་ཟེར་ལབ་དགོས་རེད་མ་གཏོགས་ཅིག་ཡང་སོ་སོས་ཅིག་རང་མཚང་གི་ཐོག་ནས་ངས་འདི་ཡིན་ཕ་གི་ཡིན་ཞེས་འདུག་སེ་ལབ་བསྡད་པས་སྡོམ་པ་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དེ་སང་ཁྱེད་རང་རྣམ་པས་མཁྱེན་གྱི་རེད། ང་ཚོ་ད་ལྟ་འདིར་མེད་ཅེས་སྐུ་ཞབས་ལགས་ཚོ་ཡིན་ནའང་འདྲ། ཆོས་ལགས་ཚོ་ཡིན་ནའང་འདྲ། གང་ན་བླ་མའི་སྐུ་མདུན་ལ་བཅར་བྱས་དེའི་ཉིན་དཀར་གྲྭ་ཆས་གོན། སྐྲ་བྲེགས་ལུས་བསྒྱུར་ནས་དེ་ནས་བཟུང་སྟེ་སྡོམ་པ་ལེན་པ་རེད་ཞེས་ལབ་རེད་མ་གཏོགས་ཅིག་གིས་སོ་སོས་ཁས་ལེན་བྱས་རྗེས་ངས་གཅིག་གཅིག་གི་སྡོམ་པ་ཞུས་ཞུས། གཉིས་གཉིས་ཀྱི་སྡོམ་པ་ཞུས་ཞུས། དེ་ང་ཚོ་ཟེར་ཡ་ཡོད་མ་རེད་ད། དེ་སང་ད་སོ་སོ་སྒེར་གྱི་གཅིག་གིས་ཆང་སྤང་གི་ཡིན། བེ་ཤུ་སྤང་གི་ཡིན། ཐ་མག་སྤང་གི་ཡིན་ཞེས་འདུག་སེ་ལབ་ཞུ་ཡ་དེ་ཡག་པོ་ཞེ་པོ་ཅིག་རེད། ཡིན་ནའང་སྡོམ་པ་ལ་འགྲོ་གི་མ་རེད། ད་ང་ཚོ་སྡོམ་པ་ཁས་ལེན་ཡ་ཅིག་རེད་བ། སྡོམ་པ་ཁས་ལེན་ཡ་དེ་ཡག་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་སྡོམ་པ་ཅིག་ཁས་ལེན་པ་ཡིན་ན་ནི་དེ་ནས་བཟུང་སྟེ། ཁ་ཆག་སྣ་རལ་མ་ཤོར་བ་ཡིན་ན་ནི་དེ་ནས་བཟུང་སྟེ་ཁྱོད་རང་གཉིད་ཉལ་གྱི་ཡིན་ན་ཡང་འདྲ། ཁ་བཏགས་ལེན་གྱི་ཡིན་ན་ཡང་འདྲ། ལྟོ་ཟ་གི་ཡིན་ན་ཡང་འདྲ། ཁྲོམ་ལ་འགྲོ་གི་ཡིན་ན་ཡང་འདྲ། ཁྱེད་རང་ག་འདྲས་བྱེད་ཀྱི་ཡིན་ན་ནི་སྡོམ་པའི་ཕན་ཡོན་དེ་ཆུ་རྒྱུག་རྒྱུག་པ་ནང་བཞིན་བྱས་ནས་ཁོ་ཕན་ཡོན་ཡོད་ཡོད་པ་ཞིག་བྱས་ནས་འདུག་གསུངས་བསྡད་ཡོད་རེད་བ། དེ་སང་ང་ཚོ་ཁྱིམ་པ་མི་ནག་ཚོ་དགེ་བསྙེན་གྱི་སྡོམ་པ་ཁས་ལེན་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དགེ་ཚུལ་གྱི་བསམ་པས་སྒྲུབ་བྱས་ནས་ང་ཚོ་གྲྭ་པ་ནི་ནང་བཞིན་བྱས་ནས་དགེ་ཚུལ་སྒྲུབ་བྱས། ཨ་ནི་པའི་སྐྲ་བཞར་གོས་ལོག་བརྗེས་བྱས་པའི་དགོན་པ་ལ་ཡང་སྡོད་ཀྱི་ཡིན་ས། ད་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ཁྱེད་རང་ཚོ་གནས་སྟངས་ཁོ་རེ་ཁྱིམ་ཚང་ནང་བསྡད་ཤོག་རེད། ཨ་ནི་སྤུ་གུ་བྱས་བྱས་གཅིག་གི་བཟའ་མི་བཟའ་ཚང་དང་འབྲེལ་བྱས་འདུག་སེ་སླེབས་སྡོད་དུས་སྐྲ་བཞར་བྱས་གྲྭ་ཆས་གོན་བྱས་དགོན་པར་འགྲོ་གི་ཟེར་ཡ་དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ཡིན་ནའི་ང་ཚོ་དགེ་བསྙེན་གྱི་སྡོམ་པ་ཅིག་ལེན་བཞག་ན་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སོ་སོ་100%་བྱས་ནས་འཁྱེར་ཡ་ཡོད་དེ་ཡོད་དེ་དགེ་བསྙེན་ཆགས་བསྡད་ཀྱི་ཡོད་རེད་བ། དེ་སོང་ད་དེ་ང་ཚོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཁས་ལེན་བྱེད་དགོས་ཀྱི་ཡོད། ད་སྒྲུབ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ནི་སྐད་ཆ་ཅིག་ག་རེ་ཡོད་ཟེར་ལབ་དུས་དུ་གྲྭ་པ་ཤི་ནས་ཉལ་ས་དུས་ཨ་ནེ་ཤི་ནས་ཉལ་ས་དུས་ཟེར་ཡ་ཞིག་རེད་བ། གྲྭ་པ་ཅིག་དང་ཨ་ནེ་ཅིག་འདུག་སེ་སྒོ་ས་ལ་ཟག་བྱས་ད་གྲོངས་ཚར་སོང་ན་ཤི་ཚར་སོང་ན་ད་དེའི་གཞུག་གུ་དེ་ལས་ཀ་གཞན་པ་ག་གེ་ཅིག་ཡོད་མ་རེད། ད་ཉལ་ཆས་བསྡུ་གསོག་རྒྱག་དེ་རེད་མ་གཏོགས་ཅིག་གཞན་པ་ག་གེ་ཅིག་ཡོད་མ་རེད། ད་དེའི་གཞུག་གུ་ལ་ཡང་བདུན་ཚིགས་གཅིག་གཉིས་49་གཅིག་གཉིས་ལོ་མཆོད་གཅིག་བྱས་མ་བྱས་ཟེར་ན་ག་གེ་ཅིག་སྐད་ཆ་ཡོད་མ་རེད། ག་གེ་དགོས་མ་རེད། དེ་མ་འོངས་པ་དེ་ག་རེ་ཟེར་དུས་ད་བཅོམ་ལྡན་འདས་ཁོ་རང་རང་གི་ཞལ་དྲོན་མོ་རང་ནས་དེ་འདྲས་བྱེད་དགོས་མེད་ཞེས་འདི་འདྲས་གསུངས་ཤོག་ད། ད་ནི་གྲྭ་པ་ནི་ཅིག་གཞུག་གུ་ལ་ཡང་མི་གཞན་དག་ཅིག་གིས་མཆོད་མེ་བཀང་མི་བདུན་ཚིགས་ཟིན་དེ་འདྲས་བྱས་བྱས་ནས་ཡག་པོ་ཡོད་ཀྱི་རེད་དེ། སྤྱིར་བཏང་དེ་རྩ་བ་ཉིད་ནས་མ་བྱས་ནས་རང་མགོ་ཆ་ཚང་ཐོན་རྗེས་གོ་ཆ་ཚང་ཆོད་འགྲོ་གི་ཡོད་རེད། ག་གིས་རང་མགོ་ཐོན་གྱི་ཡོད་རེད། ག་གིས་ཤུགས་རྒྱག་གི་ཡོད་རེད་གསུངས་ཡོང་དུས་སྡོམ་པ་དེ་ཤུགས་རྒྱག་གི་ཡོད་རེད་པ། དུས་ཚོད་པུ་རུ་ལ་ཡང་སྡོམ་པ་ཧུར་ཐག་པ་དང་སྲུང་བྱས་བསྡད་ཤོད་ཙང་དེའི་སྟོབས་ཀྱིས་ཁྱེད་རང་མགོ་ས་ལ་ཟག་ཟག་སོང་བདུན་ཚིགས་དེ་འདྲ་ག་གེ་ཟིན་གོ་མ་རེད་ཕྱིན། ད་དེ་ང་ཚོ་འདུལ་བ་ནང་ལ་ཡང་ཤི་བའི་ཡོ་བྱད་བྱིན་གྱིས་བརླབས་པ་ཟེར་ཞིག་རེད། འོ་དེ་འདྲས་ཞིག་མ་གཏོགས་ཅིག་ད་ག་གེ་ཅིག་ཡོད་མ་རེད། ཤི་བའི་ཡོ་བྱད་བྱིན་གྱིས་བརླབས་པ་ཟེར་དུས་ད་གྲྭ་པ་གཞན་དག་ཅིག་མ་ཁོ་རང་གི་ཤག་ནང་ལ་མར་བཏང་རྗེས་ད་ཁོ་རང་ལ་ཡང་ཅ་ལག་ག་ཚད་འདུག་ཤག་ནང་དང་ཅིག་རྒྱུ་དཔལ་འབྱོར་ཅིག་ག་འདྲས་འདུག་དེ་གས་མར་ཐོ་བརྒྱབ་བྱས་དགེ་འདུན་ལ་ཕར་སྤྲད་བྱས་ཨ་ནི་དེ་འདྲས་དེ་འདྲས་དེ་འདྲས་འདུག་བྱས་ད་དེ་ནང་ལ་ཡང་གྲྭ་པའི་དཀྱིལ་ལ་མར་ལབ་བྱས་ཁྱེད་རང་ཚོ་འདི་དགོས་མཁན་ཡོད་ན་འདི་ཉོ་མཁན་འདུག་ན་འོ་དཀར་ཡོལ་དེ་འདྲས་དེ་འདྲས་འདུག་ཆག་སྒོམ་དེ་འདྲས་དེ་འདྲས་འདུག་ཁ་ཏོན་དེ་འདྲས་དེ་འདྲས་འདུག་བྱས་མར་ནང་གྲོང་སུ་ཞིག་མར་བཏོན་བྱས་འདུག་སྡོད་ཡག་དེ་རེད་མ་གཏོགས་ཅིག་གིས་བདུན་ཚིགས་ཟིན་བྱས་ཅོག་ཉོག་ལྐོག་བྱས་བྱས་གྲྭ་མ་འདྲ་ག་གེ་ཅིག་ཡོད་མ་རེད། ད་དེ་སྡོམ་པས་ཤུགས་རྒྱག་གི་ཡོད་རེད། དེ་རྒྱག་དགོས་ཀྱི་རེད། དངོས་གནས་ཤུགས་ཐེབས་ཀྱི་ཡོད་རེད། ད་ང་ཚོ་ཁྱིམ་པ་མི་ནག་འདི་དུས་ཚོད་པོ་ལ་ཡང་སོ་སོས་གཅིག་གི་ཚུལ་ཁྲིམས་དེ་ནས་གནས་ག་རུ་མ་གང་ཡང་རུང་ཅི་ཡང་ཁས་ལེན་མྱོང་མེད་པ་བྱས། དཔེར་ན་ང་སྲོག་གཅོད་སྤང་གི་ཡིན། རྐུན་མ་སྤང་གི་ཡིན། ཆང་སྤང་གི་ཡིན་ཟེར་ན་ག་གེ་མེད་པ་བྱས། འདུག་བྱས་བསྡད་བྱས་ཕར་མགོ་ས་ལ་ཟག་ནས་ཤི་འགྲོ་བའི་ཁ་ཐུག་དེ་ཕྱི་ལོགས་ནས་ཤུགས་རྒྱག་མཁན་ཅིག་དགོས་ཀྱི་རེད་བ། ད་དེ་ཤུགས་རྒྱག་མཁན་དེ་སུས་རྒྱག་གི་རེད་ཟེར་ན་དུས་ད་ཨ་ན་ང་ཚོ་བདུན་ཚིགས་ཟིན་ནས་ཤུགས་རྒྱག་ཡ་དེ་ཆགས་བསྡད་ཡོད། དེ་རེད་གལ་ཆེན་པོ་རེད། བདུན་ཚིགས་ཟིན་མཁན་དེ་ལ་ཡང་ཕ་གི་ལ་100%་ཕན་ཐོགས་ཀྱི་རེད་པས་ཟེར་ང་ཡོང་དུས་ང་ཚོ་བཀའ་གདམས་དགེ་བའི་བཤེས་གཉེན་ཚོས་ག་རེ་དགོས་རེད་ཟེར་ན་དུས་དུ་ཡང་མེད་ན་ནི་རིགས་རུས་ཀྱི་འབྲེལ་བ་ཞིག་དགོས་རེད་གསུངས་པ་རེད། ཕ་མ་སྤུན་ཀྱག་གི་འབྲེལ་བ་ཟེར་གྱི་རེད་བ། ང་ཚོ་ནམ་རྒྱུན་རུས་རྒྱུད་ནང་ཟེར་གྱི་ཡོད་རེད། ད་ང་ཚོ་ཕ་མ་སྤུན་ཀྱག་གི་འབྲེལ་བ་ཟེར་དུས་གཅིག་ཤ་རུས་ཀྱི་འབྲེལ་བ་དེ་འདྲ་ཞིག་དགོས་རེད། ཡང་མེད་ན་ནི་བླ་སློབ་ཀྱི་འབྲེལ་བ་དགོས་རེད་ཟེར་རེད། གྲོགས་གཉེན་དེ་སོ་སོའི་དགེ་རྒན་ཡིན་པས་སོ་རེད། ཡང་ན་གྲོགས་གཉེན་དེ་སོ་སོའི་དགེ་ཕྲུག་ཡིན་པས་སོ་རེད། དེ་འདྲས་ཀྱི་ཐོག་ནས་བླ་སློབ་ཀྱི་འབྲེལ་བ་ཡོད་པ་ཞིག་དགོས་ཀྱི་ཡོད་རེད། ཡང་མེད་ན་ནི། དཔལ་འབྱོར་གྱི་ཐོག་ནས་ཅིག་འཆམ་པོ་ཞེ་པོ་བྱས་བྱས་ཁོ་གཉིས་དཔེ་ནོར་གཅིག་པ་འདུག་ཕར་ཕྱོགས་ཀྱི་དེ་སོ་སོས་ཟས་སོ་སོས་དེ་ཕར་ཕྱོགས་ཀྱི་ཟས་གོང་སུ་གང་གི་ཕར་ཕྱོགས་ལག་ཁྱེར་རྩ་བ་ཉིད་ནས་མེད་པ་བྱས་བྱས་དེ་འདྲས་ཀྱི་ཐོག་ནས་ནོར་གཅིག་པ་འདུག་པའི་དེ་འདྲས་ཀྱི་ཐོག་ནས་འབྲེལ་བ་ཞེ་པོ་ཅིག་རྫས་ཀྱི་འབྲེལ་བ་ཡོད་དོན་གྱི་དེ་འདྲས་ཞིག་དགོས་རེད་གསུངས་པ་ད། འབྲེལ་བ་གསུམ། རིགས་རུས་ཀྱི་འབྲེལ་བ་བྱས། ཆོས་ཀྱི་འབྲེལ་བ་ཟེར་གྱི་རེད་པས། ད་བླ་སློབ་ཀྱི་འབྲེལ་བ་དགེ་རྒན་དགེ་ཕྲུག་གི་འབྲེལ་བ། རྫས་ཀྱི་འབྲེལ་བ། དེ་འདྲས་གང་ཡང་རུང་བ་གཅིག་ཡོད་པ་ཡིན་ན་ནི་ཕན་ཐོགས་ཀྱི་རེད་གསུངས་པ་རེད། དེ་འདྲས་གང་ཡང་མེད་པ་ཡིན་ན་ནི་ང་ཚོ་དོན་གཉེར་དེ་གས་ཀྱིས་འགྲོ་དེ་ཉིད་དེ་ལ་གཅིག་བྱས་པ་ཡིན་ན། ད་མི་དོན་གཉེར་གྱི་མི་འགྲོ་སོང་རྒྱབ་པ་རེད། མི་ཧུར་ཐག་པ་ཐག་བྱས་རེད། ཕན་གྱི་རེད་དེ། ཕ་གིའི་ཤི་བོ་ལ་ཡང་ཕན་གྱི་རེད་པས་ཟེར་གྱི་འདུག་ན། འདི་ང་ཚོ་དཀའ་ལས་ཁག་པོ་རེད་ཆགས་ཚར་རེད། ད་དེ་གའི་གང་གའི་ཡོངས་རྫོགས་དེ་ག་རེ་ཟེར་དུས་འདུག་ཤ་རུས་ཀྱི་འབྲེལ་བ་བྱས་ནས་གཅིག་བྱས། ཆོས་ཀྱི་འབྲེལ་བ་བྱས་ནས་གཅིག་བྱས། དེ་ནང་བཞིན་རྫས་ཀྱི་འབྲེལ་བ་བྱས་ནས་འབྲེལ་བ་གསུམ་པོ་གང་ཡང་རུང་བ་དེ་ཡོད་པ་ཡིན་ན་ཁོ་གྲོགས་གཉེན་དེ་ལ་ཤ་ཚ་ཞིག་བཅང་གི་རེད་ཟེར་ནས་དེ་ཅིག་ཡོད་རེད་པ། ད་དེ་གའི་གང་ག་ཕར་བསམ་དང་ཚུར་བསམ་བློ་བཏང་ཕར་བསམ་དང་ཚུར་བསམ་བཏང་དུས་དུ་ཕ་གིའི་ཤི་བོ་དེ་ལ་ཡིན་གཅིག་མིན་གཅིག་གི་ཤ་ཚ་འགན་ཁུར་ཅིག་དགོས་རེད་ཟེར་ནས་འོ་དེ་རེད་ད། ད་ཤི་བོ་རང་ཉིད་ངོས་ནས་ག་རེ་ཟེར་ན་སྡོམ་པ་ཅིག་ཁས་ལེན་ཐུབ་པ་ཅིག་དགོས་རེད་གསུངས་པ་ད། སྡོམ་པ་ཁས་ལེན་མ་ཐུབ་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ལྷག་པར་དུ་དཔལ་ལྡན་ཟླ་བ་གྲགས་པས་ཐག་བཅད་ནས་གསུངས་འདུག་བ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ལབ་ཡོང་དུས་དུ། མངོན་མཐོའི་རྒྱུ་ལ་ཡང་ད་མངོན་མཐོ་ཟེར་དུས་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ཡག་དེ་རེད་བ། སྐྱེ་བ་ཕྱི་མ་སྐྱེ་བ་ཡག་པོ་ཅིག་ལ་ལེན་ཐུབ་ཡག་གི་བསམ་བློ་བཏང་དེ་རེད། སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ཡག་ལ་ཡང་ མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཅིང་ལབ་ཡོང་དུས་འདུག་མངོན་མཐོའི་རྒྱུ་ལ་ཚུལ་ཁྲིམས་ཀྱིས་ཁྱབ་ཤེས་པའི་དོན་མ་རེད། མངོན་མཐོའི་རྒྱུ་དེ་ཚུལ་ཁྲིམས་རྐྱང་རྐྱང་རེད། ཚུལ་ཁྲིམས་མ་ཡིན་པའི་མངོན་མཐོའི་རྒྱུ་ཡོད་མ་རེད་ཟེར་དེ་ཟེར་གྱི་ཡོད་མ་རེད། མངོན་མཐོའི་རྒྱུ་ལ་ཚུལ་ཁྲིམས་དང་འབྲེལ་དགོས་རེད་ཟེར་གྱི་ཡོད། ད་ངེས་པར་དུ་ཚུལ་ཁྲིམས་སྲུང་བ་ཞིག་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་བའི་སྟེང་ནས་དགེ་ཚོགས་ལ་འབད་བརྩོན་བྱས་ཞུ་ཞིག་དགོས་ཀྱི་ཡོད་རེད་ཟེར། མ་མཐར་དེ་ག་རེ་དགོས་རེད་ཟེར་དུས་ད་ཚུལ་ཁྲིམས་སྲུང་བ་ཞིག་དགོས་ཀྱི་ཡོད་རེད་ཟེར་དེ་རེད་བ། ཚུལ་ཁྲིམས་དེ་ནི་ག་གེ་སྲུང་མྱོང་མེད་པ་ནི་ཅིག་ཅིག་ལ་སྐྱེས་ཤག་ཉོག་ཉོག་ལ་སྐྱེས་ཤག་ཟེར་ཏེ། ང་ཚོ་ནང་པ་སངས་རྒྱས་དང་ཆོས་ལུགས་དེ་རྩ་བ་ཉིད་ནས་མཐུན་པོ་ཡོད་མ་རེད་དོ། རྩ་བ་ཉིད་ནས་མཐུན་པོ་ཡོད་མ་རེད། ཁྱེད་རང་གིས་མེད་ཅེས་མངོན་ཤེས་ཀྱི་སྟོབས་ཀྱིས་གཟིགས་པ་ཡིན་ན་ནི་གང་ཤེས་མ་གཏོགས་ཅིག་གིས་གཞན་དཔེ་ཆ་ནང་ནས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡིན་གཅིག་མིན་གཅིག་གི་ཚུལ་ཁྲིམས་དང་འབྲེལ་བ་ཞིག་དགོས་ཡོད་གསུངས་པ། ཚུལ་ཁྲིམས་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན་སྡོམ་པ་རེད་བ། ད་དེ་སྡོམ་པ་དཔེར་ན་ཅིག་ང་ཚོ་དགེ་སློང་གི་སྡོམ་པ་ཉིས་བརྒྱ་53་གི་གསུངས་དེ་འདྲ། དགེ་ཚུལ་གྱི་སྡོམ་པ་36་གི་གསུངས་དེ་འདྲ། དེ་ལས་ཆ་ཚང་ཁས་ལེན་དགོས་རེད་ཟེར་ན་དེ་འདྲ་ཟེར་གྱི་ཡོད་མ་རེད། དཔེར་ན་དགེ་བསྙེན་གྱི་སྡོམ་པའི་ནང་ནས་དགེ་བསྙེན་གྱི་སྡོམ་པ་ལྔ་ཀ་ཁས་ལེན་དགོས་ཡ་ཡོད་མ་རེད། ད་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་དེའི་ནང་ནས་གང་ཡང་རུང་བ་གཅིག་ངེས་པར་དུ་ཁས་ལེན་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་གང་ཡང་ཁས་རྩ་བ་ཉིད་ནས་ལེན་མྱོང་མེད་དུ་ཀྱང་གཅིག་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཀྱི་རེད་ཟེར་ན་ཐོབ་ཀྱི་མ་རེད་ཅེས་མཐའ་གཅིག་ཏུ་བ། ད་ཨ་ནི་ཁོ་སྡོམ་པ་རྩ་བ་ཉིད་ནས་སྲུང་མྱོང་མེད་དུ་ཀྱང་གཅིག་ཤི་ཚར་ནས་སྐྱེ་བ་དེ་སྡུག་ཅག་ཅིག་ལེན་གྱི་ཡོད་པ་ཡིན་ན་ནི་ཨ་ནི་ཁོ་དུས་ཚོད་ཁོ་རང་ལ་ཡང་དོན་རྩེ་གོ་ལིང་གོ་ཕྱིན་ཞིག་ཡོད་གསུངས་པས་ད། དོན་མི་དགོངས་པ་བཞེས་ས་ལ་ཞལ་འདེབས་ཕུལ་ཞིག་ཡོད་གསུངས་ད་དོན་ཚོའི་གྲས་ཀྱི་ཚོ་དོན་མེད་ཆགས་རེད། ལྡོག་སྐྱོན་རེད་པས་ཟེར་གྱི་འདུག་ལྡོག་སྐྱོན་རྩ་བ་ཉིད་ནས་མ་རེད་གསུངས་པ་རེད། ཁོ་གཅིག་ཟོག་ལ་སྐྱེ་བ་ལེན་པ་ཆ་བཞག་ནོར་གཡག་འབྲི། འོ་དེ་འདྲ་ལ་སྐྱེ་བ་ལེན་པ་ཆ་བཞག་ན་ལས་ལུང་པ་གཅིག་གི་ས་བཅུད་འཛོམས་ས། ཁྱིམ་ཚང་འདི་སྦྱིན་བདག་འདི་གཅིག་པུའི་ལག་པ་ཤོག་ས། བྱམས་ས། འོ་དེ་འདྲ་ཅིག་ལ་ཕར་སྐྱེས་འགྲོ་གི་རེད་ཟེར་ཞིག་མ་གཏོགས་གཅིག་གིས། མི་ལུས་ཐོབ་ཐུབ་ཀྱི་མ་རེད་གསུངས། མི་ལུས་ཐོབ་ཡག་འདི་རྒྱུ་ཆུང་ཆུང་ཅིག་དང་སྟབས་བདེ་པོ་ཅིག་གི་ཐོག་ནས་གྲུབ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞིག་འདུག་བ། དེ་སོང་ད་ང་ཚོས་ཡིན་གཅིག་མིན་གཅིག་གི་ཚུལ་ཁྲིམས་དེ་སྲུང་དགོས་རེད་ཞེས་ལབ་ཡག་དེ། ད་རྒྱུ་མཚན་དེ་རེད། ད་ཚུལ་ཁྲིམས་དེ་ལ་ཡང་ང་ཚོ་རབ་ཏུ་བྱུང་བ་ལ་ཡང་ཚུལ་ཁྲིམས་སྲུང་སྟངས་གཅིག་བྱས། དཔེར་ན་དགེ་ཚུལ་སློང་གི་སྡོམ་པའི་སྟེང་ནས་ཚུལ་ཁྲིམས་སྲུང་སྟངས་གཅིག་བྱས། ད་ག་ནང་བཞིན་ཁྱིམ་པ་ལ་སངས་རྒྱས་བཅོམ་ལྡན་འདས་བཀའ་ལ་རྩ་བ་ཉིད་ནས་བཅས་ཡོད་མ་རེད། ཁྱིམ་པ་ལ་ཡང་དགེ་བསྙེན་གྱི་སྡོམ་པའང་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེ་པོ་ཅིག་ད་ཅིག་རྩ་ཆེན་པོ་གཅིག་དང་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ཤུགས་དཔེ་བརྒྱ་ཆ་100་རྒྱག་ཐུབ་མཁན་དེ་འདྲས་ཅིག་གིས་ད་དགེ་བསྙེན་གྱི་སྡོམ་པ་ཟེར་ཅིག་གནང་ཤོར་བ། ད་དེ་ང་ཚོས་ལྔ་ཀ་ཁས་ལེན་ཐུབ་ན་ལྔ་ཀ་བྱེད། ལྔ་ཀ་ཁས་ལེན་མ་ཐུབ་ནས་དེ་ན་ནས་སོ་སོའི་ནུས་པ་ལ་དཔག་བྱས་སྦྱོང་ཚོད་དཔག་ཚོད་ཅིག་གི་སྟེང་ནས་གཅིག་བྱས་གཉིས་བྱས་དེ་འདྲས་གསུམ་བྱས་དེ་འདྲས་ཁས་ལེན་བཞག་ན་ད་ག་འགྲིག་འགྲིག་ག་རེད། དཔེར་ན་དགེ་བསྙེན་ལ་ཡང་སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་འགའ་སྤྱོད་པའི་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན། ཚངས་སྤྱོད་དགེ་བསྙེན་བྱས་ནས་དགེ་བསྙེན་ཁག་མི་འདྲ་བ་ལྔ་ཙམ་ཡོད་རེད། སྣ་གཅིག་སྤྱོད་པ་ཟེར་དུས་དང་སྤང་བྱ་ལྔ་པོ་དེའི་ནང་ནས་གཅིག་ཙམ་ཅིག་ཁས་ལེན་མཁན་དེ་ལ་སྣ་གཅིག་སྤྱོད་པའི་དགེ་བསྙེན་ཟེར། ད་སྣ་འགའ་སྤྱོད་པ་ཟེར་དུས་གཉིས་ཙམ་གསུམ་ཙམ་ཁས་ལེན་མཁན། ཕལ་ཆེར་སྤྱོད་པ་ཟེར་དུས་དང་བཞི་ཙམ་ཅིག་ཁས་ལེན་མཁན་དེ་རེད། ད་ཡོངས་རྫོགས་ཟེར་དུས་དང་དགེ་བསྙེན་གྱི་སྤང་བྱ་ལྔ་ཡོད་རེད་བ། ལྔ་ཀ་ཁས་ལེན་མཁན་དེ་ལ་ཡང་ཡོངས་རྫོགས་དགེ་བསྙེན་ཞེས་ནས་འོ་དེ་ལ་དེ་གྱུར་ད། ད་དེ་ནས་ཚངས་སྤྱོད་ཟེར་དུས་དང་མ་གཞི་དགེ་བསྙེན་ཡིན་པ་བྱས། དགེ་བསྙེན་གྱི་སྒང་ལ་ཡང་མི་ཚངས་སྤྱོད་ཁས་བླངས་སྡོད་མཁན་དེ་རེད། ད་ང་ད་ནས་བཟུང་སྟེ་མི་ཚངས་པར་རྩ་བ་ཉིད་ནས་བྱེད་ཀྱི་མེད། དཔེར་ན་དགེ་བསྙེན་གྲུབ་ཡོང་དུས་དང་ང་རའི་བཟའ་ཟླ་མ་གཏོགས་པ་གཞན་དག་ལུས་འབྲེལ་བྱེད་ཀྱི་མེད་ཕྱིན་དེ་ཁས་ལེན་གྱི་ཡོད་རེད་པ། ད་དེའི་སྒང་ལ་ང་རའི་བཟའ་ཟླ་ཡིན་ནའི་འདྲ་མིན་ནའི་འདྲ་ལུས་འབྲེལ་ཁོ་རང་རྩ་བ་ཉིད་ནས་བྱེད་ཀྱི་མེད་ཕྱིན། འོ་དེ་འདྲ་ཅིག་ཁས་བླངས་ཤོད་དང་ཚངས་སྤྱོད་དགེ་བསྙེན་ཟེར། ད་དེ་ནས་གོ་མིའི་དགེ་བསྙེན་ཟེར་མཁན་ཅིག་ཡོད་རེད། གོ་མིའི་དགེ་བསྙེན་ཟེར་དུས་དང་རྟེན་དགེ་བསྙེན་ཡིན་པ་གང་ཞིག་ཅིག་ལ་ཡང་གོས་ལོག་དེ་གྲྭ་ཆས་གོན་སྡོད་མཁན་ཅིག་ལ་གོ་མིའི་དགེ་བསྙེན་ཟེར། དེ་ང་ཚོ་བོད་ལ་ཞེ་པོ་རང་ཡོད་མ་རེད། འོ་འདུག་བྱས་ནས་དགེ་བསྙེན་ལྔ་ཡོད་རེད་པ། ད་དགེ་བསྙེན་ཟེར་དེ་འདྲ་དང་སྤང་བྱ་ལྔ་རང་བྱས་དེ་ཁྱེད་རྣམ་པ་ཡག་པོ་གསན་ཤོག་ཨ། བདག་ཉིད་བཤེས་གཉེན་དང་དེ་སྔོན་དུ་བླ་མ་གང་ཡང་རུང་བ་གཅིག་གི་སྐུ་མདུན་ལ་སྒྲུབ་ཞུས་ནས་དེ་རིང་འདིར་སྒྲུབ་སྐྱོར་བྱེད་ཀྱི་ཁས་ལེན་བྱེད་ཀྱི་ཞུ་ད་ཡག་པོ་ཞེ་དྲག་ཡོད་རེད། ཡག་ས་ངོ་ལ་ཁས་ལེན་བྱེད་སྐྱོར་བྱེད་སྐྱོར་བྱས་ནས་འགྲོ་དགོས་དེ་གལ་ཆེན་པོ་རེད། ད་ཡིན་ནའི་ང་ཚོ་མཁྱེན་དགོས་ཡ་ཅིག་ལ་ཡང་འདིར་བཞུགས་དུས་ནས་དགེ་འདུན་པ་རྣམ་པ་ཚོ་རྩ་བ་ཉིད་ནས་སྒྲུབ་ཉན་གྱི་མ་རེད། དགེ་བསྙེན་ཟེར་ཡ་དེ་ཁྱིམ་པ་མི་ནག་གི་ཁྲིམས་རེད་མ་གཏོགས་ཅིག་ང་ཚོ་གྲྭ་པ་ལ་ཁྲིམས་མ་རེད། ང་ཚོ་མར་བབས་དགོས་ཡ་ཟེར་མཁན་ཡོད་མ་རེད། ཡར་འཛེག་ཐུབ་ཡ་རྩིས་རྒྱག་དགོས་རེད་མ་གཏོགས་ཅིག་གིས། ང་ཚོ་དགེ་བསྙེན་གྱི་སྡོམ་པ་མ་ཞུ་མ་གཏོགས། ང་ཚོ་དགེ་བསྙེན་གྱི་སྡོམ་པ་ཞུས་དུས་ད་ལྟ་སོ་སོ་ཡོད་དུས་ནས་དགེ་ཚུལ་སྡོམ་པ་དང་དགེ་སློང་སྡོམ་པའི་སོ་ནས་འདི་གཏོང་འགྲོ་གི་རེད་ད། ད་དེ་མཁྱེན་པ་གནང་ཞུ་མ་གཏོགས་ཅིག་ཡང་དཔེ་ཆ་ཉུང་ངུ་མཁན་པོ་ཞིག་ད་དུང་མཉམ་དུ་བྱེད་འདོད་གནང་བསྡད་ཤིང་དཔེ་གསལ་གི་རེད་ད། མི་སུ་སུའི་ཐོབ་དེ་དུས་དེ་རང་བག་མེད་པ་བཞག་དེ་ནི་འདི་ཅིག་མཁྱེན་པ་གནང་དགོས་རེད་ད། ད་དེ་ད་དགེ་བསྙེན་གྱི་སྡོམ་པའི་ནང་ལ་སྤང་བྱ་ལྔ་དེ་རེད། སྤང་བྱ་ལྔ་དེ་ག་རེ་ཟེར་གི་འདུག་ན། དང་པོ་དེ་སྲོག་གཅོད་དེ་རེད། སྲོག་གཅོད་ཟེར་དུས་ད་ཆེད་མངགས་མ་གསོད་ཡག་དེ་ད་མིག་གིས་མཐོང་གི་མཐོང་གི་ད་ཧ་གོ་གི་གོ་གི་ད་བསད་ཀྱི་འདུག་ཡག་ཤོར་བ། འོ་དེ་འདྲས་མ་བྱེད་ཟེར་ཡག་དེ་རེད་མ་གཏོགས་ཅིག་གིས་ད་མིག་གིས་མ་མཐོང་པར་ཕར་ཚུར་རྐང་པ་རྒྱབ་འགྲོ་བའི་ཁ་ཐུག་ནས་རྐང་པ་འོག་ལ་རྡོ་རྩིག་བལྟས་བྱས་བསད་འདུག་ཡག་ཟེར་ད། ཅེས་མོ་ཊ་བཏང་བྱས་འགྲོ་དུས་དུ་ལམ་ཁ་གང་དུ་ཆེད་མངགས་འབུ་གསོད་ཡག་གི་ཆེད་དུ་མོ་ཊ་བཏང་ཤི་ཉོ་ཅང་མ་རེད་པ། དེའི་ཞོར་ལ་ཤི་དུས་ཡོག་སུ་འདོད་པ། ལྕང་མ་རེད་ཞིང་ཁ་རེད་དེ་འདྲ་ལ་ཆུ་བཏང་ན་འགྲོ་འདོད་པའི་ཁ་ཐུག་ལ་ཡང་ཁོའི་ཞོར་ལ་ཤི་དུས་ཡོག་སུ་དེ་འདྲ་ཟེར་གྱི་ཡོད་མ་རེད། དེ་ཆེད་མངགས་བསད་འགྱོ་མ་རེད་པ། ཞིང་ཁ་སྒང་ལ་འབུ་ཞེ་པོ་ཅིག་བརྒྱབ་ཤག་ང་ཆུ་བཏང་གི་ཡིན་དེ་འདྲ་ལབ་འགྱོ་མིན་པ། ད་ཞིང་ཁ་སྐམ་པོ་ཞེ་པོ་ཅིག་ཆགས་ཤག་ཆར་པ་བཏང་མ་སོང་ད་ང་ཆུ་རྒྱབ་ཀྱི་ཡིན་ཞེས་དེ་ཟེར་གྱི་ཡོད་རེད་པ། འོ་ད་ཆེད་མངགས་མ་བསད་པ་དེ་ད་དེ་སོང་ངས་སྲོག་གཅོད་བྱེད་ཀྱི་མེད་ཞེས་ནས་འོ་ད་དེ་ལབ་ཡག་དེ་རེད། ད་ང་ད་ནས་བཟུང་སྟེ་སྲོག་རྩ་བ་ཉིད་ནས་བཅད་ཀྱི་མེད། ད་སྲོག་བཅད་སའི་སེམས་ཅན་དེའི་ནང་ལ་ཡང་ཆེ་ས་ནས་བཤད་སོང་ན་མི་ཡོད་རེད། ཆུང་ས་ནས་བཤད་སོང་ན་ཙི་ཙི་ཤི་མི་སོང་རེད་ད། ཤི་གི་སོང་རེད་ད། དེ་འདྲ་ཆུང་ཆུང་དེ་འདྲ་ཡོང་ཆོག་གང་ལྟར་ད་སྲོག་ཆགས་ཡིན་ཚད་མེད་གཞུག་གུ་ལ་ཡང་ཧ་གོ་གི་གོ་གི་ཤེས་དུ་མ་ནས་ཁོ་བསད་སྡོད་ཀྱི་འདུག་བྱས་པ་ཡིན་ན། ཨ་ནི་ང་ཚོ་སྲོག་གཅོད་ཁས་བླངས་པ་ཡིན་ན་ད་དེ་ཤོར་འགྲོ་གི་ཡོད་རེད། ད་སྲོག་གཅོད་སྡོམ་པ་དེ་ཤོར་འགྲོ་གི་ཡོད་རེད། ཁ་གསལ་གསུངས་སོང་ང་། སྲོག་གཅོད་སྤོང་སྲོག་གཅོད་སྤོང་ཟེར་དུས་ད་སེམས་ཅན་དེ་མ་ཤི་སའི་ས་ཆ་གཅིག་ལ་ཕར་སྐྱེལ་བ་གཅིག་ལ་སྲོག་གཅོད་སྤོང་ཟེར་གི་མ་རེད། རང་ངོས་ནས་སུ་གཅིག་གིས་སྲོག་མ་བཅད་ཡ་བསམ་བསམ་བཏང་པའི་དམ་བཅའ་བཞག་དེ་དེ་རེད། ད་ནས་བཟུང་ནས་ངས་སུ་གཅིག་གི་སྲོག་ལ་གནོད་སྐྱེལ་གྱི་མེད་བསམ་བསམ་དེ་འདྲ་བསམ་བཏང་མི་འདུག་ལ་སྲོག་གཅོད་སྤོང་ཨ་ཞེས་དེ་ཟེར་གྱི་རེད་ཞེས། འོ་ད་དེ་ཅི་རེད་ད། འོ་སྲོག་གཅོད་སྤོང་ས་དེ་ཅི་རེད། ད་ང་ཚོ་ཆེད་མངགས་བསད་ཀྱི་སྟེང་ནས་ཨ་ནི་ཉོག་ཚ་བོ་ཞེ་པོ་ཆགས་ཚར་རེད། དཔེར་ན་ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་ནང་ལ་དེ་འདྲ་རེད། ད་ད་ག་ནང་བཞིན་ཡུལ་ལུང་པའི་ཁྲིམས་ནང་ལ་ད་ང་ཚོ་རྒྱལ་ཁབ་ཐམས་ཅད་ལོག་གི་ཁྲིམས་ནང་ལ་ཡང་ག་རེ་ཟེར་དུས་ད་རྐང་བཙུགས་ནས་མི་བསད་པ་དང་གཞན་དག་ཅིག་གི་དབང་འོག་ཏུ་ཕྱིན་ཏེ་མི་བསད་པ་གཉིས་ཟེར་ན་ཉེས་པ་འགྲིག་གི་ཡོད་མ་རེད། རྐང་བཙུགས་ནས་མི་བསད་པ་ཟེར་ད་སྲོག་ལན་འཇལ་དཀའ་གི་འདུག་ད་རྙོག་དྲ་ཞེ་དྲག་ཆགས་ཚར་རེད། ཅི་ཅི་ཅིག་ཁོག་པ་བརྐྱངས་བྱས་དེའི་འོག་ལ་ཕྱིན་པ་ཟེར་ད་ཡང་ཏོག་ཙམ་ཆུང་ཡོད་རེད་གོ། དེ་ནང་བཞིན་ང་ཚོས་ཧ་གོ་གི་གོ་གི་མཐོང་གི་མཐོང་གི་ཤེས་ཀྱི་ཤེས་ཀྱི་ལ་ཡང་ད་རྒྱབ་དཔང་ཞུ་ཡག་སོང་ནས་ད་རྡོ་རྒྱབ་སྡོད་ཡག་སོང་ནས་ད་འདྲི་ཞུ་ཡག་སོང་ད་དེ་འདྲའི་གི་ཐོག་ནས་བསད་ཀྱི་བསྡད་པ་ཡིན་ན་ད་སྲོག་གཅོད་ཆགས་རེད། འོ་དེ་གཅིག་དང་སྲོག་གཅོད་ཡོད་ཟེར་གཅིག་རེད། དེ་ནས་རྐུན་མ་དེ་གཅིག་རེད། ད་རྐུན་མ་དེ་ཆེན་པོ་ཞེ་པོ་དེ་ནས་དཔེ་ཡོང་བརྐུས་བྱས་རྒྱལ་ཁབ་ཀྱི་ཁྲིམས་ལ་ཐུག་བྱས་ད་ཁྱོད་བཙོན་ཁང་ནང་སླེབས་བྱས་དཔེ་ལོ་ཚད་བཟོས་བྱས་ཨ་ནི་ལུང་པའི་ནང་ལ་མི་གང་གས་དཔེ་རྐུན་མ་དང་རྐུན་མ་ཟེར་ནས་ལབ་སྡོད་ཡག་གི་དེ་འདྲས་ཀྱི་ཤུགས་ཆེན་པོ་ཞེ་པོ་དེ་ནས་རྐུ་ནས་ལས་འགྲིག་གི་ཡོད་མ་རེད། ཡང་ཆུང་ཆུང་དེ་ནས་རྐུ་ནས་ལས་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་གྲྭ་པ་དང་ཨ་ནེ་ལ་ཡང་རྩ་བ་ཞིག་ནས་འགལ་བྱས་ནས་རྩ་ལས་འགྲོ་ཡག་དེ་ལ་ཡང་ཡིན་གཅིག་མིན་གཅིག་གི་ཕར་ཚུར་ལུས་འབྲེལ་བཤད་པ་ལ་བརྟེན་ནས་རྩ་ལས་འགྲོ་དགོས་ས་མི་འདུག་ག་རྐུན་མ་རྐུ་སྟངས་ཀྱི་ཐོག་ནས་རྩ་ལས་ཆེད་དུ་ག་རེ་ཟེར་ན་སྒོར་མོ་50་ཐམ་པ་ཡན་ཆད་བརྐུས་པ་ཡིན་ན་ཚར་བ་རེད། ད་ཉེས་ཆད་དེ་ལོ་རྒྱུས་རེད། ཐབས་ཤེས་ཡོད་མ་རེད། ཚད་གཞི་རེད། འདི་50་ཐམ་པ་ལ་བཞག་ཤག་རེད། ད་དེ་རིང་ཁ་སང་དངུལ་ཁང་ལ་ཕབ་པ་ཡིན་ན་ཕལ་ཆེར་50་དེ་རེད། ད་ཡང་50་ཡན་ཆད་ནས་རྐུ་ཆོག་གི་མ་རེད་ཟེར་ལབ་དུས་ད་50འི་འོག་ལ་མ་40་ཙམ་20་ཙམ་དེ་རྐུ་ཤག་དེ་འདྲ་ཟེར་གྱི་ཡོད་མ་རེད་ད། ཚུར་ཕྱོགས་དེ་རེད་ཟེར་དུས་ད་ཡིན་གཅིག་མིན་གཅིག་ཕར་ཕྱོགས་དེ་མ་རེད་ཟེར་འདི་ཅང་གོ་གི་མ་རེད། དེ་སོང་ད་ང་ཚོ་རྐུན་མ་དེ་ད་ང་ཚོ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། ཨ་ནི་ང་ཚོ་ཁྱིམ་པ་མི་ནག་ཚོ་གཅིག་བྱེད་དུས་དུ་མི་སུ་སུས་མི་གཅིག་ལག་པ་ཚང་མ་ཞེ་པོ་བྱས་བྱས། སོ་སོ་ངོས་ནས་དེ་དཔུང་ས་འོག་ལ་བཅུག་ནས་རྐུན་མ་མ་རྐུ་བྱས་ནས་མེ་མདའ་བྱས་ཤོག་སོ་བྱས་དེ་གཅིག་ཤོད་དེ་ཏག་ཏག་ཏུ་རྐུ་བྱས་ནས་བཟོ་རེད། ད་ད་ནས་བཟུང་སྟེ་རྩ་བ་ཉིད་ནས་རྐུ་རྒྱུ་ཡོད་མ་རེད། ལྷག་པར་དུ་རྐུན་མ་དེ་ང་ཚོས་ཤེས་དགོས་ཡག་ཅིག་ལ་ག་རེ་ཟེར་དུས་དུ་སྤྱི་པའི་སྤྱི་རྫས་དང་མི་སྒེར་གྱི་ཅ་ལག་ཡིན་ན་ནི་སྤྱི་པའི་སྤྱི་རྫས་དེ་ཉེན་ཁ་ཇི་ཡག་ཡོད་རེད། དེ་ང་ཚོས་གཟབ་གཟབ་བྱེད་དགོས་རེད་ད། དཔེར་ན་ང་ཚོས་ད་ལྟ་དེ་སྟག་བྲག་དགོན་པ་ལ་ཡང་གྲྭ་པ་སྟོང་ཕྲག་གཅིག་ཙམ་ཡོད་པ་ཆ་བཞག་ད་ང་ཚོས་འདི་སྟག་བྲག་དགོན་པའི་འདིའི་སིང་དུ་ནས་གཅིག་ཏུ་ཅ་ལག་འདི་འཁྱེར་བྱས་མེ་ཏོག་ཁོག་མའི་སོང་ད་ཆུང་ཙག་རེ་བྱེད་དེ་རེད། ཆེན་པོ་ཞེ་པོ་དེ་འདྲ་དེ་ཅང་མ་རེད་པ། དེ་འདྲའི་ཆུང་ཆུང་རེ་འཁྱེར་བ་ཆ་བཞག་ན་ད་དངོས་པོའི་ངོས་ནས་ཆ་མཚོན་ན་ཆེན་པོ་ཟེར་གྱི་མ་རེད་པ། གཅིག་བྱས་ན་སྒོར་མོ་7་ཙམ་ཅིག་གི་ཅ་ལག་ཡིན་འགྲོ། གཅིག་བྱས་ན་སྒོར་མོ་2-3་གི་ཅ་ལག་ཡིན་འགྲོ། ད་ཡིན་ནའི་རྫས་ཀྱི་བདག་པོའི་དགེ་འདུན་དེ་ག་ཚད་སླེབས་སོང་ཟེར་དུས་1000་སླེབས་སོང་ང་། དེ་བྱས་ནས་སྡིག་པའི་ངོས་ནས་ག་ཚད་སླེབས་ཀྱི་ཡོད་རེད་ཟེར་ན་འདོད་དོ་1000་བརྐུས་པའི་སྡིག་པ་སླེབས་ཀྱི་ཡོད་རེད། དེ་སོང་ང་ཚོས་སྤྱི་རྫས་ཟེར་ཡག་འདི་ད་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་ད། སྤྱི་རྫས་ཟེར་ཡག་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོག་ད། འོ་ད་དགེ་འདུན་སྤྱིའི་རྫས་རེད་ཚ་སོང་ཕིང་གཅིག་ལ་གཟབ་གཟབ་བྱེད་མ་གཏོགས་གཅིག་གི་ཆེན་པོ་ཞེ་པོ་ཆགས་ཚར་བ་ད། དཔེར་ན་དགོན་པ་སྤྱི་པའི་སྤྱི་རྫས་རེད་ཟེར་དུས་ང་ཚོས་རིན་གོང་ཐོག་ནས་ཆ་མཚོན་ན་ཕིང་གཅིག་མ་གཏོགས་ཡོད་མ། སྒོར་ཙག་ཕིང་ཙག་སོགས་ཕྱིན་པ་ཆ་བཞག་ན་ལས་དངོས་པོའི་ངོས་ནས་ག་གེ་མ་རེད། ཡིན་ནའང་འདི་བདག་པོ་དེ་དགེ་འདུན་རེད། ད་དེ་འདྲའི་གི་ཐོག་ནས་ཅིག་ཨ་ཅོ་རེད། དེ་འདྲའི་དུ་ཅོ་ཆང་མ་རེད། འདྲེ་དུ་ཆུ་ཁུང་འདྲེ་དེ་འདྲ་ཁྱེར་ཡོང་པ་ཡིན་ན་ད་ཡོད་300 400 500 600་དེ་འདྲའི་བརྐུས་པའི་ཉེས་པ་སླེབས་འགྲོ་གི་རེད། དེ་སོང་སྤྱི་པའི་སྤྱི་རྫས་དེ་ཕྲན་བུ་ང་ཚོ་བསམ་བློ་བཏང་ཐུབ་ན་གལ་ཆེན་པོ་ཡོད། ང་ཚོ་ནམ་རྒྱུན་གཅིག་གི་འཚོ་བའི་འགྲོ་སྟངས་ཅིག་དང་ང་ཚོ་ནམ་རྒྱུན་གཅིག་བསམ་བློ་གཏོང་སྟངས་ཅིག་ག་རེ་རེད་ཟེར་གྱི་འདུག་ན། ཁྱིམ་ཚང་ནང་གི་མནའ་མ་ཡིན་ན་ཡང་འདྲ་འདུག་ཁྱིམ་ཚང་ནང་གི་མག་པ་ཡིན་ན་ཡང་འདྲ་འདུག་ད་རང་ཞོགས་པ་དེ་ནས་མར་དོན་དུས་ཕི་ནས་ཚུར་ལས་ཁུངས་ནང་ནས་ཚུར་ལོག་འདུག་ཏུ་མེ་ཏོག་ཁོག་མ་གཅིག་ལས་མེད་ན་ལག་པ་འཁྱེར་རྒྱུ་ཡོད་ན། ཨ་ནི་ཁོ་འཚོ་བ་གྲུང་པོ་ཡིན་པ་དང་ལྟོ་གོས་སྒང་ལ་བསམ་བློ་གཏོང་གི་ཡོད་པ་དང་འཇོན་པོ་ཡིན་པ་དང་རྒོད་པོ་ཡོད་པ་བརྩི་གི་རེད་པ། ད་གས་ཁྱེད་མ་ཉོས་ཉིན་དཔེར་ལས་འབྲས་དཔང་པོ་རང་ལ་བཞག་རྗེས་རྐང་ཚང་ལས་མེད་ཅིག་ཅིག་ལོག་ཉོས་ཕྱིན་ན་ཁོ་ཟ་འདྲེ་འཇོན་ཐང་མེད་ཀྱང་སྡུག་ཅག་ཞིབ་ཞིབ་ལ་བརྩི་གི་རེད་པ། དེ་ང་ཚོ་ནམ་རྒྱུན་དུ་འདུག་དེ་གོ་ལེན་སྟངས་དེ་འདྲ་ཞིག་རེད། ད་ཡིན་ནའི་ང་ཚོ་དེ་སྤྱི་རྫས་དེ་ག་ནས་ང་ཚོ་ཟ་ཚོད་ཅིག་ལྷག་པར་དུ་དགེ་འདུན་དམངས་ཀྱི་རྫས་སོང་ནས་སྤྱི་པའི་སྤྱི་རྫས་སོང་ནས་ཡིན་ན་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་ཆགས་ཚར་ད། དེ་འདྲ་བརྐུ་རྒྱུ་ཡོད་མ་རེད། ང་ཚོ་གཟབ་གཟབ་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། དེ་སོང་ད་རྐུན་མ་མ་རྐུ་ཡག་དེ་གཅིག་རེད། ད་དེ་ང་ཚོ་དགེ་བསྙེན་གྱི་སྡོམ་པའི་ནང་ལ་ཁས་ལེན་གཉིས་པ་དེ་རྐུན་མ་མ་རྐུ་ཡག་དེ་ང་ཚོ་གཟབ་གཟབ་གནང་དགོས་རེད་ད། དེ་ནས་ང་ཚོ་སྐྱག་རྫུན་དེ་རེད། སྐྱག་རྫུན་དེ་སྤྱིར་བཏང་ནས་བཤད་ན་སྐྱག་རྫུན་མང་པོ་ཞེ་དྲག་ཡོད་རེད། དཔེར་ན་ཤར་ལ་འགྲོ་མཁན་ནས་ནུབ་ལ་འགྲོ་མཁན་ཟེར་འདྲ་ད། ནུབ་ལ་འགྲོ་མཁན་ནས་ཤར་ལ་འགྲོ་མཁན་ཟེར་འདྲ་དེ་འདྲ་གི་སྐྱག་རྫུན་སྣ་མིན་སྣ་ཚོགས་མང་པོ་ཞེ་དྲག་ཡོང་ཆོག་གི་ཡོད་རེད་པ། ད་སྐྱག་རྫུན་དེ་ང་ཚོ་ཁ་སང་གི་ཆུང་ཆུང་ནང་ལ་གཅིག་བཤད་འདོད་དང་འགག་སྒོ་གི་དབང་གིས་ཡང་ཏོག་ཙམ་ཁྱད་པར་ཅིག་ཏོག་ཙམ་འདུག་ག་བཀག་པ་ན་ཡང་དེ་ལ་སྣང་ཟེར་འདོད་དོ། དཔེར་ན་སྐྱག་རྫུན་ཟེར་དུས་དང་མ་གཞི་དེ་དངོས་པོའི་གནས་ཚུལ་ལ་དེ་ཡིན་པ་གང་ཞིག་བྱས་ན་ཡང་ངས་འདི་རེད་ཟེར་ནས་ལབ་ཡིན་ན་ང་དཔལ་འབྱོར་རེད་ཅིག་འདུག་ནས་ཅིག་ད་གྱོང་རེད་ཅིག་རག་བྱས། ད་ངས་དཔེ་ཁྱེད་རང་ཞིག་ལོག་ཅིག་མི་རིགས་ལོག་ལ་བཤད་ཤེས་ན་ང་ཁེ་བཟང་རག་ཡག་ཞི་དེ་འདྲ་འདུག་ན། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཀུན་སློང་གི་ཐོག་ལ་ཡང་འགྱུར་བ་བཏང་བྱས་དེ་རང་ལོག་གི་དུས་ཡ་དེ་ལ་སྐྱག་རྫུན་ཟེར་གྱི་ཡོད་རེད་པ། སོ་སོའི་ཁེ་ཕན་ཅིག་མཐོང་བྱས་ཨ་ནི་ཕ་གི་དངོས་ཡོད་གནས་ཚུལ་དེ་མ་བཤད་པ་བྱས་དྲང་པོ་དྲང་བཞག་དེ་མ་བཤད་པ་བྱས་བྱས་མི་རིགས་ལོག་བཤད་ཀྱི་དུས་ཡ་དེ་ལ་སྐྱག་རྫུན་ཟེར་གྱི་ཡོད་རེད་པ། འོ་དེ་རེད། དེ་འདྲ་ཞིག་ལ་སྐྱག་རྫུན། ལྷག་པར་དུ་ད་ལྟ་དེ་ང་ཚོ་དེ་བཤད་དུས་ཡ་གི་སྐྱག་རྫུན་དེ་ག་རེ་ཟེར་ན་འདི་སྐྱག་རྫུན་དེ་མི་ཆོས་བླ་མའི་རྫུན་ཟེར་དེ་ད། མི་ཆོས་བླ་མའི་རྫུན་ཟེར་དེ། ང་ཚོ་གྲྭ་པ་དང་ཨ་ནེ་རིན་ཆེན་མ་ཆ་བཞག་པ་ཡིན་ན། ལོག་སྟངས་དེ་ལ་ཡང་འཕྲོ་བརླག་འགྲོ་སྟངས་དེ་ལ་བཞི་ཡོད་རེད་པ། མི་བསད་པ་ནི་གཅིག་ལོག་རེད། ད་མི་དེ་ཡིན་གཅིག་མིན་གཅིག་གི་མར་སྐྱེས་ཚང་སྐྱོ། ད་ལྟ་ཡིན་གཅིག་མིན་གཅིག་འགུལ་སྐྱོད་རྒྱབ་དུས་ཉིན་དེ་ལྟོ་ཟ་དུས་ནི་ལས་ཀ་བྱེད་དེ་འདྲའི་དགོས་མ་རེད། ཨ་མའི་ཁོག་པའི་ནང་ལ་བསྡད་ཞུ་དུས་ལ་ཁབ་རྒྱག་ཡག་སོང་དུས་དང་ཕུར་བུ་བཏང་ཡག་སོང་དུས་དང་སྟོང་རྒྱག་ཞུ་ཡག་སོང་དང་དེ་འདྲའི་གི་ཐོག་ནས་བསད་བྱས་པ་ནི་མི་བསད་པ་རང་འགྲོ་གི་ཡོད་རེད། མིའམ་མིར་ཆགས་པ་བསད་པ་ཟེར་འདུག་ག་དེ་ནས་སྐྱག་རྫུན་དེ་མི་ཆོས་བླ་མའི་རྫུན་དེ་མི་ཆོས་བླ་མའི་རྫུན་ཟེར་དུས་ད། སོ་སོ་ལ་རྟོགས་པ་མེད་ན་ལ་རྟོགས་པ་ཡོད་དོ་མདོག་ཡོན་ཏན་མེད་ན་ལ་ཡོན་ཏན་ཡོད་དོ་མདོག་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཟབ་རྫུན་ན་ཟེར་གྱི་ཡོད་རེད་པ་ད། ཅིག་ཡོད་མདོག་མདོག་བྱེད་ཀྱི་འདུག་འོ་དེ་རེད། ད་མི་ཆོས་བླ་མའི་རྫུན། ད་འདི་ཤུགས་ཆེན་པོ་ཞེ་པོ་དེ་ནས་བཤད་ཀྱི་བསྡད་ན་གྲྭ་པ་ལོག་རེད། ཨ་ནེ་ལོག་རེད། ད་ད་ལྟ་ང་ཚོ་དགེ་བསྙེན་གྱི་སྡོམ་པའི་ནང་ལ་ཡོད་དུ་འཇོག་གི་སྐྱག་རྫུན་དེ་འོ་དེ་རེད་ད། སོ་སོ་མི་ད་མི་ཤུགས་ཆེན་པོ་ཞེ་པོ་དེ་ནས་དཔེ་བླ་མ་ཡིན་དཔེ་ས་ཐོབ་དུ་ཡོད་དེ་འདྲ་རང་ད་ལབ་ཀྱི་མ་རེད་དེ། ཆོས་ལུགས་ཀྱི་ཐོག་ལ་ཡང་ག་གེ་མགོ་ཚོས་ཀྱི་མེད་ན་ལ་ཅིག་ཚོས་ཀྱི་ཡོད་མདོག་མདོག་བྱས་བྱས་ཅིག་བཤད་ཀྱི་འདུག་ཡ་ཟེར་བ། མཁན་ཆེན་ཆེན་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཅིག་བཤད་ཀྱི་འདུག་ཡ་སོང་རེད། འོ་ད་དེ་འདྲས་ཀྱི་ཅིག་ཧམ་པ་བཤད་ཀྱི་འདུག་ཡ་དེ་ལ་སྐྱག་རྫུན་ཟེར་གྱི། ཨ་ནི་ལྷག་པར་དུ་ཅིག་སྐད་ཆ་ཧ་སོང་ཆེན་པོ་ཞེ་པོ་བཤད་ཀྱི་འདུག་ཡ་དེ། ཕི་ནས་ཚུར་གནས་ཚུལ་རེ་ཅིག་ཅིག་བཤད་སོང་དེ་སྒང་ལ་ལྔ་དྲུག་ཅིག་ཕར་ཐོས་པ་རྒྱབ་ཅིག་བཤད་ཀྱི་འདུག་ཡ་སོང་རེད་ད། ཨ་ནི་མི་དེ་མིའི་བར་ས་ལ་དཀྲུག་ཤིང་རྒྱག་ཡག་གི་སྐད་ཆ་བཤད་ཀྱི་འདུག་ཡ་སོང་རེད། འོ་ད་ལྟ་ད་རེས་འདི་དགེ་བསྙེན་གྱི་སྡོམ་པའི་ཀུན་སློང་ལ་ཡོད་དུ་འཇོག་གི་ཁས་ལེན་དེ་རེད། སྐྱག་རྫུན་ཟེར་ཡ་དེ་རེད་ད། ད་དེ་གསུམ་བྱུང་སོང་ངོ་། སྲོག་གཅོད་མི་ཆོག་པ་དེ་གཅིག་བྱས། རྐུན་མ་རྐུ་མི་ཆོག་པ་དེ་གཅིག་བྱས། སྐྱག་རྫུན་ཤོད་མི་ཆོག་པ་དེ་གཅིག་བྱས། གསུམ་བྱས། ད་འདི་ནས་བཞི་པ་དེ་ག་རེ་ཟེར་ན་བཞི་པ་དེ་འདོད་ལོག་རེད། འདོད་ལོག་ཟེར་དུས་ག་རེ་ཟེར་ན་སོ་སོའི་བཟའ་ཟླ་མ་གཏོགས་པ་གཞན་དག་སུ་གང་ལ་ཡང་ལུས་འབྲེལ་བྱེད་ཀྱི་མེད་ཟེར། འབྲེལ་བ་བྱེད་ཀྱི་མེད་ཟེར་གྱི་ཡོད་མ་རེད་ད། ལུས་འབྲེལ་བྱེད་ཀྱི་མེད། འབྲེལ་བ་བྱེད་དགོས་རེད། ང་ཚོ་མི་ཡུལ་སྒང་ལ་བསྡད་ཤོད་རེད་པ། མུན་ཁུང་ལ་བསྡད་ཚར་བའི་གཞུག་ཟ་དགོས་རེད། བཏུང་དགོས་རེད། འདྲ་མ་འདྲ་གང་ག་བྱེད་དགོས་རེད། དེ་བྱས་དུས་ད་ཟ་ཡག་བཏུང་ཡག་གོན་ཡག་དེ་འདྲས་ཀྱི་ཐོག་ལ་ཡ། ལས་ཀ་འདྲ་མ་འདྲ་ཞེ་པོ་བྱེད་དགོས་རེད་བ། ལས་ཀ་འདྲ་མ་འདྲ་བྱེད་དུས་ད་འབྲེལ་བ་བྱེད་ས་ལ་སྐྱེས་པ་ཡོང་གི་རེད། བུད་མེད་ཡོང་གི་རེད། རྣམ་པ་སྣ་ཚོགས་ཡོང་ཆོག་གི་རེད། ཡིན་ནའང་འབྲེལ་བ་དེ་རྦད་དེ་ཚད་ལས་ཕར་བརྒལ་བྱས་མི་གང་གས་དཔེ་སྐྱོང་མེད་མ་ལངས་ཟེར་ནས་དེ་འདྲས་ལབ་ཡག་གི་ཅིག་ད། འབྲེལ་བ་རན་པོ་ཞེ་པོ་ཅིག་སོ་སོ་ཡིན་ནའི་ལས་མི་དཀྱིལ་ལ་གདོང་བསྟན་མ་ཤེས་ཡ། ཕ་མ་སྤུན་ཀྱག་ཡིན་ནའི་ལས་ད་འདི་ཅིག་བྱས་རེད་བསམ་མ་རེད་ཟེར་ལབ་ཡོང་དུས་ད་ཅིག་གདོང་བསྟན་མ་ཤེས་པ་བཞག་ཤག་གི་ཐབས་སྡུག་ཞེ་པོ་བྱས་ཀྱང་ཡོང་དུས་ཡོད་རེད་པ། འོ་ད་འདི་མ་བྱེད་བྱས་ནས་ད་རང་གི་བཟའ་ཟླ་མ་གཏོགས་པ་གཞན་དག་ལ་ལུས་འབྲེལ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར། འོ་དེ་དེ་འདྲས་ཅིག་ལ་ཡ། འདོད་ལོག་ཟེར། འདོད་ལོག་ཟེར་ལབ་དུས་ད་ག་རེ་ཟེར་ན་མ་གཞི་བྱས་ན་འདོད་པ་སྤྱད་པ་དེ་རེད། འདོད་པ་སྤྱད་ཟེར་དུས་ག་ཟེར་རེད་ཟེར་ན་ཕོ་མོ་གཉིས་ཕན་ཚུན་ལུས་འབྲེལ་བྱེད་པ་ཞིག་ལ་ཡང་འདོད་པ་སྤྱད་པ་ཟེར་གྱི་ཡོད་རེད་པ། འདོད་པ་ལོག་བྱས་བྱས་ཞེས་བྱེད་པ་སོ་སོའི་བཟའ་ཟླ་མ་རེད་པ། སོ་སོའི་ལུས་འབྲེལ་བྱེད་ས་མ་རེད་པ། ཁ་སང་ཡི་གེ་སྤྱོད་འཇུག་མཁན་པོས་སྤྱོད་འཇུག་ནང་ལ་ག་རེ་གསུངས་སོང་ཟེར་དུས། དེ་འདྲས་བྱེད་རྒྱུ་དེ་ཕར་བཞག་རྗེས། ཅིག་མོ་ཊའི་སུ་འདྲས་ད། དང་ལ་ཤིང་གི་སྤྱི་སྤྱོད་རླངས་འཁོར་སུ་ད་དེ་འདྲས་ནང་ལ་ཡང་། ཅིག་སོ་སོའི་ཅིག་རོགས་པ་དེ་འདྲ་འདྲ་ག་གེ་མེད་པ། སྐྱེས་པ་རེ་སྦྱིན་པ་ཆགས་ཤིག་ན་བུད་མེད་ཞིག་དང་མཉམ་དུ་སྒྲིག་སྒྲིག་བྱས་ད་སྒྲིག་སྒྲིག་བྱས་སུ་ཁ་མེད་རྒྱས་རོ། མཉམ་དུ་སྡོད་ཡག་སུ་འདྲས། ཨ་ནི་བུད་མེད་རེ་བྱས་ན་སྐྱེས་པ་རེ་ཞིག་དང་མཉམ་དུ་སྡོད་ཡག་སུ་བྱས་ན་ཡང་མིས་གང་མ་གའི་ཐོག་ནས་ཞབས་ཕྱོགས་སུ་ཡོང་དུས་ད་རྙོག་དྲ་ལངས་ཉེན་ཁ་ཡོད་རེད། ད་དེ་འདྲས་མ་བྱེད་ཞེས་ཁ་སང་ལབ་སོང་ང་། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤང་བྱ། མི་མ་དད་པ་སྐྱེ་ཡང་མི་མ་དགའ་བ་སྐྱེ་ཡང་མིའི་ཞབས་ཕྱོགས་སུ་ཡང་རིགས་དེ་འདྲ་རིགས་འདུག་ན་དང་པོ་ནས་སོ་སོའི་རིག་པ་སྒྲིམ་བྱས་ནས། དངོས་གནས་ད་དེ་ལས་ལྷག་གསུང་ཡ་མེད་པ། ད་སྤྱོད་འཇུག་མཁན་པོ་ལས། དེ་ལས་ལྷག་གསུང་ཡ་ཅི་མེད་པ། འོ་དེ་འདྲ་གསུངས་སོང་ང་། དུས་སང་དེ་ལ་འདོད་ལོག་འོ་ས། ད་ནི་ཁ་སང་ང་ཚོ་ཁ་སང་ལྟ་ཡི་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་བསྡད་ཀྱི་ཡོད་ད། དེ་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ད་སེམས་ལ་སྐྲག་སྣང་འགྲོ་གི་རེད་ཟེར་ལབ། འདོད་ལོག་དེ་ཤུགས་ཀྱིས་སྐྱེ་གི་བསྡད་པ་ནི་སེམས་ལ་སྐྲག་སྣང་འགྲོ་གི་རེད། དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཁོ་རང་དངོས་གནས་དཔེ་སྡུག་སྟེ་ཁུར་བ་ཟེར་ན་ཡང་འདྲ། སྤྱི་ཚོགས་ཀྱི་ཅིག་ལམ་ལུགས་ངན་པ་ད་དུང་ཚོ་ང་ཚོའི་སྤྱི་ཚོགས་དེ་སྐྱོན་རེད། སྤྱི་ཚོགས་དེ་དགེ་མཚན་ཁྱོན་ནས་མ་རེད། ཁྱིམ་ཚང་ནང་ལ་གཅིག་བཞག་ཅིང་ཡང་ཕྱི་ལོགས་འདུག་བ་དེ་གཅིག་ངོ་ཤེས་པ་གསར་པར་བྱས་ན་ཨ་ནི་དེ་རིང་གི་ཚེ་སྤྱི་ཚོགས་ཀྱི་དར་སྲོལ་སོགས་དང་སྤྱི་ཚོགས་ཀྱི་འཇོན་ཐང་ཡིན་པའི་སོགས་བརྩི་གི་འདུག་བ། དེ་འདྲས་ཁྱེད་ཀྱི་ངོ་ཤེས་པ་འདྲ་ཁྱེད་ཀྱི་མེད་ན་ཨ་ནི་གཅིག་གཟུགས་པོ་ན་ཚ་ཡོད་རེད་མདོག་སོགས་འདྲ། འཇོན་ཐང་མེད་དེ་མགྱོགས་སོགས་འདྲ། ཡང་མེད་ན་མདོག་ཉེས་པ་ཡིན་པའི་སོགས་རེད། ཅིག་ཁྱད་མཚར་པོ་ཞེ་པོ་ཅིག་ལ་ངོས་འཛིན་བྱ་ཆོག་རེད་པ། དོན་དག་གང་ང་ཚོའི་སྤྱི་ཚོགས་ཀྱི་སྐྱོན་རེད། སྤྱི་ཚོགས་ཀྱི་ན་ཚ་རེད། དངོས་གནས་བྱས་ན་ཆོས་དང་རིག་གཞུང་གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་མིའི་བདེ་ཐང་དང་བཅས་པ་གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་། སོ་སོའི་བཟའ་ཟླ་གཅིག་པུ་ད་ག་རང་མ་གཏོགས་གཞན་དག་ལ་འདྲ་མ་འདྲ་ལུས་འབྲེལ་མ་བྱས་ན། ད་ད་ལྟ་ང་ཚོ་ཨེ་ཙི་བཟའ་ཟླ་དེ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དུང་གང་ག་དུས་སུ་སྐྱེ་ཡོང་གི་འདུག་ག་དང་པོ་དང་པོ་ཡོང་སྟངས་དུས་སུ་རེད་པ། དུས་སང་ད་འདོད་ལོག་ཟེར་དེ་བཟའ་ཚོ་གཅིག་པུ་གི། ད་དེ་གཙོ་གཙོ་སེམས་སྐྲག་སྣང་བཏང་གི་རེད་ཕྱིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡག་དེ་དེ་དངོས་གནས་གསུངས་སོང་ངོ་། སངས་རྒྱས་བཅོམ་ལྡན་འདས་ཀྱིས་གཟུགས་པོ་འཕྲོ་བརླག་འགྲོ་གི་ཡོད་མ་རེད། རྫོགས་ཡག་ཟེར་གལ་ཡོད་མ་རེད་གསུངས་འདུག་ཅིག་དོ་དེ་གནོད་སྐྱོན་ཅིག་རྫོགས་འགྲོ་ཡག་སོགས་དེ་འདྲ་གལ་གལ་མ་རེད། ག་རེ་བྱེད་ཀྱི་རེད་གསུང་གི་འདུག་སེམས་སྐྲག་སྣང་བཏང་གི་རེད་ད། དེ་རིང་དེ་འདྲས་ཞིག་དང་འབྲེལ་བ་རེ་ཅིག་བྱས་ཟླ་བ་གཅིག་གཉིས་ཤིག་བསྡད་བསྡད། ཡང་ད་ལྟ་ཞིག་ནས་དེའི་གཉེན་ངོ་མས་སུ་དེ་དེའི་སྐྱོན་རེ་ཞིག་མཐོང་། དཔེར་ན་མི་ཁྱོད་རང་རྒྱུས་ཡོད་མ་ག་རེ་ཟེར་ན་ཁ་སང་སྔོན་མ་དོ་དང་པོ་དང་པོ་དོ་སོ་སོའི་བཟའ་ཟླ་ལ་ཐུག་བསྡད་སོང་ང་། དེ་ནས་བཟའ་ཟླ་རྒྱུས་ཡོད་རེ་ཅིག་བཞག་བཟའ་ཟླ་རྗེས་གྲུབ་པའི་ཁ་ཐུག་ལ་ཡ་ཞེ་སྡང་ཅིག་བསྡད་སོང་ང་། ད་ཡང་གང་འཚམ་ཅིག་ནས་དེ་བཞག་ཅིག་ཞེ་སྡང་ཅིག་གང་འགྲོ་གི་རེད་པ། གང་འཚམ་གང་འཚམ་ནས་ཁ་སང་ཁ་ཉིན་ང་ཚོ་ཞུས་ཡིན་པ། སོ་སོའི་པ་ཕ་རྒན་གོག་ཨ་མ་རྒན་གོག་སོ་སོ་སྐྱེས་འགྲོ་གི་སྤུ་གུ་ཆུང་ཆུང་ཟླ་བ་འཁོར་ལ་མ་འཁོར་དེ་བཞག་ཅེས་ཁྱོ་ག་ཅིག་རྐུབ་ལ་རྒྱུག་འགྲོ་མཁན་ཅིག་འདུག་ག་ད་མི་རེད་འདྲེ་རེད། ང་ཚོ་བསམ་བློ་ཡག་པོ་གཏོང་དང་། འདྲེ་འདྲེ་རྐྱང་། ད་བསམ་བློ་སྐྲག་སྣང་ཤུགས་ཆེན་པོ་ཤོར་ཡག་གི་ཚད་དེ་ག་ཚོད་སླེབས་དུས་ངོ་ཚ་དགོས་མ་རེད། བརྩི་དགོས་མ་རེད། སུ་གང་ལ། ལུང་པའི་མི་ལ་ངོ་ཚ་དགོས་ཡ་མ་རེད། ལས་ཁུངས་ནང་མི་ལ་ངོ་ཚ་དགོས་ཡ་མ་རེད། ཕ་མ་ངོ་ཚ་དགོས་མ་བརྩི་དགོས་མ་ག་གེ་བ་ཕྱུགས་དེ་གཅིག་པ་གཅིག་རྐྱང་། འོ་འདི་གི་ཚོད་གཅིག་པའི་ཐོག་སེམས་དཔེ་ཧམ་པ་ཆེན་པོ་ཅིག་དང་ཕ་མ་ལ་མ་བརྩི་ཡ་ཆགས་དགོས་ཡ་དེ་ཁོ་དང་པོ་སྐྱེས་ཡོང་དུས་ནས་དེ་འདྲ་རེད་ཟེར་ནི་མ་རེད། སྐྱེས་ཡོང་དུས་སྤུ་གུ་ཡག་པོ་ཞིག་ད་པཱ་ལགས་རེད་པཱ་ལགས་ཨ་མ་ལགས་ཨ་མ་ལགས་ཟེར་ནས་ཐུགས་སུ་ལ་ཉེ་ཅིག་རེད། ད་ཡིན་ནའི་འདི་འདྲས་བྱས་འདི་འདྲས་བྱས་འདི་འདྲས་བྱས་ད་འདི་འདྲས་ཅིག་གི་ཐོག་ནས་སྐྲག་སྣང་ཤོར་བྱས་ད་འདི་འདྲས་ཚད་གཞི་ཐོབ་ད་སུ་གཅིག་གིས་ལབ་ནས་ཕན་ཡ་ཡོད་མ་རེད། ཕ་མས་ལབ་ནས་ལས་ཕན་གྱི་མ་རེད། ཐ་ན་གཞན་པ་ཕར་ཞོག་སོ་སོའི་བཤད་བཤད་པའི་ཁྲག་ཁྲག་ཕུག་ཐོག་ནས་མར་དོན་དེ་ཀྱང་སྤུ་གུ་དེ་ཟླ་བ་འཁོར་ལ་མ་འཁོར་དེ་ནས་ཞག་ཅིག་རྒྱུག་འགྲོ་མཁན་དེ་འདྲ་འདུག་ག་འོ་དེ་སེམས་སྐྲག་སྣང་ཤུགས་ཆེ་ཆུང་ད་འདི་ག་ཚོད་ཤོར། ད་བཅོམ་ལྡན་འདས་ཀྱིས་གསུང་གི་འདུག་ད་དེ་སུ་གང་ལ་དཀོན་མཆོག་ལས་བརྩི་གི་མ་རེད། ལས་རྒྱུ་འབྲས་ལས་བརྩི་གི་མ་རེད། ཕ་མ་ལས་བརྩི་གི་མ་རེད། ལུང་པའི་ནང་གི་མི་ལས་བརྩི་གི་མ་རེད། སུ་གང་ལ་བརྩི་གི་མ་རེད་ཟེར་བ་རྒྱུ་མཚན་དེ་འོ་ད་དེ་རེད། དེ་སོང་ད་ང་ཚོས་འདོད་ལོག་ཟེར་དེ་འོ་ད་དེ་ངེས་པར་དུ་སྤང་དགོས་ཡོད་རེད། གཟབ་གཟབ་བྱས་ནས་སྤང་དགོས་ཡ། ད་དེ་ང་ཚོ་ད་ལྟ་དགེ་བསྙེན་གྱི་སྡོམ་པའི་ནང་ལ་ཡ། འོ་དེ་སྤང་བྱ་བཞི་པ་དེ་འདོད་ལོག་དེ་རེད། ད་ཡང་ང་ཚོ་སོ་སོའི་བཟའ་ཟླ་ཡིན་པ་ཆ་བཞག་ནས་ལས་ཚེས་བཟང་གི་སུ་འདྲ་ད། གནས་རྩ་ཆེན་དེ་འདྲ་ད། དགོན་པའི་སུ་འདྲ་ད། ཕ་མ་ཡོད་སའི་ཉེ་འགྲམ་གྱི་སུ་འདྲ་ད། ཡང་ན་ཕར་ཕྱོགས་དེ་ན་བསྡད་པའི་སུ་འདྲ་ད། ཡང་ན་ཕར་ཕྱོགས་དེ་བསམ་བློ་ནང་ལ་ཡང་དེ་རིང་འདི་ཅིག་སྐད་ཆ་མ་ཉན་པར་ཅིག་གོ་བྱས་ཁྱེད་རང་གི་པཱ་ལགས་ན་ཤག་ཟེར་འདུག་ཨ་མ་ལགས་ན་ཤག་ཟེར་འདུག་ཟེར་དེ་འདྲ་ཅིག་གོ་བྱས་བསམ་བློ་ནང་ལ་ཡང་སེམས་ཁྲལ་དང་སྡུག་བསྔལ་ཟེར་དེ་འདྲ་ཅིག་གོ་བྱས་བསམ་བློ་ནང་ལ་ཡང་སེམས་ཁྲལ་དང་སྡུག་བསྔལ་རེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པའི་ཁ་ཐུག་དེ་ང་རང་ཚོས་ལུས་འབྲེལ་ཞིག་བསྡད་པ་ཡིན་ན་དེ་ཡང་འདོད་ལོག་འགྲོ་གི་ཡོད་རེད། ད་དེ་མ་འོངས་པ་ལ་སྐྱེ་ས་ག་པར་སྐྱེ་གི་རེད་ཟེར་དུས་དམྱལ་བ་རང་མ་གཏོགས་ཅིག་ག་གེ་ལ་སྐྱེ་ཡ་ཡོད་མ་རེད་ད། དཔེ་མི་སྲིད་ཀྱི་ཐབས་སྡུག་གི་ཉེས་པ་ལྗིད་པོ་ཡིན་གསུང་གི་ཡོད། ག་རེ་ལབ་ཡིན་པ་ཡིན་ན་ད་དོ་ནང་དཔེ་ཆའི་ནང་འདུག་ག་འཛམ་བུ་གླིང་འདི་སྒང་ལ་ཕར་འདུག་སེ་བསམ་བློ་བཏང་། ཡུལ་ལུང་པ་ནང་ལ་བསམ་བློ་བཏང་དུས་ད་འཁོར་ཡ་འདུག་ག་བསམ་བློ་ཟེར་ཡ་དེ་བཏང་ན་འཁོར་ཡ་ཡོད་མགྱོགས་ཅིག་ཡིན་པ་འདྲ་འདུག་ག་དེ། སྡིག་ལྟར་དེ་ཅིག་འཐེན་མཁན་ཡིན་ན་ན་ཡ་འདུག་ག་ཀླད་བཤད་པ་ན་ཁུངས་ཅིག་ཅིག་རེད། ཨ་ནི་ག་གེ་མི་འདུག་ག་འདུག་སེ་ཅིག་ལྟ་ཐུབ་པ་ཡིན་ན། ཡག་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། ཕར་འདུག་སེ་ལྟ་མཁན་ཡིན་ན། ཁྱེད་རང་འདུག་སེ་ཕར་བལྟས་ཡོང་དུས་ད་དེ་ལ་གནོད་སྐྱོན་མང་པོ་ཞེ་པོ་འདུག་ག་ད་གང་ཚ་གང་ཚ་ནས་གྱོང་རག་མཁན་དེ་སུ་ཆགས་བསྡད་སོང་། གྱོང་ཨ་ཏི་ཡན་ཏི་དམར་དམར་ལྡིང་ལྡིང་བྱས་ནས་རག་མཁན་དེ་སུ་རེད་ཟེར་ན་སྤུ་གུ་རེད། སྤུ་གུ་ཆུང་ཆུང་འཚར་ལོངས་ཡོང་དང་ཡོང་བཞིན་པའི་ཁ་ཐུག་དེ་པ་ཕས་ཨ་ཅེ་ཚང་ཞིག་ཟེར། ཨ་མས་ཁྱོ་ག་གསར་པ་ཞིག་ཟེར་ཅིག་ཕྱིན་སོང་ན། སྤུ་གུ་ད་ལྟ་ག་པར་འགྲོ་དང་མ་འགྲོ་པའི་གྱང་ལོགས་སུ་འདུག་ག་སླེབས་པའི་ཅིག་བཤད་ནས་ཟ་སྟངས་ཤེས་ཀྱི་མ་རེད། འཐུང་སྟངས་ཤེས་ཀྱི་མ་རེད། འདི་འདྲས་བྱས་ན་དགེ་མཚན་ཡིན་པ་ཤེས་ཀྱི་མ་རེད། འདི་འདྲས་བྱས་ན་སྐྱོན་ཡོད་པ་ཤེས་ཀྱི་མ་རེད། ག་གེ་ཅིག་ཤེས་ཀྱི་མ་རེད། ད་འདིའི་ཁ་ཐུག་དེ་པ་ཕའི་ལྟ་རྟོག་དང་ཨ་མའི་ལྟ་རྟོག་དང་པ་ཕ་ཨ་མའི་སློབ་གསོ་དེ་ཞེ་པོ་ཅིག་གི་ལྟོ་ལས་ཀྱང་གལ་ཆེ་ཡོད་རེད་པ། གང་ལྟར་ཅིག་ནས་མེད་ཁོ་རང་ཁོ་རང་རང་ཁོ་རང་ཅིག་ག་ལ་གང་ལྟར་ཅིག་སྟོན་བསམ་ཤེས་ཅིག་ཐོབ། མི་འདོད་ན་མི་འདོད་འདོད་ཅིག་མེད་ད་སྐྱེ་ཤི་གཉིས་ཆགས་སོང་ཨ་ནི་ཁོ་མི་འདུག་ཁ་ཁ་རེད། སེམས་ཁྲལ་སྐྱེ་ཡོད་མ་རེད་པ། ད་ཁོ་མི་ཆེན་པོ་ཆགས་ཚར་རེད་པ། ད་ད་ལྟ་དེ་གཅིག་གི་གཤོག་པ་སྐྱེ་ལ་མ་སྐྱེ་གི་སོ་ཞིག་གང་དེ་འདུག་བཞག་བཞག་ན། དཔེར་ན་ང་ཚོ་བྱི་ཕྲུག་དེ་འདྲ་དེ་གཅིག་པ་ཤེས་ཡ་རེད་པ། བྱི་ཕྲུག་གཤོག་པ་ཆ་ཚང་སྐྱེས་ཚར་སོང་ན་ད་ཁོ་ལ་ག་པར་འཕུར་ནས་ལ་སོ་ཉེན་ཁ་ཡོད་མ་རེད་ད། ད་གཤོག་པ་སྐྱེས་བསྡད་པའི་སོ་ལ་སྐྱེས་མ་བསྡད་པའི་སོ་ཞིག་གང་དེ་རྒྱ་ལོང་མང་ལོང་ཅིག་གང་ལས་བསྡད་ན། ད་མི་ནས་ཡང་མིན་ན་མ་འགྲོ་ཆུང་ཆུང་ཟེར་གི་རེད། ཡང་མིན་ན་དེ་ནས་ཚུར་ཁྱི་ཆུང་ཆུང་ཟེར་གི་རེད། ཡང་མིན་ན་ཞི་མི་ཆུང་ཆུང་ཟེར་གི་རེད། ཡང་མིན་ན་སྤུ་གུ་སློབ་གྲྭ་གྲོལ་བྱས་དེ་ནས་ཚུར་ཡོང་གི་དུས་འདི་རྡོ་སྒྲུག་བྱས་བཞུགས་གི་རེད། ད་ཅི་ད་རང་མགོ་ཐོན་ཡ་ཅི་ད་མི་འདུག་བ། གྱོང་ཨ་དེ་ཡན་ཆད་རང་ཉིད་དེ་སྤུ་གུ་དེ་རེད། ཁྱེད་རང་ང་ཚོ་དོན་དུ་བསམ་བློ་ཞིག་བཏང་དགོས་ཡོད་རེད་ད། དུས་སང་ང་ཚོ་འདོད་ལོག་ཟེར་ཡ་དེ་ཟ་སོ་བྱས་ནས་དེ་རིག་པ་སྦྱོང་དགོས་འདུག་ང་ཚོ་དེ་སྤྱི་ཚོགས་ཀྱི་སྐྱོན་རེད་ཤག་དེ་ཡག་པོ་སྦྱོང་ནས་མི་འདུག་འོ་དེ་བཞི་པ་དེ་འདོད་ལོག་ཟེར་དེ་ད་དེ་བྱས་ཆོག་གི་མ་རེད། ད་ལྔ་པ་དེ་ག་རེ་ཟེར་གྱི་འདུག་ན། ལྔ་པ་དེ་ཆང་འཐུང་ཡག་དེ་རེད། ཆང་འཐུང་ཡག་དེ་ཐབས་སྡུག་ཞེ་པོ་ཅིག་བརྩིས་ཤག་སྔ་དྲོ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་དགེ་སློང་ཅིག་ཞེ་པོ་ཅིག་སྙུང་འདུག་བ། ཡོང་བྱས་ད་ཕལ་ཆེར་ཚད་པའི་ན་ཚ་སུ་འདྲ་ན་ཚ་གལ་ཆེ་པོ་ཞིག་ཡིན་ས་རེད། ཧ་ལམ་ཅིག་སྡོད་ཡག་རྒྱུན་ནས་མེད་མགྱོགས་པ་དེ་འདྲའི་ན་ཚ་འདྲ་ཡིན་པ་འདྲ། སྡོད་ཡག་མེད་པའི་ན་ཚ། ཨ་ནི་དགེ་སློང་གཞན་དག་ཅིག་གིས་རོགས་པ་བྱས་བྱས་སྨན་ཁང་ལ་ཨེམ་ཆི་བསྟེན་གར་འགྲོ་དུས་དུ་ཨེམ་ཆི་དེས་ཁྱོད་རང་གི་ན་ཚ་ལ་ཡང་ཆང་འཐུང་དགོས་རེད། ཆང་འཐུང་ན་མ་གཏོགས་དྲག་གི་མ་རེད། ཁོ་ལ་ན་ཚ་ཁོ་རའི་ཁམས་ཀྱི་ཆང་གིས་དྲག་ཡག་འགྱུར་དེ་རེད། དེ་རེད་ལབ་བྱས། ད་དགེ་སློང་རེད་བ། ཆང་འཐུང་ཡག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ཞུ་བ་ཚོ་དགོན་པ་ཚུར་ལོག་ཚུར་དང་ཁོ་རང་གི་རོགས་པ་དེ་ཁྲིད་བྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར་བྱས་རོགས་པ་དེ་བཅོམ་ལྡན་འདས་ལ་ཞུས་འདུག་བ། དེ་བཅོམ་ལྡན་འདས་ཞལ་བཞུགས། ད་དེ་ཚོ་ད་ཡག་པོ་ཞེ་པོ་ཅིག་རེད། ཁ་ཐུག་ཁ་ཐུག་བཅོམ་ལྡན་འདས་བཀའ་འདྲི་ཞུ་ས་རེད། བཅོམ་ལྡན་འདས་ལ་བཀའ་འདྲི་ཞུ་ཡས་བྱས་དྲིས་དུས་དུ་བ་བཅོམ་ལྡན་འདས་ཀྱིས་ཆང་མ་སྟེར་ཤི་བཅུག་ཤོག་གསུངས་འདུག་བ། རང་གི་བརླ་ནས་ཤ་བཅད་དེ་ཟ་བ་སླ་ཡི། ཆང་ནི་ནམ་ཡང་བཏུང་བར་མི་བྱེད་པ་གསུངས་པ། སོ་སོའི་བརླ་ཤའི་གླིང་ནས་ཤ་སྤར་བྱས་ཟ་ཡག་དེ་དང་ཆང་བཏུང་ཡག་གཉིས་ཚུར་བསྡུར་བ་བྱས་ན་སོ་སོའི་བརླ་ཤའི་གླིང་ནས་ཤ་སྤར་བྱས་ཟ་བ་དེ་དྲག་གི་ཡིན་གསུངས་པ་རེད། ཆང་ཐིགས་པ་ཅིག་མ་སྟེར་ཤི་བཅུག་ཤོག་ཟེར། ད་ང་ཚོ་དགོངས་པ་བཞེས་ཨ། བཅོམ་ལྡན་འདས་ནམ་རྒྱུན་དུས་རྒྱུན་དུ་དཔེ་བརྩེ་བ་དང་སྙིང་རྗེ་དང་དེ་འདྲས་རྐྱང་རྐྱང་གསུངས་བསྡད་མཁན་དེ་རེད། དེ་རིང་ཁ་སང་ང་ཚོ་གོ་ས་དུ་སྐྱེ་ཡོང་དུས་དང་ལོ་ཊི་བུདྡྷ་ཟེར་ན་ད་ཁྱོན་ནས་སྙིང་རྗེའི་བདག་ཉིད་ཅན། སྙིང་རྗེའི་བླ་མ། སྙིང་རྗེའི་སྟོན་པ། བསྟོད་བསྔགས་ཞེ་པོ་བཏང་གི་འདུག་བ། ད་ང་ཚོས་སངས་རྒྱས་བཅོམ་ལྡན་འདས་ཞེས་ནས་མཚན་དེ་འདྲ་གསོལ་གྱི་ཡོད་རེད་པ། ནམ་རྒྱུན་དུས་རྒྱུན་དུ་དཔེ་དེ་འདྲས་རྐྱང་རྐྱང་གསུངས་བསྡད་མཁན་ཅིག་ད་ད་རེས་ག་རེ་གསུང་དགོས་ཟེར་དུས་ཤི་བཅུག་གསུང་གི་འདུག་བ། དེ་ང་ཚོ་དགོངས་པ་བཞེས་ཨ། གང་ལྟར་ཆང་བཏུང་ནའི་ཤི་རྒྱུ་རེད། མ་བཏུང་ནའི་ཤི་རྒྱུ་རེད། དེ་ལས་ད་ལྟ་བར་དུ་ཆང་སྤངས་བྱས་ཡག་པོ་བྱས་གཙང་མ་བྱས་ནས་བསྡད་པ་རེད། གཙང་མ་བྱས་ནས་ཤི་བཞག་ན། ཚེ་འདི་ནས་ཤི་དགོས་ཀྱི་ཡོད་རེད། རྫོགས་དགོས་ཀྱི་ཡོད་རེད། ཡིན་ན་ཡང་སྐྱེ་བ་ཕྱི་མ་དེ་ཡག་པོ་ཅིག་གི་ཐོག་ནས་ཚུར་སྐྱེ་བ་དེ་ན་འདུག་ག་ད་སྡོད་རྒྱུ་མེད་པ་འདྲ་འདྲ་འདྲ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་